མཐོང་སོང་ང་། ཚང་མང་པོ་ཐོན་སོང་། ལན་མ་མང་པོ་ཐོན་སོང་། འདི་གནད་འགག་ཆེན་པོ་ཞིག་ཐུག་བསྡད་ཡོད་རེད། ཤོད་ཀྱོག་ཤོད་ཀྱོག་རྒྱག་གི། ཡ་ད་འདི་ཞིག་ལྟོས་ཤོག་ཨ། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནས། བཟེ་རེ་ཅན་གྱུར་ཉིད་དུ་ལྷུང་བྱས། ད་ཁྱེད་རང་གི་ལུས་འདི་ལ་ཡང་ཅིག་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་བྱས་བྱས། ཁོ་ལ་ཡ་ཕྱི་ལོགས་ནས་ཅིག་གོས་ལོག་རེད། གོས་ལོག་གི་ནང་ནས་ཀྱང་ཅིག་ཨ་ལ་པ་ལ་དེ་འདྲ་གི་ཅིག་གོ་མ་ཆོད་པའི་བཟོ་ཆགས་བྱས། གང་སྤུས་དག་དག་གང་ཡག་ཡག་གང་མཛེས་མཛེས། འོ་དེ་འདྲ་ཅིག་གི་བཏུམ་ཡག་གི་རྩིས་རྒྱབ། ནང་ལོགས་ནས་ལྟོ་ཆས་ཀྱིས་དཔེ་སྨྱོས་ནས། ཨ་ནི་ལྟོ་ཆས་དེ་ཅིག་ཨ་ལ་པ་ལ་ཞིག་དང་ཐལ་ཆག་ཆག་འགྲིག་ཅིག་བསམ་བློ་ཅི་ཡང་མེད་པ་བྱས། གང་ཡག་ཡག་དང་གང་སྤུས་དག་དག་དང་གང་གོང་ཆེ་ཆེ། གང་རྒྱས་རྒྱས་ཅིག་གི་ཐོག་ནས་ད་ང་ཚོ་ལུས་གསོ་ཡག་རྩིས་རྒྱག་གི་ཡོད་རེད་པ། ལུས་དེ་ཞེ་པོ་ཅིག་གསོ་ཡག་བྱེད་ཀྱི་ཡོད་རེད་ད། ལུས་ལ་ཅི་ཙམ་པའི་ཆགས་པ་ཆེན་པོ་ཞིག་བྱས། ཅི་ཙམ་པ་ལ་ཕར་འགྲོ་སོང་བཏང་ནས་ཁོ་ལ་གཅེས་གཅེས་གོང་གོང་རེ་ཅིག་ཇི་ཙམ་གྱི་ཤུགས་ཆེ་བ་བྱས་པ་དེ་ཙམ་གྱིས་ཁོ་བཟེ་རེ་ཅན་ཚར་ཚར་འགྲོ་གི་ཡོད་རེད། བཟེ་རེ་ཅན་ཟེར་དུས་དང་སྨྱོས་ཆུང་ཆུང་། བླ་ཡས་པོ་ཚར་ཚར་འགྲོ་ཡག་ཅིག་ཨ་ནི་གཞུག་གུ་དང་ཐུག་ཚེ་འགྲོ་ས་མེད་དུ་ཡོད་པའི་ཞེ་པོ་ཅིག་ཅིག་ན་དུས། ཏན་ཏན་ཅིག་ཆམ་པ་ཅིག་ཕོག་ལོང་མེད་ན་ལས་ད་དངོས་གནས་དཔེ་ཅིག་ཤི་འགྲོ་ཡོད་པའི་ན་ཚ་ཞིག་བཏང་བསྡད་པ་ཟེར་ཅིག་སྨྱོས་རྒྱུ་ནི་མེད་དུས་སྡུག་རུ་རྒྱུ་ནི་རྒྱག་མ་ཐུབ་མཁན་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཁྱིམ་ཚང་ཆ་རྐྱེན་ཡག་པོ་ཞིག་ནང་སྐྱེས་ཏེ་ཡོད་པའི་སྤུ་གུ་གཅིག་དང་ཁྱིམ་ཚང་ཆ་རྐྱེན་དེ་ཙམ་ལའང་ཡག་པོ་མེད་དུ་ཡོད་ཅེ་ན་སྐྱེས་ཏེ་ཡོད་པའི་སྤུ་གུ་གཉིས་པོ་དེ། ལས་ཀ་བྱས་དཀའ་ངལ་བྱས་དེ་ལས་འཕྲད་ཡིན་པའི་ཁ་ཐུག་ལ་སྡུག་རུས་ས་ལ་ཁ་ཁ་རེད་འདུག་བ། སྤུ་གུ་གཅིག་ཆར་པ་ཡིན་ནའི་འདྲ་ལྷགས་པ་ཡིན་ནའི་འདྲ་དེ་འདྲ་གི་དཀྱིལ་བསྡད་ན་དེ་ཙམ་གྱི་གལ་ཧ་ལས་ཡག་སྐད་ཡོད་མ་རེད། དེ་རིང་ཆར་པ་དང་ལྷགས་པར་སྐྱབས་ཅིག་ཟེར་ན་དེ་རིང་ཞེ་པོ་མཉམ་དུ་ཆར་པ་ཁོ་རེ་དཀྱིལ་ལ་གཅིག་བྱས་མ་བྱས་བྱས་སྡུག་གི་རེད་བ་ཁོས། ཁོ་ཅི་ཙམ་པའི་ཆ་རྐྱེན་ཡོད་པ་དེ་ཙམ་གྱི་ལུས་དེ་སྨྱོས་ཆུང་ཆུང་ཕྱིན་ནས། ལ་ཡར་ཡར་ཕྱིན་ནས་སྤྲོ་ཆུང་ཆུང་ཕྱིན་བྱས། ཕྱི་ལོགས་ཀྱི་གཅིག་དཀའ་ངལ་རེད། ཕྱི་ལོགས་ཀྱི་ནད་ན་ཚ་རེད། དེ་འདྲ་ལ་གདོང་ལེན་བྱེད་ཡག་ནུས་པ་དེ་ཤོར་འགྲོ་གི་ཡོད་རེད། ཁོ་ལ་ག་ཚད་ཀྱི་རྩ་ཆེན་པོ་དེ་བ་དེ་ཙམ་གྱིས་ཕྱི་ལོགས་ལ་ཕར་གདོང་ལེན་བྱེད་ཡག་ནུས་པ་དེ་དཔེ་ཤོར་འགྲོ་གི་འདུག་བ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། གྲོང་ཁྱེར་ནང་ལ་ཡང་མི་གཅིག་ཕ་མ་ཆ་རྐྱེན་ཡག་པོ་བྱས་བྱས་སྤུ་གུ་ལ་ཆུང་ཆུང་སྒང་ནས་གཅིག་སྨན་སྟེར་ཡག་དང་གཅིག་ཐོག་འདྲ་མ་སྟེར་ཡག་དཔེ་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་སྟེར་གང་ཐུབ་དང་གཡོག་གང་ཐུབ་བྱས་ཏེ་ཉོ་སྤུ་གུ་འདི། ཆམ་པ་རྒྱག་ཡིན་ནའི་འདྲ་ན་ཡིན་ནའི་འདྲ་ག་རེ་བྱས་ནས་འདི་མང་ག་ཡོད་པའི་ཕྱིར་དུ། གྲོང་གསེབ་ལ་པང་ར་ཞིག་སྟེར་གཅིག་བདག་པོ་དེ་ཙམ་རང་མེད་པ་བྱས་འདུག་བཞག་འདུག་དོ། དེ་ན་ནི་ན་ཟེར་མཁན་མི་འདུག་ད་དུང་ཕ་མ་གཅིག་སྐུ་ཅིག་རེད། སྤུ་གུ་ནི་དཔེ་རྒྱག་པར་ཅིག་མ་གཅིག་སྐུ་ཅིག་རེད། རྒྱུ་ཚོགས་མཐུག་པོ་རེ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་གྲོང་ཁྱེར་ནང་གཅེས་གཅེས་གོང་གོང་བྱས་ཏེ་སྤུ་གུ་གདོང་ལ་དེ་དང་ཧ་ལ་རེ་ཞེ་པོ་ཅིག་ཁྲག་ཨ་ཡོད་བསམ་བསམ་སོང་རེད། ག་ཚད་ཅིག་ཡག་ག་བྱས་པ་དེ་ཚོ་གི་སྐྱོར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 ་ཁོ་ནི་དཔེ་ཟས་སྐམ་རེད་འདུག་བ། ཟས་ཟས་ནི་སྐམ་རེ་སྐམ་རེ་སྐམ་སྐམ་སྐམ་ཕྱིན་བྱས། གཅིག་པུ་རེ་མི་བདག་པོ་ཚོ་གས་ཡོང་བ་ཕྲུ་གུ་ཏོ་དེ་མི་པགས་ད་ག་རེ་ཟེར་དེ་ནི་ཁོ་དེ་ལས་ཀྱི་ཀླད་ཤ་རེ་དེ་མི་མ་གཅིག་སྐུ་ཅིག་རེ་ཅིག་རྒྱག་པོར་ཅིག་ལུག་ལུག་རེ་ཞེ་པོ་ཅིག་དཔེ་ཞེ་པོ་ཅིག་གསོད་བཏང་མགྱོགས་སུ་ཤོར་རེད་པ། ད་འདི་ཁྱད་མཚར་ཤོར་རེད། ང་ཚོ་བསམ་སྟངས་ཅིག་དེ་ད་འདི་ཁྱད་མཚར་ཤོར་ད། ཇི་ལྟར་ང་ཚོའི་ལུས་པོ་འདི་ལ་ཡང་ད་ཞེ་པོ་ཅིག་གི་གཅེས་གཅེས་གོང་གོང་མ་བྱེད་གསུངས་པ་རེད། ཅི་ཙམ་པའི་ཆ་རྐྱེན་ཡག་པོ་དང་ཅི་ཙམ་པའི་གཅེས་གཅེས་གོང་གོང་བྱས་པ་དེ་ཙམ་གྱིས་ཁོ་བཟེ་རེ་ཅན་ཆགས་བྱས། བཟེ་རེ་ཅན་ཟེར་དུས་ད་སྨྱོས་ཆུང་ཆུང་ཏོག་ཙམ་ཅིག་འགྲོ་ས་མེད་དུ་ཆགས་བྱས། ཆུང་ཆུང་ཅིག་གིས་ཁྱེད་རང་ལ་ཡང་གནོད་ཚབས་ཆེན་པོ་ཆགས་ཡོང་གི་རེད། དཔེར་ན་གྲོང་གསེབ་ཁུལ་ལ་ཡང་ཆམ་པའི་སོ་དེ་ན་ཚ་ལ་དེ་ཙམ་རང་བརྩི་གི་མ་རེད་པ། ཆམ་པ་ལ་ཅིག་རྒྱབ་དུས་ནས་ནི་དོང་ཨ་བ་རྒྱབ་ཡ་ཡིན་ནའི་འདྲ་ཅིག་དོང་བཙས་མ་ལྔ་ཡིན་ནའི་འདྲ་ཁ་ཐུག་དོག་ད་ག་ཅིག་རེད་པ་ད། ཆམ་པ་ར་དེ་ཞིབ་བཞག་ས་ཞིག་ཨ་ད་ག་རེད། ད་ལས་ས་ཡིན་ན་ཆམ་པ་རྒྱབ་ཚར་སོང་ད་དེ་ན་ཚ་གང་ག་ཁྲིད་གི་ད་གཟབ་གཟབ་ཕྱི་ལ་ས་བྱས་དཔེ་གྱུར་ནས། ཨ་ནི་སོ་སོས་དཔེ་བློ་ཨེ་རུ་ཅིག་རྒྱབ་སྐད་མ་སྐྱོ་རུ་སྟངས་ཆེ། བྱས་ཙང་སོ་སོས་པ་མཉམ་དུ་མ་ཞོམ་ད་ཁོ་ན་ཚ་སུ་སྡུག་ཡག་ཏུ་ཤུགས་ཆག་འདུག་ག་ད་ཡར་པར་བྱས་ཅིག་སྐད་དུ་ད་ན་ཚ་མ་ཤུགས་ཆུང་འགྲོ་ཉེ་སུ་དེ་ཁྱད་མཚར་ཞེ་པོ་ཅིག་ད། འོ་དེ་ནི་མ་བྱེད་ཡིན་གསུངས་པ་རེད། ད་དུང་དུ་ལབ་ཀྱི་འདུག་ག་ཇི་ལྟ་ཇི་ལྟར་ལུས་འདི་ལ། ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནས། བཟེ་རེ་ཅན་གྱུར་ཉིད་དུ་ལྷུང་བྱས། ད་སྨྱོས་ཆུང་ཆུང་ཆགས་འགྲོ་གི་རེད། ཐུགས་ཅི་འགྲོ་ས་མེད་དེ་ཀྱང་འོ་འདི་ཆགས་འགྲོ་གི་རེད། དེ་ལྟར་ལྷུང་བ་དེ་ཡང་འདོད་པས་ས་དེ་ཐམས་ཅད་ཀྱིས་རྫོགས་པར་ནུས་པ་ཡོད་མ་ཡིན་ན། དེ་ཡི་འདོད་པ་ཟེར་ད་དངོས་གནས་རེད། ད་གཞུག་གུ་དེ་དཔེ་བཟེ་རེ་ཆུང་ཆུང་ཞེ་པོ་ཅིག་ཆགས་སྨྱོས་ཆུང་ཆུང་། ཨེ་ཚེ་ཏོག་ཙམ་འགྲོ་ས་མེད་དུ་མགྱོགས་སུ་ཆགས་དུས་ད་ཁྱེད་རང་འདོད་པ་ཆེན་པོ་ཆགས་ཐུབ་པའི་རྟགས་དེ་བོ་དེ་རེད། ད་ཁྱོད་རང་གི་འདོད་པ་འདི་ཡོངས་སུ་རྫོགས་པ་དེ་འཛམ་བུ་གླིང་འདི་སྒང་ལ་སུ་གཅིག་གིས་སྐོང་ཐུབ་ཀྱི་མ་རེད་ད། ཁྱོད་རང་འདིའི་དགོས་འདོད་ཡོད་རེད། ཕ་གིའི་དགོས་འདོད་རེད། ཡ་གིའི་དགོས་འདོད་ཡོད་རེད། མ་གིའི་དགོས་འདོད་ཐམས་ཅད་ལ་གང་ག་གང་ག་རྫོགས་ཐུབ་མཁན་དེ་སུ་གང་ཡོད། དཔེར་ན་འཛམ་བུ་གླིང་འདིའི་སྒང་ལ་ཡང་ང་ཚོ་བོད་ལ་ཡིན་ན་ཡང་འདྲ་འདུག་མར་རྒྱ་ནག་ནང་དུ་བསམ་བློ་བཏང་པ་ཡིན་ན་འདྲ་འདུག་ཕར་གཅིག་རྒྱལ་སྤྱི་སྒང་དུ་བསམ་བློ་བཏང་། སྒོ་ཟོག་ལུང་པ་དུ་བསམ་བློ་བཏང་པ་ཡིན་ན་ཡང་རང་གི་འདོད་པ་ཆ་ཚང་ལོག་རྫོགས་བྱས་ཡོངས་སུ་རྫོགས་པ་གྲུབ་བྱས་ཤི་འགྲོ་མཁན་གྱི་མི་སུ་གང་མ་བྱུང་བ་རེད་ད། ད་འདོད་པ་100%ཡོད་ནི་དེ་ཡིན་ན་ནི་30%ཙམ་ཞིག་འགྲུབ་ཀྱི་རེད། 20ཙམ་ཞིག་འགྲུབ་ཀྱི་རེད། 10ཙམ་ཞིག་འགྲུབ་ཀྱི་རེད། མང་ཆེ་འགྲུབ་ཀྱི་མ་རེད། མང་ཆེ་འགྲུབ་ཀྱི་མ་རེད། ཆ་ཚང་གྲུབ་བྱས་དཔེ་ཡོངས་སུ་རྫོགས་བྱས་དཔེ་ཏག་ཏག་གང་ག་ཤི་བྱས་ཨ་ནི་ཤི་འགྲོ་མཁན་མི་རྡོག་པོ་གཅིག་ད་ལྟ་བར་དུ་མ་བྱུང་བ་རེད། ཡོད་སོང་ད་ང་ཚོ་འདོད་པ་འདྲ་མ་འདྲ་མང་པོ་ཞིག་འདི་བྱུང་རོགས་བྱས་ན་ཕ་གི་བྱུང་རོགས་བྱས་ན་ང་འདི་དགོས་ཕ་གི་དགོས་ཟེར་ན་རྒྱ་ཤའུ་ཅིག་བཀྲམ་བྱས་དཔེ་གཅིག་ག་ས་ག་ལ་གཅིག་ད་སྤུར་དེ་མ་སོང་ན་ཕར་གཅིག་སྐྱེས་ཅིག་ཡན་ལག་སྐྱེས་ཅིག་བྱེད་ཀྱི་དེ་ནས་ལས་རྫོགས་ཡ་ཡོད་མ་རེད་དེ། ད་གང་ཟག་ཅིག་ལས་མཚམས་བཞག་བྱས་ད་འདི་གི་ཚེ་ཡིན་འགྲོ་བསམ་བྱུང་ན་དེ་ཡི་གེ་རེད་མ་གཏོགས་གཅིག་གིས་ད་ཤའུ་ཅིག་སྐྱེས་ཀྱི་དེ་ནི་དཀའ་ལས་ཁག་རོགས་རེད། འགྲུབ་ཡ་ནི་ཡོད་མ་རེད། སུ་གཅིག་གིས་རྫོགས་ཐུབ་མ་རེད་གསུངས་པ་རེད། དེ་ལྟར་ལྷུང་བ་དེ་ཡིན་ཡང་འདོད་པས་ས་དེ་ཐམས་ཅད་ཀྱི། འདོད་པ་ས་དེ་ཐམས་ཅད་ཀྱིས་རྫོགས་པར་ནུས་པ་ཡོད་མ་ཡིན། ཁྱེད་རང་འདོད་པ་ས་འདི་ཐམས་ཅད་ཀྱི་འཛམ་བུ་གླིང་གི་ཅ་ལག་དངོས་པོ་ཡོངས་རྫོགས་ལོག་གང་ག་ཁྱེད་རང་ལ་སྤྲད་མི་ལ་ཁྱེད་རང་འདོད་པ་རྫོགས་མ་རེད། དཔེར་ན་རྐུབ་བཀྱག་རེ་མཐོ་པོ་རེ་ཆགས་བྱས་འཛམ་བུ་གླིང་གི་འགོ་ཁྲིད་རེ་ཆགས་འདུག་ན་ཨ་ནི་དེའི་གྲོགས་པ་རྒྱག་གི་མ་རེད། གང་འཚམ་ཅིག་ནས་འཛམ་བུ་གླིང་འདི་ཙམ་མ་ཡིན་པར་ལྷ་ཡུལ་འགོ་ཁྲིད་ཆགས་ཐུབ་རོགས་བྱས་ན་བསམ་བསམ་དེ་བསྟན་འདུག་པ། ད་ལྷ་ཡུལ་ཡིན་ནའི་ལྷ་ཡུལ་གྱི་སྒང་གི་ལྷ་ཡུལ་ལྷ་ཡུལ་སྒང་ལྷ་ཡུལ་བྱས་མིའི་འདོད་པ་ལ་རྫོགས་ཡ་ཅི་ཡོད་མ་རེད། ཁ་སང་གི་རྟགས་ཡི་གེ་ལབ་ཚར་སོང་ང་། ང་ཚོའི་འདོད་པ་འདི་ གཉེན་པོ་བསྟེན་ནས་ཆེད་དུ་གཉེར་ནས་མར་མགོ་གནོན་ཡག་དེ་མ་བྱས་ན། ཁོ་རང་རང་བོར་ཅིག་ཞོག་ད་རྒྱ་ཆེར་ཆེར་ཕྱིན་རྗེས་མུ་མཐའ་མེད་པ་ལྟ་བུར་ཆགས་འགྲོ་གི་རེད། ཁོ་ཅིག་ཚུར་གཅུན་བྱས་ཅིག་ཁ་དར་བཀོད་པར་ཅིག་བཏང་བྱས་ཅིག་ཞིང་ལ་ཉུང་འགྲོ་ཡ་ཡོད་རེད། དང་པོ་ད་ག་རང་གློད་ཞུ་ད་ཁོ་ཤུགས་ཆེར་ཆེར་འགྲོ་གི་རེད་ད། དཔེར་ན་ང་ཚོ་ཞིང་ཁ་སྒང་ལ་སྐྱེས་དུས་ཡག་རྩྭ་ཉལ་དེ་འདྲ་དང་གཅིག་པ་ཤ་རེད། ད་ལོ་སྐྱེས་དུས་སྐྱེས་དུས་ད་ལོ་བཀོག་སང་གནངས་སྐྱེས་དུས་སྐྱེས་དུས་སང་གནངས་ཁ་ཐུག་ཁ་ཐུག་མ་བཀོག་ད། དུག་ཞོག་ད་ང་ཚོ་དེ་འབྲུ་གཅིག་སྐྱེ་གི་མ་རེད། ཆ་ཚང་ལོ་ལྔ་བརྒྱའི་གང་བྱས་རྩ་བ་ཉིད་ནས་འབྲུ་སྐྱེ་གི་མ་རེད། ཁོ་གཅིག་ལོ་རེ་རེ་བཞིན་ནས་རྩྭ་བཙུགས་བྱས་ཏན་ཏན་འགྲོ་གི་ཡོད་རེད་པ། ད་ལོ་རྩྭ་གཅིག་བཙུགས་དེ་སྐྱེས་དེའི་འབྲུ་གུ་དེ་དེའི་སའི་སྒང་ལ་སང་གནངས་དེ་ལས་མང་ཆེ། ཞི་བའི་དེ་ལས་མང་ཆེ་འགྲོ་ཡ་རེད། གཞུག་གུ་དེ་འབྲུ་ཤོད་ནས་ལས་འབྲུ་རྩ་བ་ཉིད་ནས་སྐྱེ་གི་མ་རེད། རྦད་དེ་ངོ་བརྗེད་རེད་པ། འོ་དེ་དང་གཅིག་པ་རེད། ད་ང་ཚོ་འདོད་པ་གང་ག་དཔེ་ཅིག་ཧམ་པ་ཆེན་པོ་བྱས་ནས་བསམ་སྟངས་བསྡད་ཤོག་མ་རེད་ད། རྩ་བ་ཉིད་ནས་དེ་རྫོགས་ཡ་ཡོད་མ་རེད་ད། སྒྲུབ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། ལས་ཁུངས་ནང་ལ་དགོངས་པ་བཞེས་ད། ལས་ཁུངས་ནང་མི་ད་གང་ག་ད་ག་འདྲ་ཡིན་ན་མིན་ན་མི་ཤེས་དེ་ག་ན། བརྒྱ་ཆ་99་900་དགོངས་དོན་ལ་ཟེར་ཀྱང་མི་སྐྱེ་ཉར་བ། རེད་དེ་བརྒྱ་ཆ་99་ཆ་ཚང་ལོ་ལ་རྐུབ་བཀྱག་ཅང་རག་གི་མི་འདུག་ག་དེ་ན་ནས་མེད་ཁོ་རེ་སྐྱེ་བ་སྔ་མའི་ལས་རེད། ཚེ་འདི་ལ་གཅིག་སྐྲ་ལག་ཚ་ལོས་རེད། དེ་འདྲས་ཀྱི་ཐོག་ནས་འདི་བྱས་བྱས་གཅིག་ཁ་ཤས་ཁ་ཤས་ལ་རག་འགྲོ་གི་མ་གཏོགས་ཡིན་ཚད་ལོ་གང་ག་རྐུབ་བཀྱག་ཅང་རག་གི་མི་འདུག་ག་དགོན་པའི་ནང་ལ་ཆ་མཚོན་ན་ལས་གྲྭ་པ་གང་ག་དཔེ་ཆ་ཤེས་འདོད་ཡོད་རེད། གྲྭ་པ་གང་ག་ཡག་པོ་ཡོང་འདོད་ཡོད་རེད་དེ་གང་ག་དཔེ་ཆ་ཅང་ཤེས་ཀྱི་མི་འདུག་ག་དཔེ་ཆ་ཅང་ཤེས་རྒྱུ་ཕར་བཞག་ནས་དྲང་པོ་འདོན་མ་འདོན་པ་བྱས་བྱས་ཁ་ཤས་ཁ་ཤས་ཡང་གང་ཚ་ཅི་ནས་མར་ལོག་གི་འདུག་ག་ཁ་སང་ཉིན་ལ་སྐྲ་བཞར་བྱས་ཡར་ཕྱིན་མི་ད་ད་རེས་ཡང་མི་སྐྲ་རེ་བསགས་བྱས་མར་ལོག་གི་འདུག་ག་དཔེ་ཆ་བལྟས་ཚར་བ་ཡིན་ན་འདྲ། སློབ་གྲྭ་ཐོན་པ་ཡིན་ན་འདྲ། ག་ཕྱིན་ན་དེ་གང་ག་ཡོང་ཡ་ཡོད་མ་རེད། ཨ་ནི་སློབ་གྲྭའི་ནང་ནས་སློབ་གྲྭ་ཙབ་ཙབ་ཆ་མཚོན་པ་ན་ལས་ཕ་མས་རེ་བ་གང་ག་ཡག་པོ་ཆགས་རོགས་བྱེད་བསམ་ས་སློབ་གྲྭ་ཁོ་རང་ཚོ་གང་ག་གཅིག་པའི་ལས་ཀ་རག་རོགས་བྱེད་བསམ་ས་དེ་དེ་རེད་དེ་གང་ག་ལས་ཀ་ཅང་རག་གི་མི་འདུག་ག་གང་ག་ཡིག་ཚད་ཅང་ལོན་གི་མི་འདུག་ག་གང་གའི་འདོད་པ་སྒྲུབ་ཡ་དེ་ཡོད་མ་རེད་ད། འཛམ་བུ་གླིང་ལ་ང་ཚོ་ཕར་བཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཐུབ་ཀྱི་མ་རེད། ཁ་སང་གི་ཏང་གིས་མཐོང་སོང་ཨ། རྒྱལ་བས་ཀྱང་ནི་མི་ནུས་ན་སངས་རྒྱས་ཀྱིས་དེ་བྱེད་ཐུབ་ཀྱི་མ་རེད། ད་དེ་སོ་སོས་ཤེས་པ་བྱས་བྱས་ཧ་གོ་ལེ་བྱས་བྱས་འདོད་པ་དེ་གང་འཚམ་ཞིག་ནས་ཅིག་སྐྱུང་ཐུབ་ན། ཉུང་རུ་བཏང་ཐུབ་ན་དེ་ཡག་པོ་ཤོར་ད། དེ་རྒྱ་གྲམ་ནས་འདོད་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་ནས་གང་འཚམ་ཞིག་ནས་ཡོང་ཡག་ཅང་མེད་པ་ཞིག་སེམས་ནང་ལ་ཧམ་པ་ནི་རྒྱུན་ནས་དཔེ་རི་ཙིག་བསམ་དུས་ཨ། འདི་དགོས་ཀྱི་ཕ་གི་དགོས་ཀྱི་ཡི་གེ་དགོས་ཀྱི་མི་གི་དགོས་ཀྱི་ཕྱིན་ནས་མ་འོངས་པ་ཅི་ཡང་མེད་པའི་ཆགས་བྱས་དུས་ཡ་ཆགས་བྱས་ཨ་ནི་དཀའ་ལས་ཁག་རུ་ཡོད། སེམས་ཁག་རོགས། ཆོས་རྒྱུན་ནས་ཡོང་མ་རེད་པ། ད་འདི་མ་བྱེད་གསུངས་པ་རེད་ད། དེ་ཡི་འདོད་པ་སུས་བྱེད་ནུས། ཁྱེད་རང་གི་འདོད་པ་སྐོང་པ་ཞིག་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བ་འདི་དངོས་གནས་རེད་པ་ད། ནུས་པ་ནི་ཡོད་མ་རེད། དེ་འདྲས་བྱེད་ཐུབ་ཡག་གི་ནུས་པ་ཡོད་མ་རེད། འདོད་པ་ཆེན་པོ་བྱས་ཨ་ནི་གང་འཚམ་ཅིག་ནས་བསམ་པ་སྡུག་ཅག་དེ་འདྲ་སྐྱེ་ཡོང་གི་རེད། རྐུ་མ་རྐུ་གི་མེད་འགྲོ་བསམ་བསམ་བསམ་བློ་དེ་འདྲས། ད་གང་ལྟར་ཇོ་རིན་པོ་ཡོང་ནི་ཡོང་གི་མི་འདུག་བསམ་ས་རེད། ད་དཀའ་ལས་རྒྱབ་དྲང་པོ་དྲང་བཞག་བྱས་དཔེ་ལག་གཉིས་འགུལ་བྱས་དཔུང་ས་འོག་ལ་བཅུག་ནས་དཀའ་ལས་རྒྱབ་ན་ཡོང་གི་མི་འདུག་ད་མ་བྱུང་བའི་ཞོར་ལ་ངས་ཐང་ཀ་ཅིག་བཙོང་གི་མི་འགྲོ་བསམ་བསམ་སུ་རེད། སྡུག་རུས་ཉིན་དེ་དྲན་གྱི་རེད། ད་ང་ཚོ་ཚོང་པ་ཆུང་ཆུང་དེ་འདྲས་ཅིག་ཚོང་ཡག་པོ་ཅིག་རྒྱབ་དེ་ཉིན་སྡིག་པ་ཟེར་གལ་མེད་པ་ཞིག་སྡིག་པ་དང་མ་འདྲེས་པ་ཞིག་ཚོང་རྒྱབ་དེ་ཉིན་ཚོ་བར་ནས་ཅང་བར་ནས་བར་བསམ་པའི་དེ་ལས་སྐུ་ཚོང་ར་རྒྱལ་གྱི་ན། དེ་ཁ་ཐུག་དེ་ཅིག་ཤུགས་ཆག་མེད་འགྲོ་བསམ་ས་རེད། དེ་ཤུགས་ཆག་མེད་འགྲོ་བསམ་ས་རེད། དེ་རྐྱང་རྐྱང་བསམ་བློ་བཏང་བྱས་སྡོད་ད་ཨ་ནི་བསམ་བློ་མ་འཁོར་འཁོར་འཁོར་ཡོང་གི་རེད། འོ་དེ་དེ་ཆོ་ཞེ་པོ་ཡོད་མ་ད་དེ་ནས་འདོད་པ་ཆེན་པོ་དེ་ནས་མ་བྱེད་གསུངས་པ་རེད་ད། ཨ་ནི་འདོད་པ་ཆེ་དྲགས་ན་འདོད་པ་དེ་མ་འགྲུབ་པ་ཁ་ཐུག་ལེན་ཡོང་དུས་ད་ཨ་ནི་ཁོ་བསམ་བློ་ཁྱད་མཚར་འདྲ་འཁོར་གི་རེད། ཨ་ནི་རྐུ་མ་རྐུ་གི་མེད་འགྲོ། ཧམ་པ་བཤད་གི་མེད་འགྲོ། སྡུག་རུས་ཉིན་དེ་དྲན་ཡོང་གི་རེད། ད་ཅིག་དཔལ་འབྱོར་རག་ཡག་དང་འདོད་པ་དེ་འགྲུབ་ཡག་ཐབས་ཤེས་ལ་སྡུག་རུས་ཉིན་དེ་དྲན་ཡོང་གི་འདུག་ག་བསམ་པ་ཉམས་པའང་སྐྱེ་བར་འགྱུར་ཞེས། བསམ་པ་ཉམས་པའང་སུ་བསམ་པ་ཐོབ་ཐུག་དེ་རེད། མི་ཚུལ་བདག་གཅེས་བྱེད་ཡག་བསམ་པའི་བཟོ་འདྲ། རྐུ་མ་རྐུ་ཡག་བསམ་བློའི་བཟོ་འདྲ། ཨ་ནི་སྤུ་གུ་དེ་འདྲས་ཆུང་ཆུང་འདྲ་ཁ་ཅིག་ཅིག་ཐེ་མ་དེ་ཡག་བཟོ་འདྲ་དང་འཁྱམ་ཡག་བཟོ་འདྲ་ལ་ཡ་དགའ་པོ་བྱས་དེ་ལ་འདོད་པ་ཆེན་པོ་ཞེ་པོ་ཆགས། ཨ་ནི་དངུལ་དེ་ཁ་ཐུག་ཁ་ཐུག་མེད་དུས་དུ་ཨ་ནི་ནང་ཐོག་ནས་བལྟས་དེར་རྐུ་དུས་ཡག་བཟོ་འདྲ་དང་། ཡང་མིན་ན་སློབ་གྲྭ་ནང་ཐོག་ནས་བལྟས་དེར་རྐུ་དུས་ཡག་བཟོ་འདྲ་དང་། ཡང་མིན་ན་ཅི་དོ་གཞན་དག་དེ་འདྲ་ནང་འཛུལ་དུས་ཡག་བཟོ་འདྲ། ད་ཁོ་འདི་ཡོང་དགོས་ཡག་གི་གནས་ཚུལ་དེ་ག་ནས་བྱུང་བ་རེད་ཟེར་དུས་ཡི་གེའི་བསམ་བློ་ནང་ལ་ཡང་སྣང་བ་སྐྱིད་པོ་དེ་ལ་ཆགས་པའི་ཆགས་པ་དེའི་དབང་གིས་དེ་བེད་སྤྱོད་བཏང་ཡག་ཅིག་དགོས་ཀྱི་ཡོད་ཙང་པ་སེ་ཉོ་ཡག་ཅིག་དགོས་ཀྱི་ཡོད་ཙང་དེའི་རྐྱེན་གྱིས་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་རེད་ད། ད་འདོད་པ་ཆེན་པོ་མ་བྱེད་གསུངས་པ་རེད་ད། དེ་མ་བྱེད་གསུངས་པ་རེད། ནུས་པ་ནི་ཡོད་མ་ད་ནུས་པར་བྱས་ནས་ཁོ་འདྲ་ཆགས་པ་རེད་བ། ནུས་པ་ནི་ཡོད་མ་རེད། ཨ་ནི་འདོད་པ་ཆེན་པོ་བྱས། ག་གེ་མ་འཇོན་པ་ཅིག་གིས་འདོད་པ་ཆེན་པོ་ཆེན་པོ་བྱས་བསྡད་ན་སྡུག་པོ་མྱངས་རེད། དཀའ་ལས་ཁག་རུ་ཡིན་འགྲོ། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར་ཞེས། ད་ལུས་ཀྱི་ཉེས་དམིགས་དེ་ནི་མ། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད། ད་དངོས་གནས་བྱས་ན། ང་ཚོ་སུ་གང་ལ་ལྟོས་པ་མེད་པའི་ཅིག་གི་སྟེང་ནས་དབེན་པ་བསྟེན་བྱས། ཅིག་གནས་དབེན་པ་ལ་ཡར་འགྲིག་བྱས། དགོས་མེད་ཀྱི་ཅིག་བསྟུན་ས་མང་པོ་ཞེ་པོ་བྱས་སྡོད་དགོས་ཨ། དེ་འདྲས་ཀྱི་ཅིག་བསྟུན་ས་དེ་འདྲས་མང་པོ་བྱས་བྱས། སོ་སོ་རང་དབང་ཅིག་གི་སྟེང་ནས། ཨ་ནི་ཅིག་འཚོ་གོས་ལ་སོགས་པ་དེ་ཚོ་ང་ཚོ་ཅིག་ཆོག་ཤེས་ཅིག་གི་སྟེང་ནས་འཚོ་ཐུབ་རོགས་བྱས་ན་ད་འདི་ཕུན་ཚོགས་ཟད་མི་ཤེས་པ་དེ་རེད། སྐྱིད་ཤོས་ནང་གི་སྐྱིད་ཤོས་དེ་དེ་རེད། ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་དེ་ཚོ་གང་ཙམ་ཅིག་གི་སྒྲིག་ལས་བྱས། ཨ་ནི་བསམ་པ་རྒྱག་ད་འདི་ག་ལ་འདི་བྱུང་ནས་ཕ་གི་བྱུང་ནས་འདི་བྱུང་ནས་ཕ་གི་བྱུང་ནས་བསམ་བསམ་ཚུལ་མེད་པ་བྱས། ཨ་ནི་ཕ་གིར་བསྟུན་དགོས་ཡ་འདིར་བསྟུན་དགོས་ཡ་ཡི་གེར་བསྟུན་དགོས་ཡ་མི་གེར་བསྟུན་དགོས་ཡ་ཆོ་རྒྱུ་ནི་མེད་རྒྱུ་ཅིག་གི་བསྟུན་ས་མང་པོ་ཞིག་དུས་ཚོད་འཕྲོ་བརླག་མང་པོ་ཞིག་ཁོ་ཚོའི་དོན་དག་ལ་བཏང་དགོས་ཡག་སོང་རེད། སྐབས་རེ་སྐབས་རེ་སེམས་ནང་ལ་བྱེད་འདོད་ཅང་མེད་རྒྱུ་དེ་འདྲའི་ཕ་གིའི་ངོ་ལ་བསྟུན་བྱས་བྱེད་རྒྱུ་བྱས་དུས་ཡག་སོང་དེ་འདྲའི་ཅེས་མང་པོ་བྱས་བྱས། སོ་སོ་གཅིག་པོ་ཕར་ཁ་ཚང་མདོ་ཚང་བྱས་ནས་ཕར་དབེན་པ་བསྟེན་བྱས་སྡོད་ཡག་ཅིག་བྱུང་ན། ཕུན་ཚོགས་ཡག་ཤོས་ནང་གི་ཡག་ཤོས་ད་བདེ་སྐྱིད་ཡག་ཤོས་ནང་གི་ཡག་ཤོས་དེ་རེད་གསུངས་པ་ད། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། འཕེལ་ཕྱིར་དཀའ་བས་མི་བྱེད་དེ། ལུས་ཀྱི་འདོད་པ་ཡར་འཕེལ་ཡག་ཐབས་ཤེས་ལ་ཡང་གོ་སྐབས་མ་སྤྲོད། ད་ལུས་ལ་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་བསམ་བསམ་འདུག་ན། ཡོད་ཚོད་ཅིག་ནས་ད་འགྲིག་གི་རེད་ད་ཟེར་ནས་སུ་སུ་སུ་མར་བཀག་བྱས་མར་མནན་ནས། ད་འགྲིག་གི་རེད་ཟེར་ནས་བཀག་དགོས་རེད་མ་གཏོགས་ཅིག་གིས་ད་འདི་འདོད་ཀྱི་འདུག་ཟེར་ན་ལས་འདི་ཡོང་ཡག་ཐབས་ཤེས་ཤིག་བསྡད། ཕ་གི་འདོད་ཀྱི་འདུག་ཟེར་ན་ཕ་གི་ཡོང་ཡག་ཐབས་ཤེས་ཤིག་བསྡད། ཡོང་ཡ་མི་འདུག་ག་དུས་ནི་ཡོང་ཨ་ནི་ང་ཚོ་ད་དུང་ཅ་ལག་སུ་དང་འདི་འཕྲུལ་འཁོར་སུ་དང་འདི་འདྲ་མ་འདྲ་ཅིག་འགྲན་རྩོད་རེ་བྱེད་བསྡད་ན། ཨ་ནི་ད་ཕལ་ཆེར་ཅིག་ཟླ་བ་རེ་མོ་ཊ་རེ་ཉོ་གི་རེད་ད། ཟླ་བ་རེ་ནང་ལ་མོ་ཊ་མ་འདྲ་ཚད་མ་འདྲ་ཚད་རེ་འདོན་གི་འདུག་ག་ཁང་པ་ཕལ་ཆེར་ཟླ་བ་རེ་རེ་རྒྱག་རྒྱུ་ཁྱེད་ཡ་ཉན་གི་ག་འདྲ་ལས་ཡོད་རེད། མ་འདྲ་ཚད་མ་འདྲ་ཚད་མ་འདྲ་ཚད་རྒྱག་གི་འདུག་པ། དེ་བསམ་བློའི་ནང་ལ་ཡང་ཅིག་འདོད་པ་ཡོད་ལ་མེད་ན་ལམ་སང་དེ་སྒྲུབ་ཡག་གི་ཅིག་བསམ་བློ་བཏང་ཅིག་འདི་འདྲ་བྱེད་ཀྱི་བསྡད་ན་དེ་དཀའ་ལས་ཁག་པོ་རེད། དེ་ཡོང་གི་མ་རེད་གསུངས་པ་རེད་ད། ད་ལུས་ཀྱི་འདོད་པ་ཡར་འཕེལ་ཡག་གི་ཐབས་ཤེས་འདི་རྩ་བ་ཉིད་ནས་མ་བྱེད་ཀ་མ་ཡིན་གསུངས་པ་རེད་ད། གང་ཞིག་ཡིད་འོང་མི་འཛིན་པ་དེ་ནི་དངོས་པོ་བཟང་པོ་ཡིན། ཡག་པོ་ཞེ་པོ་འདུག་ག་ལུས་ཀྱི་འདོད་པ་དེ་ཡར་འཕེལ་ཡག་གི་བསམ་བློ་དེ་འཁོར་ཡོང་དུས། དཔེར་ན་ལུས་ཀྱི་འདོད་པ་ང་ཚོ་དང་སུ་བསམ་བློ་ནང་ལ་ཡང་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་བྱེད་དགོས་ཀྱི་འདུག་བསམ་བསམ་གི་ཅིག་འདོད་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་སྡོད་དུས། དེ་འདྲའི་ཁ་ཐུག་སླེབས་དུས་དང་ད་སོ་སོས་མར་བཀག་ཐུབ་ཅེས། ཡིད་དུ་འོང་བར་མི་འཛིན་པ་ད་འདི་དངོས་གནས་བསམ་ཚུལ་ཡག་པོ་ཞིག་སྐྱེས་མ་སོང་བསམ་བསམ། བསམ་བློ་སྡུག་ཅག་ཅིག་སྐྱེས་སོང་བསམ། འོ་འདི་འགྲིག་གི་མེད་ད་བསམ། འོ་འདི་ཆུ་ལ་གཡུག་གི་ཡོད་བསམ་བསམ། ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལྟ་བུ་ཅིག་ཆ་མཚོན་ན་ལས་བསླབ་པ་རྩ་བའི་འདི་བཏང་གི་ཡོད་ད་བསམ་བསམ། འོ་དགོན་པ་དང་ཁ་བྲལ་འདི་བཏང་གི་ཡོད། སློབ་གཉེར་མ་ཡོང་བ་འདི་བཟོ་གི་ཡོད་བསམ་བསམ། འོ་འདི་འདྲ་ཡི་བསམ་བློ་དེ་ཁ་ཐུག་དེ་སྐྱེ་ཐུབ་པ་ནི་འདི་དངོས་པོ་བཟང་པོ་རེད། མི་བཟང་པོ་རེད། མི་སྤྱང་པོ་རེད། བསམ་བློ་ནང་ལ་གཅིག་དྲན་ལོང་མེད་ན་ལམ་སང་འདི་སྒྲུབ་ག་བྱེད། གཉིས་དྲན་ལོང་མེད་ན་ལམ་སང་འདི་སྒྲུབ་ག་བྱེད། ཉམས་ལེན་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད་ད། འོ་འདི་ལུས་ཀྱི་འདོད་པ་མ་སྐོང་ཞེས་ནས་གཅིག་བྱས། དེ་ནས་ད་ལུས་འདི་ལ་གཡོ་བ་མེད་པའི་ཉེས་དམིགས་ཟེར་ཅིག་གཅིག་ཡོད་རེད། འདི་ག་འདྲ་རེད་ཟེར་གྱི་འདུག་ན། ཐ་མར་ཐལ་བའི་མཐར་གཏུག་ཅིང་། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གསུམ་ནི་མི་བཟད་པ། འདི་ལ་གཅེས་ཤིང་བདག་ཏུ་འཛིན། ད་ང་ཚོས་ལུས་འདི་ལ་ཤེད་པོ་ཅིག་གཅེས་གཅེས་གོང་གོང་བྱས་བྱས། འགྲོ་སོང་དང་གཅིག་དཔལ་འབྱོར་དང་བཅས་པ་ཡོད་ཚད་ལོ་གང་ག་ཁོ་རྐུབ་ལ་བྱུག་ག་བྱས་ན་ལས་ཁོས་ནི་ཡག་ཅིག་ཙམ་ཅིག་ཟེར་གྱི་མ་རེད། ལུས་ཁོ་རང་ངོས་ནས་དཔེར་ན་ང་ཚོ་རྐང་པ་ལ་ཞེ་པོ་ཅིག་བྱེད་ག་བྱེད། གདོང་ལ་ཞེ་པོ་ཅིག་བྱེད་ག་བྱེད། གཅེས་གཅེས་གོང་གོང་ལ་ཅིག་བཟོ་ལྟ་ཅིག་ཞེ་པོ་ཅིག་བྱེད་ག་བྱེད་བྱེད་པས། ད་འདི་མ་གཏོགས་ད་འཛམ་བུ་གླིང་འདིའི་སྒང་ལ་ཡང་ང་རང་གཅིག་གསོན་པོ་སྡོད་ཡག་དེ་འོ་འདིའི་ཆེད་དུ་ཡིན་ཟེར་ཟེར་ཅིག་གདོང་གི་པགས་པ་དེ་ཆེད་དུ། ཟ་ཟ་དེ་ཆེད་དུ། དེའི་ཆེད་དུ་ང་འདིར་གསོན་པོ་བསྡད་ཤག་ཟེར། འདི་མེད་ན་ངས་སྔོན་མ་ནས་གྲོངས་ཚར་སོང་ཟེར། འོ་འདི་འདྲས་ཀྱི་ཅིག་ལུས་ལ་ཞེ་པོ་ཅིག་ཆགས་ནས་ཅིག་ག་བྱས་ན་ལས་ཨ་ལས་ཉུང་ཤོས་ཉུང་ཤོས་ནང་ལ་ལུས་ཁོ་རང་དང་གདོང་ཁོ་རང་གི་ང་ཚོ་ཡག་ཅིག་ཙམ་བྱེད་ཟེར་གྱི་མ་རེད། དེ་རེད། ད་འདི་བར་དུ་འགྲོ་སོང་ཡོད་ཚད་ལ་གང་ག་སྙིང་རྗེ་ངའི་རྐུབ་ལ་བཏང་སོང་། ཡག་ཅོ་ཨ་དུས་ཚོད་ཙམ་བྱེད་ཟེར་ཤེས་མ་རེད། ཨ་ནི་ཁོ་རའི་བསམ་བློ་ནང་ལ་ཡང་ཨ་ཙི་མི་དེ་ཡག་པོ་ཡོད། ཁོས་ང་ཞེ་དྲག་བྱེད་ཀྱི་ཡོད། མི་བཟང་པོ་ཞེ་པོ་ཅིག་ཡོད། དུས་ཚོད་ཅིག་ཡོད་མ་རེད་ད། དེ་མེད་པའི་སྒང་ལ་ཡང་གཞུག་གུ་གཞུག་གུ་དེ་ཁོ་ཀོ་ཐག་ཆ་ཚང་སླེབས་རྗེས་ཁོ་ག་རེ་ཆགས་འགྲོ་གི་ཟེར་ན། ཁོ་གོ་བདེ་ཆགས་འགྲོ་གི་རེད། ཁོ་ཁྱི་ལ་སྟེར་ཡག་གི་ལྟོ་ཆས་ཆགས་འགྲོ་གི་རེད། ཁོ་བྱ་རྒོད་ལ་སྟེར་ཡག་གི་ལྟོ་ཆས་ཆགས་འགྲོ་གི་རེད། བྱ་རྒོད་ལ་ཉི་མ་གཅིག་ཁ་ལག་གཏོང་ཐེངས་གཅིག་རེད། དུད་འགྲོ་སྒང་ལ་ཡར་བསྐྱལ་བྱས་ཨ་ནི་མར་ཁྲམ་རྒྱབ་པགས་པ་བཤུས་བྱས་མགོ་ལ་བསྡད་བཞུགས་རེད་པ། གཞུག་གུ་གཞུག་གུ་དེ་འོ་དེ་རེད་ལུས་ཀྱི། ཨ་ནི་མཐའ་མ་དེ་ལ་ཐལ་ཆགས་འགྲོ་གི་རེད། ཁོ་མེ་སྲེག་བཏང་མེད་ན་ནི་ཐལ་ཆགས་རེད། མཐའ་མ་ལ་ཐལ་བའི་མཐར་གཏུག་ཅིང་། སྐབས་དེ་དུས་ཐོག་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། མི་གཡོ། ཁོ་རས་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད། མི་གཞན་དག་ཅིག་གིས་བཀྱག་འགྲོ་རྒྱུ་རེད། ཡི་གེ་དུད་འགྲོ་སྒང་ལ་ཡང་ལས་ཁོ་རས་འགྲོ་གི་ཡོད་མ་རེད་ད། ཁོ་དེ་འགུལ་སྐྱོད་རྒྱག་མེད་པ་ཆགས་ཚར་རེད། ད་མི་གཞན་དག་ཅིག་གིས་ཡང་བཀྱག་མོ་ཊ་ནང་བླུགས། ཨ་ནི་མོ་ཊ་བཏང་བྱས་ཕྱིན། ཨ་ནི་ཡི་གེ་དུད་འགྲོ་སྒང་དེ་ཕྱིན། དུད་འགྲོ་ཁ་ཐུག་དེ་སླེབས་ཚར་དུས་ལས་ཕ་གིའི་དཀྱིལ་འཁོར་སྒང་ལ་ཕར་མི་གཞན་དག་ཅིག་གིས་བཀྱག་བྱས་ཕར་བཞག་བྱས། ཨ་ནི་པགས་པ་བཤུ་དགོས་ཡ་ཆགས་འདུག་རེད་པ། འགུལ་སྐྱོད་རྒྱག་ཡ་ཡོད་མ་རེད་ད། ང་ཚོས་ཤོག་ཅི་ལྟར་གཅེས་གཅེས་གོང་གོང་བྱས་པས་མི་ཚེ་གཅིག་དཀའ་ལས་བརྒྱབ་བྱས་བསྡད་དུས་ཡང་ལུས་དེ་འོ་གཞུག་གུ་དེ་འོ་དེ་རེད་ད། བག་ཆགས་རེ་ཤོག་ཅིག་བཞག་མེད་འགྲོ་བསམ་བསམ་ཅིག་གི་སྟེང་ནས་ང་ཚོས་ཆགས་ཞེན་བྱས་ནས་ཞེ་པོ་བྱས་པ་དེ་གཞུག་གུ་ལ་ནི་འོ་དེ་མ་གཏོགས་ཡོད་མ་རེད་ད། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། ཁོ་མི་གཙང་བ་རེད། མི་གཙང་བ་ཡིན་པ་ཙམ་དུ་མ་ཟད་མི་གཙང་བ་མི་བཟད་པ་རེད་ད། དཔེ་སྟོབས་ཆེ་ཐག་ཆོད། ཁྲག་རྣག་ཆུ་སེར་བཙོག་པ་གཅིན་པ་གང་ག་ཡོད་དུ་འཇུག་གི་བདག་ཉིད་ཅིག་ད་ནི་ང་ཚོ་ཕ་གིའི་ཅིག་སྐར་མ་10་དེ་ཞིག་བྲོས་པ་རེད། འོ་དེ་བྲོས་དགོས་ཡ་དེ་འོ་དེ་འདྲ་མི་གཙང་བ་བཙོག་པ་དོར་ཡག་གི་ཐབས་ཤེས་ལ་ཡ་བྲོས་བསྡད་ཀྱི་ཡོད་རེད་པ། དེ་མེད་ན་ཚོགས་ཐེངས་གཅིག་ལ་ཚོགས་བཞག་འགྲིག་གི་ཡོད་རེད་པ། དེ་ང་ཚོ་ལུས་དེ་འོ་དེ་འདྲ་ཞིག་རེད་ད། དེ་ཡག་པོ་ཟེར་དེ་གལ་ཡོད་མ་རེད། ད་ཡིན་ནའི་ང་ཚོས་ཤེད་པོ་ཅིག་ཆགས་ཁ་བྱེད་ཀྱི་ཡོད་རེད། འདི་ཡིན་བསམ་ད་ང་ཚོ་འཛམ་བུ་གླིང་མི་གང་ག་ད་ག་རེད་ད། སོ་སོའི་གྲོད་ཁོག་བྱས་ཁ་བྱས་འོ་དེ་གའི་གསོ་ཡག་གི་ཐབས་ཤེས་ལ་ད་གསོན་པོ་སྡོད་ཡག་དེ་དེའི་ཆེད་དུ་རེད་པ། བསྟན་པའི་ཆེད་དུ་མ་རེད། སེམས་ཅན་ཆེད་དུ་མ་གང་ཡང་མ་རེད་ད། སྐྱོ་པོ་རེད་ཅེས་རེད་པ། ད་ཐབས་སྐྱོ་པོ་ཞིག་རེད་མི་ཟེར་མཁན་དེ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་གཅེས་ཤིང་བདག་ཏུ་འཛིན། ད་དངོས་གནས་བྱས་ན་ངས་འདི་བདག་ཏུ་འཛིན་ནས་བདག་པོ་བརྒྱབ་ནས་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་བྱས་བྱས་ཆགས་ནས་དེ་འདྲ་བྱས་ནས་ཅི་ཤེས་ཡ་མི་འདུག་ག་ཁོས་ང་ཡག་ཅིག་ཙམ་བྱས་ཟེར་གི་མི་འདུག་ཁོས་གཞུག་གུ་བག་ཆགས་ཞེ་པོ་ཅིག་བཞག་ཅིག་འདི་བཞག་པ་རེད། བྱས་རྗེས་འདི་བཞག་པ་ཞིག་འདི་འདྲ་ལབ་ཡ་མི་འདུག་གཞུག་གུ་གཞུག་གུ་དེ་ནི་ཁོ་ལ་དེ་ལ་ཆགས་འགྲོ་གི་ཨ་ཆོ་རྒྱུ་ནི་མི་འདུག་ག་ད། བསོད་ནམས་ཡང་ན་ཤི་ཡང་སླ་ཡི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། ད་སྤྱོད་འཇུག་གི་མི་ཤུགས་ཆེན་པོ་གསུང་གི་འདུག་ག་གསོན་པོ་སྡོད་ཀྱི་ཡོད་ན་ཡང་འདྲ། ཤི་འགྲོ་གི་ཡོད་ན་ཡང་འདྲ། བཙོག་པ་བཟོ་མཁན་གྱི་འཁྲུལ་འཁོར། ད་ང་ཚོ་བཙོག་པ་བཙོག་སྦྱང་བྱེད་མཁན་གྱི་འཁྲུལ་འཁོར་རེད། བཙོག་པ་བཟོ་མཁན་གྱི་འཁྲུལ་འཁོར། ལུས་བཟོ་མཁན་གྱི་འཁྲུལ་འཁོར། ང་ཚོའི་གཟུགས་པོ་དེ་ལུས་གསོ་འཁྲུལ་འཁོར་དང་། ཞིང་ཁ་ལ་མར་རྒྱབ་ཡག་གི་ལུད་ཅིག་པ། འོ་དེ་བཟོ་མཁན་གྱི་འཁྲུལ་འཁོར། ད་བཙོག་པ་དང་གཅིན་པ་བཟོ་མཁན་གྱི་འཁྲུལ་འཁོར་དེ་རེད། ད་གཞན་དག་ཁ་ཁའི་བག་ཆགས་བཞག་ཤོག་མ་ལུས་དེ། འཁྲུལ་འཁོར་འདིས་ཅི་བྱ། ད་ང་ག་ཞིག་རེད། ཕན་ག་རེ་ཐོགས་དོ། ད་ངས་ཕར་ཞེ་པོ་དེ་འདྲ་མ་བྱེད་ཡིན་གསུངས་པ་དང་ཞེ་པོ་འདྲ་རྩ་ཆེན་པོ་བརྩིས་ཡིན་བྱས། ཁོའི་ཆེད་དུ་ཅིག་མི་ལ་ཡང་ཅིག་ཁ་བྲལ་འདྲ་བསགས་དུས་ཡག་ཁོའི་ཆེད་དུ་ཕ་མའི་ཅིག་སེམས་དཀྲུག་དུས་ཡག་སོང་འདྲ། ཁོའི་ཆེད་དུ་བཟའ་ཟླ་ལ་ཡང་ཅིག་འཛིང་དུས་ཡག་སོང་འདྲ། ཁོའི་ཆེད་དུ་དཀོན་མཆོག་དཀོར་བརྐུས་དུས་ཡག་སོང་འདྲ། དེ་འདྲ་མ་བྱེད་ཡིན་བྱས་ནས། བདག་ལ་འཁྲུལ་འཁོར་འདིས་ཅི་བྱ་ཞེས། བོང་སོགས་འདི་སྐད་ཅི་ཡིན་ན། མ་ཙམ་གྱི་ཞག་ཏུ་སྐྱེ་གོ་ས་རྡོག་རྡོག་ས་བོང་བ། བོང་བ་ས་རྡོག་རྡོག་དེ་དང་ངའི་ལུས་འདི་གཅིག་པ་རེད། ལུས་ཁོ་རང་ངོ་བོའི་ཆ་ནས་བསམ་བཏང་སོང་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ངས་གཅིག་ལ་ཡང་རྩ་ཆེན་པོ་ཞེ་པོ་ཅིག་བརྩིས། གཅིག་ལ་ཡང་རྩ་ཆེན་པོ་རྩ་བ་ཉིད་ནས་བརྩི་གི་ཡོད་མ་རེད་པ། ཀྱེ་ཧུད་ང་རྒྱལ་སེལ་མི་བྱེད། དངོས་གནས་བྱས་ན་ཁྱེད་རང་སྐྱོ་པོ་རེད་ད། སྐྱེས་མ་སྐྱེས་བུ་ལྐུགས་པ་རེད་ད། ཆོ་རྒྱུ་ནི་མེད་རྒྱུ་ཅིག་ལ་ཡ་གཅེས་གཅེས་ཀོང་ཀོང་རེ་ཤོ་ཅིག་བྱས་བྱས། དཔེར་ན་སྤུ་གུ་ཆུང་ཆུང་དེ་འདྲ་གི་ཅིག་གི་འདབ་ཚོགས་འདྲ་དང་ལྕགས་རུག་འདྲ་རྩེད་མོ་རྩེ་ཡ་ཡིན་ན་ཅིག་ཡིན་བྱས་བྱས། སྤོ་བོ་ནང་དུ་བ་ཤུགས་ཅིག་ཉར་སྡོད་ཡ་འདྲ་ཞིག་འདུག་བ། མི་སྐྱེན་པས་བལྟས་སོང་ན་ཆོ་རྒྱུ་ནི་མི་འདུག་ད་འདི་ཅིག་ཏུ་ཏུ་རེད་རོགས་སུ་ཞུ་མ་གཏོགས་ཆོ་ཆ་ཡོད་མ་རེད། ཡིན་ནའི་སྤུ་གུ་ཁོ་རང་ངོས་ནས་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ངའི་རྩེད་མོ་རྩེ་ཡ་ཡིན་ན་ཅིག་ཡིན་བྱས་བྱས། ད་སྐྱེས་བུ་དམ་པ་ཅིག་གིས་ང་ཚོ་ཚུར་བལྟས་དུས་ད་འོ་དེ་འདྲ་ཞིག་རེད། སྤུ་གུ་ཅིག་རྩེད་མོ་རྩེ་ཡ་འདི་སྤོ་བོ་ནང་ལ་རྩ་ཆེན་པོ་ཞིག་ཉར་བསྡད་པས་སོ་ཞིག་ང་ཚོའི་ལུས་འདི་ལ་ཡ་ཞེ་པོ་ཅིག་ཤ་ཞེན་བྱེད་ཀྱི་བསྡད་ཀྱི་ཡོད་རེད་པ། ཐབས་སྐྱོ་བོ་ཞིག་ད། ཀྱི་ཧུད་གསུང་གི་འདུག་ག་སྐྱོ་བོ་རེད་ད་ཁྱོད། ང་རྒྱལ་སེམས་མི་བྱེད་ཞེས། ད་ལུས་ལ་ཆགས་པའི་ཆགས་པ་བཅོམ་ཤོག་གསུངས་པ་རེད་ད། གལ་སྲིད་ལུས་ལ་ཆགས་པའི་ཆགས་པ་དེ་བཅོམ་མ་ཐུབ་པ་ཡིན་ན་ང་ཚོས་ཅིག་ད་ལྟ་སྤང་བླང་དང་ཅིག་དེ་ལས་འབྲས་བླང་དོར་གྱི་ལས་ཀ་རེ་ཅིག་བྱེད་ཡག་བྱེད་ཀྱི་ཡོད་རེད་དེ། བླང་དོར་དེ་ལས་ཀ་དེ་གོ་ལོག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཁ་སང་མང་པོ་ཐོན་སོང་ང་། ང་ཚོ་བདག་ལ་མ་དགའ་བ་མ་རེད། བདག་ལ་ཤ་ཚ་མེད་པ་མ་རེད། བདག་གི་དོན་དག་སྒྲུབ་འདོད་མེད་པ་དེ་མ་རེད། བདག་གི་དོན་དག་སྒྲུབ་འདོད་ལངས་བཞིན་དུ་ང་ཚོས་བདག་ལ་གནོད་ཡག་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དོན་དག་ཁྱོན་ནས་སྒྲུབ་ཤེས་ཀྱི་ཡོད་མ་རེད། བདག་གི་དོན་དག་སྒྲུབ་འདོད་ལངས་པའི་བསམ་བློ་དེ་ནོར་བ་དེ་སྲིད་ཀྱི་ཡོད་མ་རེད། སྒྲུབ་སྟངས་ནོར་བ་རེད་ཞེས་ནས་འོ་ད་དེ་རེད་ད། རང་དོན་བྱེད་སྟངས་དེ་འགྲིག་དེ་རེད་དེ། སུ་དེ་སུ་ཡིན་དེ་ལ་རང་དོན་བྱེད་དགོས་རེད། ཡིན་ནའང་བྱེད་སྟངས་ཐུག་སྲིད་མ་རེད། མིའི་དོན་དག་མང་རྡོག་རྫིས་དང་མིའི་དོན་དག་མང་སུ་ཨ་ནི་སོ་སོ་རང་དོན་སྒྲུབ་པའི་རྩིས་རྒྱག་གི་བསྡད་འདུག་འོ་དེ་ནོར་དེ་ཡོད་རེད། ང་ཚོས་ད་ལྟ་བར་དུ་འོ་དེ་གང་ཕྱིན་པ་ད་དེ་ནོར་བ་རེད་གསུངས་ཡོད་ད། ད་འདི་ཡག་པོ་ཞིག་མ་བྱུང་བ་ཡིན་ན། ལུས་ལ་ཆགས་པ་ཆགས་པ་དེ་ཕར་ཡག་པོ་ཞིག་སེལ་མ་ཐུབ་པ་ཡིན་ན། བླང་དོར་གོ་ལོག་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གོ་འཛོལ་འགྲོ་ཡག་གི། ཨ་ནི་ང་ཚོ་སྐད་ཆ་དེ་འདྲ་ཡིན་ནའི་ལ་གོ་འཛོལ་ཕྱིན་པ་ཡིན་ན། ཨ་ནི་གོ་ལོག་སྐྱེ་གི་འདུག་ག་རྒྱག་རེས་སློང་ཡག་གི་སོང་འདྲ་ད། གནས་ཚུལ་ཆེན་པོ་བཟོས་ཤོག་སོང་ཆགས་ཀྱི་འདུག་ག་ཨ་ནི་བླང་དོར་གོ་ལོག་ཕྱིན་ལག་ལེན་སྐྱེ་ཡག་འདུག་གོ་ལོག་ལ་ཕྱིན་པ་ནི་སྐྱེ་བ་ཕྱི་མ་རེད། ཚེ་འདིར་ག་ཚད་ག་ཚད་ག་ཚད་ཉེན་ཁ་མ་རེད་ད། ཨ་མོ་གྱོང་ཞེ་པོ་རེད་འདུག་ག་ད་དེ་ཡོང་ཡག་གི་འབྱུང་རྩ་གཙོ་བོ་དེ་ལུས་ལ་ཆགས་པ་ཆགས་པ་དེ་ལ་ཐུག་སྟེ་གསུངས་པ་རེད་ད། དེ་ལ་ཐུག་ཤག་ད་ནི་ག་འདྲ་རེད་ཟེར་ན་དེ་དེ་འདྲ་ཡིན་གསུངས་པ་རེད་ད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། ད་ལུས་ལ་ཆགས་པའི་ཆགས་པའམ་ལུས་ལ་གཅེས་པའི་དབང་གིས་ལུས་ལ་ཅིག་ཤ་ཚ་པོ་ཞིག་དང་འདྲ་ཞིག་དང་ཨ་ནི་མི་མང་པོ་ཅིག་ལ་ཁ་གཏད་བཅག་ནས་མི་མང་པོ་ཅིག་ལ་ཅིག་རྒྱག་རེས་རྒྱབ། མི་མང་པོ་ཅིག་ལ་གཡོ་སྒྱུ་བཤད། ད་གཡོ་སྒྱུ་བཤད་ཐུབ་ས་གཡོ་སྒྱུ་བཤད། མགོ་སྐོར་བཏང་ཐུབ་ས་མགོ་སྐོར་བཏང་། སྡིགས་ར་བཏང་ཐུབ་ས་སྡིགས་ར་བཏང་བྱས། སྐྲ་ལག་བཙིར་ཐུབ་ས་སྐྲ་ལག་བཙིར་བྱས། དཔལ་ལས་བཤད་དགོས་ས་དཔལ་ལས་འདྲ་བཤད། དེ་འདྲ་བྱས་ད་ང་ཚོ་ཁ་དེ་དང་གྲོད་ཁོག་དེ་གསོས་པ་རེད། ཁ་དང་གྲོད་ཁོག་གསོ་ཡ་དེ་འོ་དེ་འདྲ་ཅིག་གི་ཐོག་ནས་གསོས་པ་རེད། ཨ་ནི་གཡོ་སྒྱུ་ཞུ་ཡང་མགོ་སྐོར་ཞུ་ཡང་སྐྲ་ལག་ཞུ་ཡང་སྡིགས་ར་བཏང་དེ་གས་ནི་སྡིག་པ་རེད། སྡིག་པ་དེའི་སྟོབས་ཀྱིས་མ་འོངས་པ་ན་ག་རེ་བྱེད་ཀྱི་རེད་ཟེར་ན་དམྱལ་བ་རེད་བ། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། ཡག་པོ་བྱས་བསམ་བློ་གཏོང་དང་ང་ཚོའི་ལས་ཀ་སྒྲུབ་སྟངས་འདི་སྡུག་བསྔལ་བསགས་བཞག་ལས་སུ་གཏོགས་པ། སྡུག་བསྔལ་འབྱུང་ཡག་གི་རྒྱུ་ཞིག་སྒྲུབ་བཞག་ལས་སུ་ཞིག་ད་ང་ཚོ་རྗེ་བཙུན་མི་ལ་དང་ཁོ་རང་ཚོ་གསུངས་འདི་ཀྱང་ཏག་ཏག་ཕྱིན་སོང་ང་། རྣམ་པ་ཀུན་ཏུ་སྐྱིད་སྤོངས་ཤིང་སྡུག་མྱོང་ཉེན་འདིར་གདའ་ཟེར་ནས་ད་ག་ཆགས་སོང་ང་། སྐྱིད་པོ་འདི་ཕར་སྤང་མི་དགོས་ཟེར། སྡུག་པོ་འདི་ང་དགོས་ཡོད་ཟེར། ག་རེ་ཟེར་དུས་དང་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་མི་ལ་གནོད་པ་སྐྱེལ་ལས་ཀ་རྐྱང་རྐྱང་བྱེད་ཀྱི་བསྡད་ཀྱི་འདུག་ག་དེ་ལས་ཀ་ལྐུགས་པ་ཞེ་པོ་ཅིག་བྱས་ཤོག་ཨ་ནི་མི་ལ་གནོད་པ་སྐྱེལ་ལས་ཀ་དེ་མ་འོངས་པ་ལ་ལས་འབྲས་བདེན་པའི་སྟོབས་ཤུགས་སྐོར་ར་ཅིག་ཁོང་དུ་དོ་ང་གནོད་བསྡད་ཀྱི་ཡོད་རེད། དེ་ལས་ཀ་དེ་བྱེད་ཡག་གི་ཀུན་སློང་དེ་ག་འདྲ་ཅིག་གི་ཐོག་ནས་བྱས་ཟེར་ན་ང་ཡག་པོ་ཡོང་རོགས་བྱེད་བསམ་བྱས་བྱས་སོང་པ་རེད་པ། ཡག་པོ་མི་འདུག་ག་ལས་ཀ་བྱེད་སྟངས་དཔེ་ལྐུགས་པ་ཞེ་པོ་བྱས། དོན་མེད་སྡུག་བསྔལ་ཉེར་བསགས་ནས། དོན་དག་རྩ་བ་ཉིད་ནས་མེད་དུ་སྐྱོ་གི་མི་གཞན་དག་ལ་ཡང་སྡུག་པོ་མང་པོ་སྟེར། མི་གཞན་དག་ལ་སུན་པོ་བཟོས། མི་གཞན་དག་ལ་བརྡབ་གསིག་བཏང་། མི་གཞན་དག་ལ་དཔེ་སུན་གཙེར་བཟོས་ནས་དེ་འདྲ་བྱས་རེད། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་རྗེས་སུ་ཆགས་དང་ཁོང་ཁྲོ་དང་ཤིང་མཚུངས་འདི་ལ་ཅི་ཞིག་བྱ། ཁ་གཅིག་ལ་ཆགས་ཁ་ཆགས་བྱས། ཁ་གཅིག་ལ་ཡང་ཁོང་ཁྲོ་བསགས་བྱས་བྱས། ངའི་ཕ་མ་སྤུན་ཀྱག་ངའི་དགའ་ས་ཡག་ས། ངའི་ལུང་པ་གཅིག་པ། ངའི་བུ་ཕྲུག་བཤད་བྱས། ངའི་ངའི་ཟེར་བྱས་ནས་ལབ་ས་རེ་ཅིག་གཅིག་བཟོས། ཁོའི་ཅིག་ཅིག་ཁོའི་ཉོ་ཉོ་ཉོ་ཟེར། ཁོའི་ཟེར་ནས་ཕར་ལོགས་ཀར་གཅིག་བཟོས། ཨ་ནི་ཁ་གཅིག་ལ་རྗེས་སུ་ཆགས་བྱས་ཤིའུ་ཆགས་བྱས། ཁ་གཅིག་ལ་ཁོང་ཁྲོ་བསགས་བྱས་པའི་ལབ་ལབ་ག་ཚད་བཏང་གང་ཐུབ་ཞིག་བཏང་ག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་ང་ཚོ་སྡིག་པ་ཞེ་པོ་ཞིག་བསགས་ཤོར་བ། དངོས་གནས་བྱས་ན་ལུས་ཁོ་རང་ག་རེ་དང་གཅིག་པ་རེད་ཟེར། ལུས་ཁོ་རང་ཤིང་དང་གཅིག་པ་རེད། ཤིང་སྡོང་གཅིག་དང་གཅིག་པ་རེད། ལུས་ཁོ་རང་གི་ངོ་བོའི་ཆ་ནས་སེམས་མེད་ཀྱི་བེམ་པོ་རེད། ཤིང་གཅིག་ལ་ང་ཚོས་གཅེས་གཅེས་གོང་གོང་བྱས་ཏེ་སྐྱོ་པོ་སོ་ཆགས་སོང་ང་། ཤིང་དེའི་དོན་དག་ལ་ལྕང་སྡོང་དོན་དག་རྒྱུ་ནི་མེད་རྒྱུ་ཅིག་གི་དོན་དག་ལ་ཡ་ཁ་བྲལ་ནས་ཟེར་གྱི་ཡོད་རེད། ལྐུགས་པ་རེད་བ། ཤིང་མཚུངས་འདི་ལ་ཅི་ཞིག་བྱ། ཤིང་ནང་བཞིན་བྱས་ནས་དགོས་པ་ཆེན་པོ་སྒྲུབ་རྒྱུ་མེད་འགྱོ། བུ་ཅོག་རྒྱག་རྒྱུ་མེད་འགྱོ། སྐྱེ་བ་ཕྱི་མའི་མདུན་ལམ་སྒྲུབ་རྒྱུ་མེད་འགྱོ། དེ་འདྲ་གི་ལུས་འདི་ལ་ཡང་ཅི་བྱ། ག་རེ་བྱེད་དགོས་རེད་ཟེར་ནས། ཤིང་མཚུངས་འདི་ལ་ཅི་ཞིག་བྱ། བདག་གིས་འདི་ལྟར་བསྐྱངས་པའམ་བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་ཆགས་མེད། གཞན་དག་ཡོད་མིན་ན་ཅི་སྟེ་དེ་ལ་ཆགས་པར་བྱེད། ད་ངས་ཤིང་ཅིག་བསྐྱངས་ག་བྱས་ན་ལུས་ཁོ་རང་གི་ངོས་ནས་ངའི་སྦྱིན་བདག་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ཁོས་དཔེ་མི་ཚེ་སྤྲད་ནས། ད་ང་ལ་དཔེ་བྱམས་པོ་བསྐྱངས་བྱུང་། ཟ་ཡག་གང་ཡག་ཡག་བཏུང་ཡག་གང་ཡག་ཡག་གོས་ལོག་གང་ཡག་ཡག་གཡོག་ཅིག་བྱས། ཡག་པོ་ཞེ་པོ་བྱས་བྱུང་ཟེར། ལུས་དངོས་གནས་ང་ཚོ་སུ་བཀའ་དྲིན་བསམ་ཤེས་ག་གེ་ཅིག་ཡོད་མ་རེད་ད། ད་མ་འོངས་པ་ན་བྱ་རྒོད་ཀྱི་ཟས་སྤྲད་པའི་ཁ་ཐུག་སླེབས་དུས་ད་ལུས་ཀྱི་ཡང་གཅིག་ཁོང་ཁྲོ་རུ་གཅིག་བྱས་རྗེས། བྱ་རྒོད་ཀྱིས་ཟ་མ་བཅུག་པ་བྱས་ག་གེ་ཅིག་ཡོད་མ་རེད། རྡོག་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 བྱས་ན་ལུས་འདི་ཁོ་མདོ་མེད་རེད་འདུག་ག་ཁོ་ཡག་པོ་བྱས་ནས་བྱས་བསམ་བསམ་གྱི་བསམ་ཚུལ་མེད་དུ་འགྱོ། བྱ་རྒོད་དང་དེ་འདྲ་གི་ཟས་ཀྱི་དཔེ་ཐེ་ཐེ་དཔེ་དེ་བཏང་བཞག་ནས་ལས། ཁོང་ཁྲོ་ཟ་ཅིག་བཏང་བསམ་བསམ་ག་གེ་མེད་དུ་འགྱོ་གི། དེ་འདྲ་གི་ལུས་དེ་རེད་འདུག་ག་ཨ་ནི་ལུས་མདོ་མེད་བཀའ་དྲིན་ལ་བསམ་ཤེས་མེད་དུ་འགྱོ། ཡག་སྡུག་རྩ་བ་ཉིད་ནས་མ་ཤེས་མཁན་བཟང་ངན་མ་ཤེས་མཁན་ཅིག་ལ་ཡང་ང་ཚོས་ཤེའུ་ཅིག་ཆགས་རྗེས། དེའི་དཔེ་ལས་རེ་བཤད་རྗེས་དཔུང་སྐོར་རེ་ཞུ་གི་བསྡད་ན། ལྐུགས་པ་རེད་བ། དཔེར་ན་ང་ཚོ་མི་གཉིས་ཡོད་པ་ཆ་བཞག་མི་གཅིག་དེ་གཅིག་བཟང་ངན་མ་ཤེས་མཁན་ཁྱད་ཤེས་མ་ཤེས་མཁན། ཨང་གུ་དེང་གུ་ཅེས་མེད་འགྱོ་གི་མི་གཅིག་ལ་ཡང་མི་གཞན་དག་ཅིག་གིས་ཤེའུ་བྱེད་དེ་ན། གང་ཚོད་ནས་སོ་སོ་འུ་ཐུག་རོགས་རེད་བ། མི་དེ་དེ་བྱས་མ་བྱས་མི་འདུག་ཟེར། ཡག་སྡུག་རྒྱུ་ནི་མ་ཤེས་མཁན་ཞིག་འདུག་བསམ་ས་དྲན་གི་རེད་བ། ང་ཚོའི་ལུས་དེ་འོ་དེ་འདྲ་ཞིག་ཡོད་རེད་ད། ང་ཚོས་ག་ཚད་བྱས་ཟེར་ན་ཁོ་རང་ཡང་དངོས་གནས་ཤེས་ཀྱི་མ་རེད། ཡང་བྱ་ཁོག་ཏུ་དེ་ཚོ་དཔེ་ཟས། ང་ཚོས་དཔེར་ན་ཤ་ལས་བྱེད་མཁན་ཡོད་རེད་པ་ད། པགས་པ་བཤུ་མཁན། རོ་ལས་བྱེད་མཁན་ཡོད་རེད་པ། རོ་ལས་བྱེད་མཁན་གྱིས་དཔེ་གྲི་བརྒྱབ་བྱས་པགས་པ་བཤུས་བྱས་ག་ཚད་དཔེ་ཐེ་ཚེ་དཔེ་བཏང་བཞག་ན་ལས་ལུས་དེ་ཁོང་ཁྲོ་ཅི་ཡང་བྱེད་ཀྱི་མ་རེད། ཁོ་རང་ཏན་ཏན་ག་ཞིག་རེད་པ། ད་ལུས་དེ་ལ་དངོས་གནས་དཔེ་ལུས་དེ་མདོ་མེད་རེད། ད་ང་ཚོས་མི་མདོ་མེད་ཅིག་ལ་ཡང་དབུ་སྐོར་ཞུས་ནས་དཔེ་ཁོའི་ཅིག་དང་སྤྱི་ཚོགས་ལྔ་དྲུག་རེ་བྱས་བྱས་སྡོད་ཡག་སོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་མ་བྱེད་ཡིན་གསུངས་པ་ད་དེ་ནོར་བ་རེད། བདག་གིས་འདི་ལྟར་བསྐྱངས་པའམ་བྱ་རྒོད་སོགས་ཟོས་ཀྱང་། ངས་བསྐྱངས་ནས་ལུས་ཀྱིས་བསྐྱངས་ཚུལ་བཀའ་དྲིན་ཆེ་བསམ་བསམ་བསམ་ཚུལ་ཡོད་མ་རེད། བྱ་རྒོད་སོགས་ཟོས་པ་ཡིན་ནའི་ལས་ང་ཁོས་ཟོས་ཀྱང་གནོད་པ་སྐྱེལ་བསམ་བསམ་ཁོང་ཁྲོ་ཡོད་མ་རེད། ཅི་སྟེ་དེ་ལ་ཆགས་པར་བྱེད། ད་ཆགས་ཞེན་ཡང་མི་འདུག་ག་ཟེར་ནས་འོ་ད་དེ་རེད། ཡིན་ནའང་ང་ཚོ་རྨོངས་པའི་དབང་གིས་ཨ་ནི་ལུས་ལ་ཆགས་ནས་དེ་འདྲས་ཀྱི་ཐོག་ནས་བསྟོད་སྨད་གཉིས་པོ་དེ་ང་ཚོས་དང་ལེན་རེ་ཞེ་པོ་ཞིག་བསྟེན་ནས་བསྟོད་སྨད་གཉིས་ལ་ཕྱིན་ཅི་ལོག་ཏུ་འཁྱེར་ནས་བསྟོད་བསྔགས་བཏང་དུས་ཏོག་ཅིག་རང་བཞིན་གྱིས་ཅིག་དགའ་སྣང་ཞིག་སྐྱེས། རང་བཞིན་གྱིས་ཅིག་བསྟོད་བསྔགས་མགོ་གཉེར་ཞིག་ཆགས། སྨད་ར་རེ་བཏང་དུས་ཏོག་བདེན་པ་སྨྲ་བ་ཡིན་ནའི་ལས་ད་ཁྱེད་རང་ལ་དངོས་གནས་ཡོད་དུ་འཇོག་གི་གནས་ཚུལ་ཕྱིན་པ་རང་བཞིན་བརྗོད་པ་ཡིན་ན་ཡང་སྒྲོ་བཏགས་མ་བཏགས། སྒྲོ་བཏགས་ཀྱི་རྒྱན་མ་བཏགས། རང་བཞིན་གྱི་རྒྱན་ཟེར་བྱས། ཁྱེད་རང་ལ་ཡོད་དུ་ཡོད་བཞིན་པའི་གནས་ཚུལ་ཅིག་ཁོས་ཕུལ་ནས་བདེན་པ་བདེན་སྡུག་གི་ཐོག་ནས་ཤ་ཚ་རྣམ་དག་གི་ཐོག་ནས་བཤད་པ་ཡིན་ན་ཡང་མ་དགའ་བ་བྱས་བྱས། སྐྱོན་མཚང་བྲུས་པའི་སོ་སྟོན་བྱས། སྐྱོན་ལ་མཛུབ་གུ་བཙུགས་ཡོང་གི་བསམ་སྐྱོན་འཛུགས་བྱེད་ཀྱི་བསམ་དྲན་བྱས། ལུས་ལ་ཆགས་པའི་དབང་གིས་བསམ་བློ་གོ་ལོག་འགྲོ་འདུག་ག་བསམ་ཚུལ་བྱེད་སྟངས་ལོག་སྐྱེ་གི་འདུག་ག་འོ་དེ་ག་འདྲ་རེད་ཟེར་འདི་དེ་འདྲ་རེད་གསུངས་པ་དང་། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་གྱུར་པ། གལ་ཏེ་དེ་ཉིད་ཤེས་མེད་ན། བདག་གིས་གང་གི་ཉེས་པ་བྱས། ད་ང་ཚོས་ད་ལྟ་བར་དུ་ལུས་འདི་ལ་ཆགས། སོ་སོའི་བཟའ་ཚང་ལ་ཆགས། བུ་ཕྲུག་ལ་ཆགས། དེ་འདྲས་ཀྱི་དབང་གིས་བསྟོད་བསྔགས་དེ་ལ་རང་བཞིན་གྱིས་ཅིག་དགའ་སྣང་ཞིག་སླེབས། སྨད་ར་བཏང་ཡོང་དུས་བདེན་པ་བདེན་སྡུག་སོ་སོས་ནོར་དུ་འཇོག་སོ་སོ་ལ་མ་ཚང་དུ་འཇོག་གི་ཆ་རྐྱེན་བྱས་ནས་མིས་དངོས་གནས་དཔེ་ཅིག་སྐྱོན་སེལ་བྱེད་ཡག་ཅིག་དང་། ད་དོན་དག་རྡོག་རྡོག་ལ་ཕྱིན་པས་ན་དངོས་གནས་དཔེ་ནད་ཐོག་གཙང་ཁེལ་རང་བྱས་བྱས། ན་ཚ་དྲག་ཡག་གི་ཐབས་ཤེས་ཀྱི་སྟེང་ནས་ཁོས་ཕུལ་ནས་ཚུར་རྩ་བོ་བཙུགས་ཡོང་དུས་དེ་མ་དགའ་བར་བྱས། ཁོང་ཁྲོ་རུ་བྱས། དེའི་ཞབས་སྐྱོར་རུ་ཆོག་རླུང་རུ་བསྟེན། ང་ད་ནས་བཟུང་སྟེ་ཁོ་དང་མགོ་ལྕོག་སྤང་ན་ཡིན་ད་ས་ཞིག་ལབ་ག་བྱ་བྱས། དངོས་གནས་བྱས་ན་བསྟོད་བསྔགས་བཏང་ནས་ག་གེ་ཕན་ཐོགས་མི་འདུག་ག་ཤ་རྒྱགས་རེ་ནི་འགྲོ་གི་མི་འདུག་དངུལ་འབེལ་རེ་ནི་འགྲོ་གི་མི་འདུག་ལུས་བདེ་རེ་ནི་འགྲོ་གི་མི་འདུག་སྤུ་གུ་སློབ་སྦྱོང་ཡག་རེ་ནི་འགྲོ་གི་མི་འདུག་ཨ་ནི་ཆོས་ཡོན་ཏན་ཡག་རེ་ནི་འགྲོ་གི་མི་འདུག་ག་གེ་འགྲོ་གི་མི་འདུག་ག་ཨ་ནི་སྨད་ར་བཏང་ནས་གེ་སྡུག་རུ་འདུག་ཡག་ས་གེ་མི་འདུག་ག་རེད་དེ་ང་ཚོ་ད་གཅིག་སྤུ་གུའི་བསམ་བློའི་སོར་བྱས་བྱས། བསྟོད་སྨད་ཟེར་དེ་ལ་ཡང་གཅིག་ཤེའུ་གཅིག་གཅིག་ཐོག་མ་ལ་ཞེ་པོ་བརྩི་གི་དེ་ནས་བསྟོད་བསྔགས་བཏང་ཡོང་དུས་ད་ཤེའུ་གཅིག་གཅིག་གཅིག་དངོས་གྲུབ་རུ་ཞེ་པོ་ཅིག་རྙེད་པའི་སོ་བྱས། སྨད་ར་བཏང་དུས་ད་གྱོང་ར་ཤུ་ཅིག་རག་པའི་བསམ་ཚུལ་ཅིག་འཁྱེར་གི་དེ་ནས་འོ་དེ་ནོར་དུ་ཡོད་རེད་གསུངས་པ་རེད། བསྟོད་སྨད་གཉིས་པོ་དེ་མགོ་རྙོག་གི་རེད། གང་ཞིག་ལུས་འདི་འདོད་གྱུར་པ། དེ་དག་བདག་བཤེས་ཡིན་ཞེ་ན། ད་ང་ལུས་འདི་ལ་ཡང་དགའ་པོ་ཞེ་པོ་ཅིག་ཡོད། ང་ལུས་འདི་ལ་འདོད་པ་ཡོད་མཁན་གྱི་མི་ཅིག་ཡིན། དེ་སོང་ངའི་ལུས་ལ་སྐྱོན་བསྟན་འགྲིག་གི་མ་རེད། ལུས་འདི་ལ་ཡོན་ཏན་བཏགས་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ང་ལུས་དང་གྲོགས་པོ་རེད། ལུས་ང་ཕན་ཐོགས་ཀྱི་ཡོད་རེད། དཔེར་ན་ང་ལྟོ་ཟ་འདོད་ལ་འདོད་དང་ལག་པས་ལྟོ་ཚུར་ལེན་གྱི་ཡོད་རེད། ང་ཁྲོམ་ལ་འགྲོ་འདོད་ལ་འདོད་དང་རྐང་པས་ཁྲོམ་ལ་འགྲོ་ཡག་གི་བེད་སྤྱོད་བཏང་བྱས་ཁོས་ཕན་ཐོགས་ཀྱི་ཡོད་རེད། དེ་སོང་ལུས་ཀྱིས་ང་ལ་ཕན་ཞེ་པོ་ཐོགས་ཀྱི། དེ་སོང་ངས་ལུས་ལ་སྐྱོན་བཏགས་ཀྱི་མེད། ལུས་ལ་ཁོང་ཁྲོ་བྱེད་ཀྱི་མེད། ལུས་ལ་ཉེས་དམིགས་བལྟ་གི་ཡིན། བལྟ་གི་མེད། ག་རེ་ཟེར་ན་ང་དང་ལུས་གཉིས་པོ་དེ་མཛའ་བཤེས་ཡིན། གྲོགས་པོ་ཡིན་བསམ་ས་དེ་འདྲའི་གི་བསམ་ཚུལ་ཞིག་སྐྱེས་པ་ཡིན་ན། གང་ཞིག་ལུས་འདི་འདོད་གྱུར་པ། དེ་དག་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་གོ་ཅིས་མི་དགའ། དེ་འདྲ་ཡིན་ན་སེམས་ཅན་ཐམས་ཅད་བློ་ལ་གཉེན་དུ་བཟུང་ད། ག་རེ་ཟེར་ན་རང་གི་ལུས་མ་འདོད་མཁན་གྱི་སེམས་ཅན་སུ་ཡང་མེད་པ། ད་ལྟ་ཁྱེད་རང་གི་ཁྱད་པར་ཞིག་འདུག་ག་རང་གི་ལུས་འདོད་མཁན་གྱི་བདག་ཟེར་དུས་ད་ཤུགས་ཀྱིས་བརྩིས། རང་གི་ལུས་འདི་ལ་འདོད་པ་བྱེད་འདོད་མཁན། རང་གི་ལུས་ཀྱི་ཕན་ཐོགས་འདོད་མཁན་གྱི་གཞན་ཟེར་དུས་ད་དགྲ་ནག་སུ་བརྩི་གི་འདུག་ག་དེ་ཡང་ནོར་སོང་ང་། ད་ལྟ་ཁྱེད་རང་གི་ཞུ་ཡག་གི་རྒྱུ་མཚན་དེ་གཞན་ལས་གཅིག་པ་རེད་འདུག་ག་དཔེར་ན་ང་ལ་ཡང་ལུས་འདི་ལ་ཡང་དགོས་པ་ཞེ་པོ་ཅིག་ཡོད། ལུས་ང་ལ་ཕན་ཞིག་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་ན་གཞན་ལས་ལུས་ཀྱི་ཕན་ཐོགས་ཀྱི་འདུག་ག་དེ་ཡིན་ན་ཁྱེད་རང་གི་ལུས་ཕན་ཐོགས་པའི་རྒྱུ་མཚན་དུ་བྱས་ནས་ཁྱེད་རང་གི་ལུས་ལ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ན། གཞན་གྱི་ལུས་དེ་ལ་ལས་ཕན་ཐོགས་པའི་རྒྱུ་མཚན་བྱས་ནས་ཁྱེད་རང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ག་ཁྱེད་རང་གིས་གཞན་གྱི་ལུས་ལ་སྲུང་སྐྱོབ་བྱེད་ཀྱི་མི་འདུག་ག་བཙན་གཡེམ་བཏང་དགོས་ས་བཙན་གཡེམ་བཏང་། ཧམ་པ་བཤད་དགོས་ས་ཧམ་པ་བཤད། ཨ་ནི་ང་ཚོ་ཅིག་གཡག་ད་དེ་འདྲ་ཡིན་ན་ཁོ་སྲོག་བཅད་སྲོག་བཅད། ཀྱི་འབག་དགོས་ས་འབག་གང་ག་བྱེད་ཀྱི་འདུག་ག་གཞན་གྱི་ལུས་ལ་ཁྱོད་བརྩེ་མེད་རེད་འདུག་ག་དངོས་གནས་བཤད་ན་ཁོའི་ལུས་དེ་ཁོ་ལ་ཕན་ཐོགས་ཀྱི་ཡོད་རེད། ཁྱེད་རའི་ལུས་ཀྱིས་ཁྱེད་རང་ཕན་ཐོགས་པ་དེ་ནི་རྩ་ཆེན་པོ་ཞེ་པོ་ཅིག་ཡོད་ན། ཁོའི་ལུས་ཁོའི་ཕན་ཐོགས་པ་དེ་ནི་ཁོ་ལ་རྩ་ཆེན་པོ་ཡོད་རེད་པ། ཁྱེད་རང་གནོད་སྐྱེལ་མི་འདུག་ག་ང་ཚོས་གནོད་སྐྱེལ་གྱི་འདུག་ག་དེ་མ་འགྲིག་པ་རེད་ཟེར་གྱི་ཡོད་ད། ད་ལྟ་ས་ཧ་ལས་པའི་ཚ་པོ་བཏང་ཡོང་གི་འདུག་ག་ཧ་ལས་པ་ད་བཀའ་མོལ་དེ་ཚོ་དངོས་གནས་དཔེ་ད་ག་རང་རེད་ཞུ་རྒྱུ་མ་གཏོགས་ཅིག་ག་གེ་ཞུ་ཡ་ཡོད་མ་རེད་ད། ང་ཚོ་ཁ་གི་རྒྱུ་མཚན་ཕར་འདི་ཡིན་ཟེར་འདི་མ་ཡིན་པའི་རྒྱུ་མཚན་ཨེ་འདྲས་ཡོད་ཟེར་ཚིག་གཅིག་ཞུ་ཡ་ཡོད་མ་རེད། ཆ་ཚང་ཀློག་ཐུབ་ཆ་ཚང་། གང་ཞིག་ལུས་འདི་འདོད་གྱུར་པ། དེ་དག་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་གོ་ཅིས་མི་དགའ། ཁ་སང་ང་ཚོ་ཅིག་ཞི་བྱེད་པའི་ནང་ལ་གསུངས་པ་ནང་བཞིན་ནས། ལུས་འདི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། དངོས་གནས་བྱས་ན་ལུས་ཀྱི་ཅིག་ཉེས་དམིགས་དང་དེ་འདྲ་གི་ཐོག་ལུས་ཀྱི་དོན་དག་ལ་དཀའ་ལས་རྒྱག་དགོས། ལུས་ཀྱི་དོན་དག་ལ་ཡ། མི་ཚེ་གང་པོ་དཀའ་ལས་རྒྱག་དགོས་ལ་བསམ་བློ་བཏང་མིན་ན་ལུས་འདི་དངོས་གནས་དཔེ་དགྲ་ནག་རང་རེད་ཤག་བྱུར་གྱི་སྣ་འདྲེན་རང་རེད་ཤག་དངོས་གནས་ཅིག་བྱུར་གྱི་སྣ་འདྲེན་རང་། དཔེ་གང་གའི་བདག་པོར་དུ་ཁོ་ལུས་འདི་རེད་ཤག་ཡིན་ན་ཡང་ད་ལུས་ཀྱི་སྟེང་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་མདུན་ལམ་སྒྲུབ་ཡག་ཞིག་འདུག་དཔེར་ན་དེ་རིང་ང་ཚོ་འདིའི་ཅིག་སྤྱོད་འཇུག་ཆེན་མོ་ཟེར་ནས་དཔེ་ཆ་ཡག་པོ་ད་ག་རང་ཞིག་ཉན་ཐུབ་ཡག་དེ། ལུས་འདི་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཉན་ཐུབ་སོང་ང་། ཡང་ཁོ་ཅིག་བཟང་ཕྱོགས་ནས་བསམ་བློ་བཏང་སོང་ན་ཁོའི་ཅིག་ནུས་པ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཡག་གི་ནུས་པ་ཡག་པོ་ཞེ་པོ་འདུག་ག་དེ་སོང་ཡང་སྐབས་རེ་སྐབས་རེ་ང་ཚོ་ལུས་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ད་འདི་ག་འདྲ་རེད་ཟེར་ན་འདི་དེ་རེད་གསུངས་པ་དང་འདི། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། ད་ངས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལུས་འདི་ཕར་བཏང་གི་ཡིན། སེམས་ཅན་ཐམས་ཅད་ལ་ཕར་བསྔོ་གི་ཡིན། སེམས་ཅན་ཁོ་རང་ཚོ་ཐག་ཚང་མ་སོང་ཙང་ཁོ་རང་ཚོའི་ཆེད་དུ་ག་རེ་བཀོལ་དགོས་ན་དེ་བཀོལ་གི་ཡིན། ད་ཡིན་ན་ཡང་ལུས་འདི་ལ་ཉེས་པ་ཆེན་པོ་ཞིག་འདུག་དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་། ཁོ་ལ་འོས་འཚམ་གྱི་ལས་ཀ་ཅིག་བསྐུལ་བྱས་ཁོ་སྲུང་དགོས་ད། ཁོ་ལ་ལྟོ་དེ་ཁོ་ལ་གོས་ལོག་ཡོད། ཨ་ནི་ཁོ་ཕྱག་འཚལ་བྱོས། ཁོ་ཁ་འདོན་བྱེད་བྱོས། ཁོ་ར་འགྲོ་བྱོས། ཁོ་དཔེ་ཆ་ཉན་བྱོས། ཁོ་བསམ་བློ་གཏོང་བྱོས། ལུས་དེ་ལ་ལས་ཀ་ཆེད་དུ་བསྐུལ་ཡག་འདུག་བ། དེ་གས་མར་བསྐུལ་ཤོག་གསུངས་པ་རེད་ད། ལས་ཀྱིས་བཅས་ཤིང་གཟུང་བར་བྱ་ཞེས། ད་ལུས་དེ་ལ་བསྐུལ་སྟངས་དེ་ག་འདྲས་སེ་བསྐུལ་དགོས་རེད་ཟེར་ན་འདོད་དོ། མ་ཅང་རྒྱབ་བྱས་སྡོད། རྟགས་གསལ་རྩེ་བྱས་སྡོད་དེ་སྲིད་ཀྱི་ཡོད་མ་རེད་ད། ཆང་འཐུང་རྒྱབ་བྱས་སྡོད་རྩ་བ་ཉིད་ནས་སྲིད་ཀྱི་ཡོད་མ་རེད། བསྐུལ་སྟངས་དེ་ག་འདྲས་སེ་བསྐུལ་དགོས་རེད་ཟེར་འདི་གཤམ་ད་ག་འདུག་ག་ད་ང་ཚོའི་ལུས་དེ་ལ་ལྟོ་དེ། ལུས་དེ་ལ་སྨན་དེ། ལུས་དེ་ལ་གོས་ལོག་ཡོད། ང་ཚོའི་ཕལ་ཆེར་མི་ཚེ་གང་པོ་དང་གཅིག་ཚུར་རང་འདུག་རྒྱུ། བསགས་བསགས་གྲུང་གྲུང་བྱས་ནས་བསགས་ཤོག་གི་དཔལ་འབྱོར་ཕལ་ཆེར་90%ཙམ་ཅིག་ང་ཚོའི་ལུས་ཀྱི་ཆེད་དུ་བཏང་གི་ཡོད་རེད་པ། ཁ་གསོ་ཡག་གི་ཆེད་དུ་གྲོད་ཁོག་གི་ཆེད་དུ་བཏང་གི་ཡོད་རེད། ཨ་ནི་སྐབས་རེ་ལུས་ལ་ན་ཚ་ཕོག་ཡིན་པའི་ཁ་ཐུག་ལ་ང་ཚོས་གཅིག་དཔེ་སྨན་ཞེ་པོ་བཏང་གི་ཡོད་རེད་པ་ད། སྨན་རིན་ལ་དཔེ་ཞེ་པོ་ད་མ་གཏོང་རང་གཏོང་རེ་བྱས་རེད། ང་ཚོས་ཞེ་པོ་བཏང་གི་བསྡད་ཀྱི་ཡོད་རེད་པ། ད་ང་ཚོའི་ལུས་ལ་འགྲོ་སོང་ད་ག་རང་བཏང་ཤོག་རེད། ལུས་ལ་ཡ་གཅིག་གཅེས་གཅེས་གོང་གོང་རེ་ཞིག་ད་ག་རང་ཅིག་བྱས་ཤོག་རེད། ད་དེ་བྱས་པའི་འབྲས་བུ་ལ་ཡ་ག་ཤེད་ཡོད་ཟེར་དུས་ལུས་ཀྱིས་ང་ཚོར་ཕན་ཐོགས་ཤིག་སྒྲུབ་དགོས་ཀྱི་ཡོད་རེད། ལུས་ཀྱིས་ང་ཚོར་ཕན་ཞིག་ཐོགས་དགོས་ཀྱི་ཡོད་རེད། ཕར་འགྲོ་སོང་ད་ག་རང་བཏང་ཚུར་དང་ཚུར་ང་ཚོར་ཞབས་འདེགས་ཞུ་དགོས་ཀྱི་ཡོད་རེད་པ། ཞབས་འདེགས་ཞུ་སྟངས་དེ་ག་འདྲས་ཞུ་དགོས་རེད་ཟེར་ན་ད་འདུག་ཞུ་ཤོག་གསུངས་པ་ད། ཁོ་མ་ཅང་རྒྱབ་ས་ལ་བེད་སྤྱོད་བཏང་ཡ། ཁོ་རྟགས་གསལ་རྒྱབ་ས་ལ་བེད་སྤྱོད་བཏང་ཡ། ཁོ་ཟ་ཁང་ནང་ལ་ཁ་བཏགས་ལེན་སྡོད་ས་ལ་བེད་སྤྱོད་བཏང་དེ་འདྲས་བྱེད་སྲིད་ཀྱི་ཡོད་མ་རེད། ད་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར་ན་འདུག་སེ་བེད་སྤྱོད་གཏོང་ཤོག་གསུངས་པ་ད། ད་ཡག་པོ་ཞེ་པོ་གསུང་གི་འདུག་ཨ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། ད་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར་ན། དེ་བས་བྱིས་པའི་སྤྱོད་པས་ཆོག་བྱིས་པ་སོ་སོའི་སྐྱེ་བོའི་སྤྱོད་པ། རང་གཅེས་འཛིན་གྱི་གོང་བུ་རང་མ་གཏོགས་བསམ་རྒྱུ་མེད་རྒྱུ། འོ་དེ་འདྲས་ཀྱི་སྤྱོད་པ་དེ་ད་དེའི་དུས་ལ་ད་དེ་ཆོག་གི་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཚེ་ད་ལྟ་བར་དུ། བྱིས་པའི་སྤྱོད་པ་བསམ་རྒྱ་ཆུང་ཆུང་རང་ཁོ་ན་མ་གཏོགས་བསམ་རྒྱུ་མེད་རྒྱུ། སྐད་ཆ་བཤད་ནའི་རང་གི་དོན་དག་ལས་ཀ་བྱེད་ནའི་རང་གི་དོན་དག་བསམ་བློ་བཏང་ནའི་རང་གི་དོན་དག་དེ་འདྲས་རྐྱང་རྐྱང་བྱས་ནས་བསམ་བློ་བཏང་པ་རེད། ད་དེ་ཕལ་ཆེར་ད་ག་ཆོག་ཚོད་ཡིན། ད་དེའི་དུས་རེད། ད་བཏང་གི་མ་རེད་རང་གི་དོན་དག་ལ་ཡ། ང་ཚོ་དཔེར་ན་སྐབས་རེ་སྐབས་རེ་དེ་འདྲས་ཟེར་གྱི་ཡ་འདྲ་ཡོད་རེད་པ། ངས་ཅིག་ཅིག་ལ་རོགས་པ་ཞེ་པོ་བྱས་ཡིན། ད་ཕལ་ཆེར་དེ་ཆོག་པ་ཡོད། ད་ཞེ་པོ་བྱས་པས། ཨ་ནི་གནད་འགག་ང་གཡུག་ཞུ། ད་ད་དུང་བར་དུ་རོགས་པ་ཞེ་པོ་བྱས་པ་བྱས་བྱས། འོ་དེ་འདྲས་སུ་བྱས། ད་ང་ཚོས་བྱིས་པའི་སྤྱོད་པ་སོ་སོའི་སྐྱེ་བོའི་སྤྱོད་པ་འདི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་གྲངས་ཀ་མི་ཆོད་པའི་གྲངས་ཀ་མི་ཆོད་པ་དེ་ང་ཚོས་ད་ལྟ་བར་དུ་འདི་བྱས་ནས་ཡོང་པ་རེད། རྡོག་རྒྱ་དེ་ལས་བྱུང་མ་སོང་ང་། ད་འདི་འགྲིག་ཤག་འདི་ཆོག་ཤག་ད་ད་ག་མཚམས་བཞག་ད་ངས་ག་རེ་བྱེད་གང་ཟེར་གྱི་འདུག་ན། བདག་གིས་མཁས་པའི་རྗེས་བསྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། མཁས་པ་བསམ་གྱིས་མི་ཁྱབ་པ་ཅིག་གི་རྗེས་སུ་འབྲངས་བྱས། ད་ང་ཚོ་དཔེར་ན་འདི་ལྟ་བུ་ཅིག་ཆ་སོང་བ་ན་སྤྱོད་འཇུག་མཁན་པོ། འོ་ཁོ་རང་ཚོ་ཁ་མིག་ཡར་ལྟ་བྱས། ཨ་ནི་ཁ་སང་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཅིག་གིས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ནས་མར་སྐྱེལ་སྟངས་དེ་མར་གསུངས་ཡོང་དུས། ཨ་མོ་ཉམས་འདུག་མི་ཉམས་མྱོང་ཡོད་དུས་བཀའ་མོལ་སུ་དང་ཞེ་པོ་ཞིག་འདུག་མི་འདྲ་ཞེ་པོ་ཞིག་འོ་ད་དེ་ནས་ཀྱི་མཁས་པ་ཆེན་པོ་དེ་འདྲ་རྗེས་སུ་ཕར་འབྲངས་བྱས། བག་ཡོད་གཏམ་ནི་དྲན་བྱས་ནས། ད་ངས་བག་ཡོད་བྱེད་ཀྱི་ཡིན། བག་ཡོད་ཟེར་དུས་དུ་ལ་ག་རེ་ཟེར་ན། ལུས་འདི་ལ་ཡང་དོགས་ཟོན་བྱེད་ཀྱི་ཡིན། ལུས་འདི་ལ་གཟབ་གཟབ་བྱེད་ཀྱི་ཡིན། བག་ཡོད་ཟེར་དུས་དོགས་ཟོན། གཟབ་གཟབ། རིག་པ་སྒྲིམ་ཡག་འོ་དེ་ད་འདི་བྱེད་ཀྱི་ཡིན། ག་རེ་ཟེར་དུས་དང་ཁོ་དོགས་ཟོན་བྱེད། ཁོ་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཁོ་ལ་ཆགས་པ་ཅིག་སྐྱེ་ག་བྱས་ཤིང་ཨ་ནི་ང་འདི་ཕྱི་ཚེ་རབས་ཐམས་ཅད་དུ་མེད་པ་ཞིག་བཟོ་ཡ། འདི་ཕྱི་ཚེ་རབས་ཐམས་ཅད་དུ་སྡུག་ལ་བཅག་ཡ། འདི་བཟོ་གི་འདུག་ག་ད་ངས་ཁོ་དོགས་ཟོན་བྱེད། ཁོ་གཟབ་གཟབ་བྱེད་ཀྱི་ཡིན་ད། ཁོ་དོགས་ཟོན་མ་བྱེད་ད་ཡག་པོ་མི་འདུག་ཁོས་དངོས་གནས་གཡང་ལ་གཡུག་ན་གཡུག་ཐག་ཆོད་རེད་འདུག་ག་འོ་ཁོ་དོགས་ཟོན་བྱེད་ཀྱི་ཡིན། བག་ཡོད་དང་ཨ་ནི་ང་ཚོ་ལེའུ་བཞི་པའི་ནང་ན་མར་བཤད་ཤོག་གི་བག་ཡོད་དེ་རེད། དེ་དྲན་པར་བྱས་ནས། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། ག་དུས་ཡིན་ནའི་ལས་དཔེ་གཉིད་ཁུག་བྱས་སྡོད་ཡ། དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ལྟ་བར་དུ་གཉིད་ཉལ་བ་རེད། ཨ་ནི་གཉིད་དེ། ཁོ་གཅིག་ཉལ་གྱིན་བསྡད་ན། ག་ཚད་ཉལ་བ་དེ་ཚད་ཀྱི་མང་རུ་མང་རུ་འགྲོ་ཉེན་ཞིག་ཁྱིམ་ཚང་ཤོར་ད། གང་ཚང་གང་ཚང་ལ་ད་ཡིན་གྱི་རེད་བསམ་བསམ་བྱས་བཞག་ན་མ་གཏོགས་ཅིག་དེ་རིང་ཆུ་ཚོད་9པ་ཙམ་དང་ཉལ་བ་ཡིན་ན་སང་ཉིན་9དང་ཕྱེད་ཀ་ཙམ་དང་ཉལ་ཐུབ་ཉེན་ཞིག་རེད། ཁོ་ཁྱིམ་ཚང་ཞིབ་ཅིག་ལ་ག་ཚད་ཉལ་བ་དེ་ཚད་ཀྱི་ཉལ་ཉལ་བྲོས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 ་ད། ག་ཚད་ཉལ་ནའི་ལས་ཕ། ཉལ་ཡག་གི་གཅིག་རྩལ་ཞིག་དང་ཉལ་ཡག་གི་ནུས་པ་དེ་ཆེར་ཆེར་འགྲོ་ཉེན་གྱི་སོ་ཤོར་ད། ཨ་ནི་སྔ་ཙམ་སྔ་ཙམ་ཡར་ལོངས་ཤིག་ད་ཡག་གི་ཡོད་རེད་པ། ད་གཉིད་ཞིག་ད་དེ་མ་བྱེད། ཨ་ནི་ཡང་གཉིད་ཁུག་ཏུ་མེད་ན་ལས་རྨུགས་པ། རྨུགས་པ་ཟེར་དུས་དང་རྨུགས་འཐོམ་ཐེབས་དེ་ལས་ཚོ་ཟེར་གྱི་ཡོད་རེད། གཉིད་ཁུག་ཏུ་མེད་ན་ལས་གཅིག་གི་ཕ་གིའི་དཔེ་ཆའི་འཁྲིས་དེ་བསྡད། དཔེ་གཞུང་གི་འཁྲིས་དེ། དཔེ་ཆའི་དོན་དག་ཡིན་སའི་བསམ་བློ་མེད་པ་བྱས། ཧོ་ཅིག་གཞན་དག་གི་མེད་པ་བྱས་ཅིག་ལྷོད་ལ་མ་ཚོར་བྱས་ཐིབ་དེ་ལས་སོ་བྱས་སྐབས་རེ་ང་ཚོ་དེ་ཡོང་གི་འདུག་ག་འོ་དེ་ཟེར་གྱི་ཡོད་རེད་ད། ད་རྨུགས་པ་དེ་ཚོ་ཕར་བཟློག་དེ་ལས་གསལ་ཐག་ཆོད་ཞིག་གི་ཐོག་ནས་ཉམས་ལེན་བྱེད་ཤོག་བྱས་ནས་འོ་ད་དེ་རེད། གཉིད་དང་རྨུགས་པ་བཟློག་པར་བྱ། ད་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ག་ལ་ཡང་ག་འདྲས་སེ་ཡང་ཁ་མིག་ཡར་ལྟ་བྱེད་དགོས་རེད། ངས་ད་གིན་མཁས་པ་ཚོ་ལ་ཁ་མིག་ཡར་ལྟ་བྱེད་ཀྱི་ཡིན་ཟེར་སོང་ང་། སྤྱོད་འཇུག་མཁན་པོ་ལ་ཁ་མིག་ཡར་ལྟ་བྱེད་ཀྱི་ཡིན། རྗེ་བཙུན་མི་ལ་ལ་ཁ་མིག་ཡར་ལྟ་བྱེད་ཀྱི་ཡིན། ག་འདྲས་སེ་ཁ་མིག་ཡར་ལྟ་བྱེད་དགོས་རེད་ཟེར་ན། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིག་པའི་གསེར་ནི་གཟུགས་བྱ་སྟེ། ཉིན་མཚན་ཕྱིད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་ཁོ་རང་ཚོ་ནང་བཞིན་བྱས་ནས་རིག་པའི་གསེར་བཟུང་ནས། ཨ་ལས་ཨང་དང་པོ་འདི་ན་ལ་ཡང་ལུས་ལ་གཅིག་དཀའ་སྤྱད་སྤྱད་ཡག་གི་གཅིག་གི་སྡུག་དེ་ཡག་སུ་འདྲ་མ་བྱེད་བྱས། སེམས་ཀྱི་ནང་ནས་གཅིག་ལྟ་གྲུབ་ལ་གཅིག་གསལ་བོ་ཞིག་དང་སྙིང་སྟོབས་དཔེ་བརྟན་ཐག་ཆོད་ཞིག་དང་དོ་ནན་ཐག་ཆོད་ཞིག་ངས་བཙུགས་ཀྱི་ཡིན། བསམ་བློ་ནང་ལ་ལྟ་གྲུབ་ཡག་པོ་ཞིག་བཙུགས་ཀྱི་ཡིན་གསུངས་པ་གྲ་སྒྲིག་ཡག་པོ་བྱེད་ཀྱི་ཡིན་ད། ག་རེ་བྱེད་ཀྱི་རེད་ཟེར་ན། བརྩོན་འགྲུས། ཤེས་བཞིན། བག་ཡོད། དེ་ཚོ་ཉམས་ལེན་སྐྱེ་གི་ཡིན། བསམ་བློ་དེ་ཚོ་ཡོད་པ་བཟོ་གི་ཡིན། ད་ང་ཚོ་དཔེ་ཆ་རེ་བལྟས་ནས་འདྲ་དོ་དེ་གཅིག་རྩོམ་ལ་ཞིག་བྲིས་ནས་འདྲ། བསམ་བློ་དེ་གསལ་ཐག་ཆོད་ནས་ཞེ་པོ་ལྟ་ཐུབ་ཀྱི་རེད། གཅིག་བྲིས་ཀྱི་ཡོད་ནས་ལ་བསམ་བློ་དེ་ཉ་པའི་སྨྱོས་པར་ཆགས་སོང་ཨ་ནི་དྲན་ནས་དྲན་ཡག་ཟེར་གལ་མེད་དུ་འགྱོ། བསམ་བློ་ག་ཚད་བཏང་ནས་ལ་དྲན་རྒྱུ་ཚོར་རྒྱུ་ཟེར་གལ་མེད་དུ་འགྱོ། འོ་དེ་དུས་རྨུགས་པ་སླེབས་ཀྱི་ཡོད་རེད། ཅིག་བསམ་བློ་དམིགས་པ་མི་གསལ་བ་བསམ་བློ་གསལ་བོ་མེད་པ་ཆགས་བྱས། ཐེ་བི་ཐེ་བི་ཆགས་དུས་ཉིད་དེ་ལ་རྨུགས་པ་ཟེར་གྱི་ཡོད་རེད་པ། གཅིག་ལས་ཀ་ག་རེ་བྱེད་ན་ལས་དཔེར་ན་ང་ཚོ་ཁ་སང་བཤད་སོང་ང་། ཐལ་ཅིག་གཏུབ་ཡ་ཡིན་པ་ཆ་བཞག་ན་ལས། ང་ཚོས་པད་ཚལ་ཞིག་གཏུབ་ཡ་ཡིན་པ་ཆ་བཞག་ན་ལས་བསམ་བློ་གསལ་ཐག་ཆོད་ཞིག་གི་ཐོག་ནས་པད་ཚལ་གཏུབ་དགོས་རེད་མ་གཏོགས་བསམ་བློ་ཐེ་བི་ཐེ་བི་ཆགས་སོང་གཏུབ་ཡ་དེ་གསལ་མ་རེད་ད། གཏུབ་ཡ་དེ་རྫུ་གུ་རེད། རྫུ་གུ་གཏུབ་དགོས་རེད། ཨ་ནི་ཨ་མས་ཕ་གིའི་སྤུ་གུ་སྐྱོ་མ་སྟེར་དུས་ནས་ལས་བསམ་བློ་དེ་གཅིག་གསལ་ཐག་ཆོད་ཞིག་གི་ཐོག་ནས་སྐྱོ་མ་སྟེར་དགོས་རེད་མ་གཏོགས་བསམ་བློ་ཐེ་བི་ཐེ་བི་ཆགས་སོང་སྐྱོ་མ་སྤུ་གུ་ཁ་ལ་མ་ལུག་བྱས་སྤུ་གུ་སྣ་ཁུང་ནང་རྒྱག་ཤག་ཉེན་ཁ་ཡོད་རེད་པ། རེད། ཨ་མ་ཚོས་ལ་མ་ཚོས་བྱས་དཔེ་སྨུག་དུམ་ཐེ་ཐེ་ལས་སུ་བྱས་སྡོད་ད་མེད་ཨ་ནི་ཁྱད་མཚར་ཅིག་ཡོད་རེད་པ། ཕ་གིའི་དམིགས་པ་ག་འདྲ་ཞིག་དང་ལས་ཀ་ག་འདྲ་ཞིག་ད་སེམས་བཞག་བྱས་འགྲོ་དགོས་པ་དེ་གལ་ཆེན་པོ་རེད་པ། ང་ཚོ་རང་རྒྱུད་རྟག་པར་ཞེས་ཟེར་བསྡད་ཀྱི་ཡོད་པ། རྒན་ལགས་ཚོས་དེ་འདྲ་མང་པོ་གསུང་གི་ཡོད་རེད་ལ། པཱ་ལགས་ཨ་མ་ལགས་ཚོས་དེ་འདྲ་མང་པོ་གསུང་གི་ཡོད་པ། རྒན་ལགས་ཚོས་སྤུ་གུ་དེ་སེམས་སློབ་སྦྱོང་སྒང་ལ་ཅིག་བཞག་གི་མི་འདུག་ཟེར་ནས་འོ་དེ་རེད་པ། པཱ་ལགས་ཨ་མ་ཚོས་དེ་ལས་ཀ་སེམས་རྒྱུན་ནས་བཞག་གི་མི་འདུག་ཟེར་ནས། སེམས་སློབ་སྦྱོང་སྒང་ལ་མ་བཞག་དེ་སློབ་སྦྱོང་ཡག་པོ་རྒྱུན་ནས་ཡོང་གི་ཡོད་མ་རེད། ད་ང་ཚོ་ཆོས་ཡོན་ཏན་སྦྱང་དེ་ད་ག་རང་རེད་ད། ཁ་འདོན་ཞིག་ཡིན་ནའི་འདྲ། སྐོར་ར་ཅིག་འགྲོ་གི་ཡོད་ནའི་འདྲ། ག་རེ་ཞིག་ཡིན་ན་ལས་སེམས་དེ་ད་ག་ནས་ད་ཕར་ཁ་ཐུག་སླེབས་བསྡད་པ་ཞིག་དགོས་རེད། སེམས་དེ་དཔེ་དེ་ཡིན་གི་ཡིན་གི་ཞེས་འཐོར་ཚར་སོང་ན་ཨ་ནི་ཁ་ཁའི་ནུས་པ་ཐོན་གི་མ་རེད། ཨ་ནི་ཨ་ལ་པ་ལ་ཞིག་རེད། དེ་སོང་ད་རིག་པའི་སྲན་བཙུགས་གི་ཡིན་ཟེར་ནས་བརྩོན་འགྲུས་སྐྱེད་ཀྱི་ཡིན་ཟེར་གྱི་ཡོད་ད། རིག་པའི་སྲན་ནས་ཟུག་བཞག་སྟེ། ཉིན་མཚན་མཆིས་པར་མ་འབད་ནའང་བདག་གི་སྡུག་བསྔལ་ནམ་མཐར་ཕྱིན། ད་ངས་ཚེ་སྟོད་ལ་སྡིག་པ་ནི་ད་ག་རང་མོ་ཞིག་བསགས་ཤོད། ཧ་ལས་པའི་སྡིག་པ་སྟོབས་ཆེན་པོ། ད་དངོས་གནས་ད་དུང་དཔེ་ཞོགས་ཉལ་བརྒྱབ། དགོང་དག་སྔ་སི་སི་ཉལ་ཞོགས་པ་ཕྱི་སི་ཉལ། དེའི་བར་ལུ་ཏོ་དཔེ་ཁ་བཏགས་ལས་འཁྱམས་འདུག་བྱས་བསྡད་པ་ཡིན་ན། ཨའུ་ད་ལྟ་ཡག་པོ་ཞིག་རྒྱུན་ནས་ཡོང་ས་མ་རེད། ད་སྡུག་ད་ཡིན་ས་རེད། ད་སྔ་མོ་ལོ་ཆུང་ཆུང་སྒང་ནས་འདུག་བསྡད་ད་ཡར་ལོག་ནས་ག་ལ་གང་ཚ་ལས་ས་ཐག་རིང་པོ་ཞིག་དེ་འདྲ་མ་གཏོགས། ཨ་ནི་ངའི་སྡུག་བསྔལ་ཕར་མེད་པ་བཟོ་ཡ་ཞིག་ད། ཚེ་སྟོད་ལ་བསགས་ཤོག་གི་སྡིག་པ་དེ་གས་བཤགས་སྡོམ་བྱེད་ཐུབ་མི་འདུག་འོ་དེ་རེད་པ། ཉིན་མཚན་ཕྱེད་པ་མ་འབད་ན་ད་ཉིན་མཚན་མཚན་ཕྱེད་བྱས་ནས་དུས་ཚོད་དམ་འཛིན་བྱས་ནས་མ་འབད་པ་ཡིན་ན་ད་ང་མི་ཚེ་དཔེ་ཐུག་སོང་། མི་ཚེ་མཐའ་ལ་གཏུགས་ཚར་སོང་། ད་བདག་གི་སྡུག་བསྔལ་ནམ་མཐར་ཕྱིན་ཐུབ་ཀྱི་མ་རེད། ད་འདི་ཏིང་ངེ་འཛིན་སྒོམ་སྟངས་ཀྱི་ཚིགས་བཅད་གཅིག་ཡིན་རེད། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནི་སེམས་བླན་ཏེ། ཡང་དག་མིག་ལ་རྟག་པར་ཡང་། བལྟས་ནས་མཉམ་པར་བཞག་པར་བྱ། དེ་བས་སྒྲིབ་པ་ཕར་བསལ་བྱས་ད་སྒྲིབ་པ་དེ་གཉིས་ཡིན་པ། སྤྱིར་བཏང་བྱས་ན་སྒྲིབ་པ་མང་པོ་ཞེ་པོ་ཞིག་ཡོད་རེད་དེ་ཏིང་ངེ་འཛིན་སྒོམ་སྡོད་པའི་ཁ་ཐུག་དེ་སྒྲིབ་པ་གཉིས་རེད། སྒྲིབ་པ་གཅིག་དེ་ད་ལྟ་ག་རེ་ཟེར་དུས་དང་རྨུགས་པའམ་བྱིང་བ་དེ་རེད་པ། སེམས་འདི་སྒང་ལ་བསྡད་བསྡད་ཤེས་དགོས་དེ་དམིགས་པ་གསལ་ལ་མ་གསལ་ཆགས་དུས་ནི་དཔེ་འཐིབ་དུས་ནི་སུ། དྲན་ཤེས་སུམ་ཅུ་སུ་ཁས་མེད་ཡོད་སུ་བྱས། དཔེར་ན་ང་ཚོ་དགོང་དག་ཉལ་ཁ་ལ་མ་ཁ་ཐུག་ལ་ཡ་ཐུག་པ་དེ་འདྲས་བཏུང་། ཨ་ནི་ཐུག་པ་དེ་གཅིག་དོ་མང་པོ་ཞིག་བརྒྱབ། ཨ་ནི་ཐུག་པ་དེ་ཕོར་པ་མང་པོ་ཞིག་བཏུང་། ཨ་ནི་དོན་དུ་ཕོར་པ་དེ་ད་ག་བཀྲམ། ཐུག་ཁོག་དེ་ད་ག་ཉལ། ཨ་ནི་རྐང་པ་དེ་མར་ཉལ་བྲེལ་ལེ་ལེ་ནི་བསམ་བློ་ལ་ལྟ། ད་ག་རང་མ། འོ་དེ་དུས་བྱིང་བ་ལས་དེ་ཡ་རེད། ད་གུ་ཁྱོད་ཀྱང་ཉལ་དུས་ཀྱང་མར་ས་ལོག་བྱས་ཉལ་ཉལ་དུས་མ་ད་ཚོ་སི་ལི་ལ་ཅིག་ད་ག་རང་མ། ག་རེ་ཅིག་སྒུག་དུས་ཡིན་ན། བྱིང་བ་ལས་སུ་དེ་འོ་དེ་རེད་ཉོབ་ཏོ་ཆགས་ཏེ། ཉབ་བེ་ཉབ་བེ་བྱས། མིའི་དོན་སྡུག་སོ་རུ་རྒྱབ་ཆེན་ཨ་ལེ་ཏི་ཤོ་ཏི་ཤོ་ས་བྱས་ཡང་། འོ་དེ་དུས་བྱིང་བ་སངས་ད་སེམས་མེད་ཉོབ་ཏོ་ཆགས་ཚར། ལུས་དཔེ་ཉོབ་ཚར་རེད། ད་དགོང་དག་ལྟོ་ཆས་ཞིམ་པོ་མ་ཟོས་པ་བྱས་སིལ་བུར་བྱས་བྱུང་ན་དགོང་ཆས་བྱས། གལ་སྲིད་དགོང་ཆས་རང་མ་བྱུང་ན་ཉུང་ཉུང་རུ་ཟས་བྱས་སྡོད་ད། ཕྱག་རེ་ཟས་ནས་འདྲ་ཁ་འདོན་རེ་བྱས་ནས་འདྲ་ཁ་ཤས་ནས་སིལ་བུར་བྱས་རེད་པ། དཔེར་ན་ང་ཚོ་ཆུ་ཚོད་6པ་7པའི་ཁ་ཐུག་ལ་ཡང་ཁ་ལག་ཟས་ད། 7པ་ཁ་ཐུག་ཏུ་བ་ཁ་ལག་རེ་ཟས་ན་ཁ་ལག་ཉུང་ཉུང་རེ་ཟས། 8པ་9པའི་ཁ་ཐུག་ཏུ་བ་སིལ་བུར་བྱས་རེད། 7པའི་ཁ་ཐུག་ཏུ་བ་ཐུག་པ་ཕོར་གསུམ་ཙམ་བཏུང་ད་ཨ་ནི། དེ་དང་8པའི་ཁ་ཐུག་ཏུ་བ་ཚར་ཚར་རེད། མང་དྲགས་ན་ག་རེ་བྱས་ན་ཡོང་མ་ལྟོ་ཟ་དེ་མང་དྲགས་ན་ཡག་པོ་རྒྱུན་ནས་ཡོང་མ་རེད། གང་ཉུང་ཉུང་ཞིག་དགོས་རེད་ཟེར་དུ་རྒྱུན། ཨ་ནི་དེ་འདྲའི་ཅིག་ག་ནས་ང་ཚོས་ཕྱག་འཚོལ་ད་ཨ་ནི་ནི་དཀའ་ལས་ཡོད་རེད། ཕྱག་གཅིག་འཚོལ་ད་ལས་སྐྱུག་བྲོ་ཞིག་རེད། རྟོགས་པ་ལྷོག་ལྷོག་བྱས་འཚོལ་ད་ཚད་བདེ་པོ་ཞེ་པོ་ཅིག་རེད། དཀའ་ལས་མེད་རྒྱུ་རེད། ཡག་པོ་ཅིག་རེད་པ། ད་དེ་སྤྱོད་འཇུག་གི་མི་གསུང་གི་འདུག་བ། ཉུང་དུ་ཞེས་གསུངས་པ་རེད་ད། ད་སྒྲིབ་པ་མང་པོ་ཞིག་རེད། གཅིག་དེ་རེད་ད་བྱིང་བ་དེ་རེད། དེ་སེལ་དགོས་རེད་ད། གཅིག་དེ་ག་རེ་ཟེར་ན་རྒོད་པ་ཟེར་དེ་རེད། སེམས་འདི་ག་ལ་མ་བདེ་བ་ཞིག་ག་ས་ག་ལ་འཁྱམས་འགྲོ་དེ། འོ་དེ་ལ་རྒོད་པ་ཟེར། ད་དེ་ལ་ཡང་སེམས་ཏིག་ཙི་སིར་ཚར་བ་དང་ཁ་འཐོར་དྲགས་པའི་གནས་ཚུལ་གྱི་སོགས་ཆགས་འགྲོ་གི་འདུག་བི་ལ་སི་ཏེ་རི་ཁུ་ཆེ་ཁ་འཐོར་དྲགས་པའི་གནས་ཚུལ་གྱི་སོགས་ཆགས་འགྲོ་གི་འདུག་འོ་དེ་གཉིས་སྒྲིབ་པ་དེ་གའི་ཕར་བསལ། དེ་བས་སྒྲིབ་པ་བསལ་བའི་ཕྱིར་ཞེས། ལོག་པའི་ལམ་ནས་སེམས་བླན་ཏེ། ད་སེམས་འཕྲོ་མི་དགོས་སམ་སེམས་འགྲོ་མི་དགོས་ས་དེ་ལས་སེམས་ཚུར་བླན་བྱས། ཚུར་འཐེན་ནས་ཚུར་བཟུང་བྱས། ཚུར་བསྐོང་བྱས། ད་ཚོ་ཤེས་པ་ཞིག་ལ་བླན་ཟེར་དེ་བསྐོང་བའི་དོན་དག་ད། སེམས་འགྲོ་མི་དགོས་ས་ལོག་པའི་ལམ་ལམ་ལོག་པ། འོ་དེ་ལས་སེམས་ཚུར་བསྐོང་བྱས། ཡང་དག་མིག་ལ་རྟག་པར་ཡང་ད་སེམས་དམིགས་པ་གཅིག་ལ། ད་བླ་མ་སྒོམ་ཡག་ཡིན་ནའི་འགྲིག་གི་འདུག་དོ་ལྷ་སྐུ་དེ་འདྲ་སྒོམ་ཡག་ཡིན་ནའི་འགྲིག་གི་འདུག་ཨ་ནི་མི་བྱམས་སྙིང་བྱང་ཆུབ་ཀྱི་སེམས་ཀྱི་སོ་འདྲ་ད། བསྐྱེད་རྫོགས་ཀྱི་ཉམས་ལེན་འདྲ་ད། རྩ་རླུང་ཐིག་ལེའི་ཉམས་ལེན་འདྲ་བསམ་གྱིས་མི་ཁྱབ་པ་ཞིག་འདྲ་ཡོད་ན་ད་ཨ་ནི་ད་ཞེ་པོ་ཅིག་རེད་བ། འོ་ད་དེ་འདྲ་ལ་ཡང་མཐའ་གཅིག་ཏུ་སྒོམ་བྱེད་དུ་ཡང་དེ་ཕྱིར་ཞོག་གསུངས་པ་རེད། ཡང་དག་མིག་ལ་རྟག་པར་ཡང་བདག་གིས་མཉམ་པར་བཞག་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་8པའོ། ཞེས། འོ་ཐུགས་རྗེ་ཆེ། ད་འདི་ཡག་པོ་ཞིག་ཤེས་སོང་། ད་སང་ཉིན་དང་གནངས་ཉིན་ཡོད་རེད་བ། ཨ་ནི་སང་ཉིན་དང་གནངས་ཉིན་གཉིས་པོ་དེ་ང་ཚོ་དེ་ཚིག་ཞུ་གིན་ད་ཕག་སྟོད། ཁྱེད་རྣམ་པ་ཕག་སྟོད་མེད་འགྱོ་འདྲ་ཡིན་ན་དོ་དགོང་ཡར་ཕེབས་བྱས་དུ་བ་གྲ་སྒྲིག་འདྲ་བྱས་ཤིང་ཏག་ཏག་ཞིག་རེད། ཨ་ནི་སང་ཉིན་གནངས་ཉིན་གཉིས་རེད། ད་དེ་མ་ཤེས་པ་གནང་ཤོག་ཐུགས་རྗེ་ཆེ། ད་ཡག་པོ་ཞིག་བྱུང་སོང་། འོ་ཡ་ད་ངས་འདི་ནས་མར་འདི་ཞུ་གིན་ད་ཨ་ལེ་གཅིག་གསན་ཤོག་ཨ། ང་ཚོ་དེ་རིང་ཨེ་འདྲས་ཅིག་ད། ང་ཚོ་འདི་ཚོགས་འཁོར་དང་པོ་དེ་ངས་འདི་སྤྱོད་འཇུག་ལེའུ་7་བཤད་རེད་བ། དེ་དང་ཨ་ནི་ཁ་སང་ཁ་ཉིན་ང་ཚོ་ཅིག་བཤད་འདི་གོ་རིམ་མར་སྒྲིག་སྟངས་དང་། ཉམས་ལེན་གྱི་རིམ་པ་ལ་ག་འདྲ་ག་འདྲ་བྱ་དགོས་ཡོད་མེད་དང་དེ་གའི་གི་རྩིས་གཞི་དེ་ངས་དེ་རིང་ཅིག་ཞུ་གི་ཡིན་ད། ཨ་ནི་ཁྱེད་རྣམ་པ་དང་བ་ཟིན་བྲིས་རྒྱབ་མཁན་དང་འདི་དུམ་བལྟས་ཏེ་རྒྱབ་བཞག་ནས་འགྲིག་གི་རེད། དེ་མིན་ཡག་པོ་གསན་ཤོག་ཨ། ཁ་ཐུག་མ་གསན་བྱས་ཞུ་བཞག་ནས་འགྲིག་པ། ད་ང་ཚོ་འདི་རེད་བ། ང་རང་ཚོས་ཅིག་དད་པ་དག་སྣང་བྱེད་ཡག་ཟེར་ན་ཡང་འདྲ། དད་པ་དག་སྣང་གི་ཅིག་དེ་གི་གཞི་རྩའི་གཙོ་བོར་འདི་སུ་ཆགས་བསྡད་ཀྱི་ཡོད་ཟེར་ན་སྟོན་པ་བཀའ་དྲིན་ཅན་བྱས་ནས་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ང་ཚོ་ནི་ཡུལ་རྟག་པར་གཞན་ཅིག་བརྩི་བསྡད་ཀྱི་ཡོད་རེད་བ། སྟོན་པ་བཀའ་དྲིན་ཅན་བྱས་བྱས་ཅིག་བརྩི་གི་ཡོད་རེད། འོ་དེ་རེད་ད། ད་སྟོན་པའི་རྣམ་ཐར་དེ་གའི་ཚུལ་འདུས་ཡོང་དུས་མ་གཞི་སྟོན་པའི་རྣམ་ཐར་རྒྱ་ཆེན་པོ་ཞེ་པོ་ཅིག་བཤད་ཆོག་གི་རེད། དངོས་གནས། ང་ཚོ་ཅིག་བསྟན་འགྱུར་ཁུངས་ཐུབ་ལ་བལྟས་ཡོང་དུས་སྟོན་པའི་རྣམ་ཐར་ལ་ཡ། པོ་ཏི་མཐུག་པོ་ཞེ་པོ་དེ་འདྲ་འདུག་ཨ། ད་ཡིན་ན་ཡང་སྟོན་པའི་རྣམ་ཐར་རྒྱས་པོ་ཞེ་པོ་དེ་གའི་ཚུལ་འདུས་ཡོང་དུས་ཁག་གསུམ་ནང་འདུས་འགྲོ་གི་ཡོད་རེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བྱས་ནས་གཅིག་བྱས། དེ་ནས་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་བྱས་ནས་གཅིག་བྱས། མཐར་སངས་རྒྱས་ནས་དེ་ནས་གདུལ་བྱ་ལ་ཆོས་གསུངས་པ་བྱས་ནས་ད་ས་བཅད་དེ་གའི་གསུམ་ནང་འདུས་འགྲོ་གི་འདུག་ག། ད་འདི་བྱས་དུས་སྟོན་པའི་ལོ་རྒྱུས་ཀྱི་ནང་ནས་གལ་ཆེ་ཤོས་དང་དང་པོ་དང་པོ་ལ་གྲངས་ཀ་བརྒྱབ་བསྡད་ཡ་དེ་ག་རེ་གྲངས་ཀ་བརྒྱབ་སོང་ཟེར་ན། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་དེ་གྲངས་ཀ་བརྒྱབ་སོང་ང་། བྱང་ཆུབ་ཏུ་སེམས་རིན་པོ་ཆེ་བསྐྱེད་དགོས་རེད་ཟེར་ནས་དེ་གྲངས་ཀ་བརྒྱབ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་ཐུགས་བསྐྱེད་སྟངས་དེ་ལུགས་ག་འདྲས་བསྐྱེད་པ་རེད་ཟེར་ལབ་ཡོང་དུས། ད་ཁྱེད་རྣམ་པ་སྐུ་ཞབས་མང་ཆེ་ཞིག་ལ་རྒྱུས་ཡོད་རེད། ཆོས་ལགས་མང་ཆེ་ཞིག་ལ་རྒྱུས་ཡོད་རེད། ཁྱེད་རྣམ་པ་ཅོ་ལགས་ཨ་ཅག་ལགས་ཚོ་ཕལ་ཆེར་ཞིག་ལ་རྒྱུས་ཡོད་ཀྱི་རེད། ག་རེ་ཟེར་ན་ང་ཚོ་མདོ་སྡེ་སྐལ་བཟང་ཟེར་སའི་དཔེ་ཆ་ཅིག་ཡོད་པ། དེའི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཐུགས་བསྐྱེད་སྟངས་སྐྱེ་ལུགས་ཀྱི་སྐོར། ཨ་འདྲས་འདྲས་ལ་ཐུགས་བསྐྱེད་པ་རེད། ཨ་འདྲས་འདྲས་ལ་ཐུགས་བསྐྱེད་པ་རེད། འདི་འདྲས་ཅིག་ལ་སྐྱེ་བ་བཞེས་བསྡད་པའི་ཁ་ཐུག་ལ་འདི་འདྲས་ལ་སྐྱེ་བ་ལ་ཐུགས་བསྐྱེད་པ་རེད། འདི་འདྲས་ཅིག་སྐྱེ་བ་བཞེས་བསྡད་པའི་ཁ་ཐུག་ལ་སངས་རྒྱས་འདི་འདྲས་ཅིག་སྐུ་མདུན་ལ་ཐུགས་བསྐྱེད་པ་རེད་བྱས་རྗེས། བྱང་ཆུབ་ཀྱི་སེམས་བསྐྱེད་སྟངས་སྐྱེ་ལུགས་ཀྱི་སྐོར་མང་པོ་ཞིག་གསུངས་གནང་སོང་བ། དེ་བྱས་ནས་ད། ད་ལྟའི་གནས་སྐབས་ལ་ཡང་སྟོན་པ་བཀའ་དྲིན་ཅན་ཞེས་ལབ་ཡོང་དུས་ང་ཚོ་ནང་པ་ཙམ་མ་ཡིན་པ། ཚན་རིག་པ་ཞེས་ནས་མགོ་སེར་ཅིག་ཞེ་པོ་ཅིག་གི་མགོ་མཁྲེགས་པོ་ཚོ་དང་། འཛམ་བུ་གླིང་འདིའི་སྒང་ལ་ཡང་ད་རིག་གནས་ཡོད་ཟེར་ནས་རིག་གནས་ཀྱི་བདག་པོ་ཡིན་ཟེར་མཁན་གྱི། ཤེས་ཡོན་ཅན་ཡིན་ཟེར་ཀླད་པ་ཡོད་ཟེར་མཁན་གྱི་མི་དེ་ཚོས་ཀྱང་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་བརྩི་གི་ཡོད་རེད་པ། ཁོ་ཚོས་མི་སྟོན་པ་ལ་བརྟེན་བྱས་མི་ཅིག་སོ་སོས་ཅིག་ཉམས་ལེན་བྱེད་ཡག་གནད་འགག་གི་ཐོག་ནས་འདི་གལ་བརྩི་གི་ཡོད་མ་རེད་དེ། གང་ལྟར་ད་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཐོག་ནས་བསམ་གྱིས་མི་ཁྱབ་པའི་རྣམ་དཔྱོད་ཀྱི་རྩལ་མཐོ་པོ་རེད་བྱས་བྱས་དེ་འདྲའི་གི་ཐོག་ནས་ད་ཧང་སང་སང་བྱེད་ཀྱི་ཡོད་རེད་པ། ད་དེ་འདྲས་བྱེད་དུས་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་རྣམ་ཐར་ཡོངས་རྫོགས་ལོ་གང་གའི་འབྱུང་རྩ་རེད་དང་། རྒྱུ་རྐྱེན་དེ་གང་ཐུག་འདུག་ཟེར་ནས་དྲིས་ཡོང་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཐུག་བཞག་ཟེར་ནས། འོ་དེ་སོང་ཙང་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་ནས་སྐད་ཆ་དེ་རེད་ད། བྱང་ཆུབ་ཐུགས་བསྐྱེད་པ་རེད་ཟེར་ནས་དེ་རེད་པ། ད་ང་རང་ཚོ་ཅིག་སྟོན་པའི་རྗེས་འཇུག་བྱས་རྗེས། སྟོན་པ་ལ་ཁ་མིག་ཡར་ལྟ་བྱས་རྗེས། ད་ནང་སོ་སོ་སྐྱེ་ས་བོད་ལུང་པ་ལ་སྐྱེས་བསྡད་ཡོད་རེད། ཨ་ནི་བོད་ལུང་པ་ནང་ལ་དར་བསྡད་ཡག་གི་ཆོས་ལུགས་འདི། མ་གཞི་བོད་པའི་དཀྱིལ་ལ་ཁ་ཆེ་བྱེད་མཁན་ཡོད་རེད། བོད་པའི་དཀྱིལ་ལ་ཡེ་ཤུ་བྱེད་མཁན་ཡོད་རེད། བོད་པའི་དཀྱིལ་ལ་ཇིའུ་དང་ཅིག་དེ་འདྲ་ཡོད་ན་མེད་ན་མི་ཤེས་ད། ཕལ་ཆེར་ཡོད་ཀྱི་མ་རེད། ཁ་ཆེ་དང་ཡེ་ཤུ་བྱེད་མཁན་ཡོད་རེད། རེད་དེ་བོད་པ་ཕལ་ཆེར་99%ཙམ་ཅིག་བོད་པ་ནང་པ་རེད། ད་འདི་གའི་དཀྱིལ་ནས་ང་ཚོ་ག་གི་ཁོངས་གཏོགས་ལ་ཐེ་བསྡད་ཡོད་རེད་ཟེར་དུས་པཱ་ལགས་ནང་པ་ཨ་མ་ལགས་ནང་པ་བྱས་རྗེས། ང་ཚོ་ནང་པའི་ཁོངས་གཏོགས་ལ་ཐེ་ཡོང་དུས། ད་ང་ཚོའི་སྟོན་པ་ཟེར་ནའི་འདྲ། ང་ཚོའི་དགེ་རྒན་ཟེར་ནའི་འདྲ། ང་ཚོའི་ཁ་མིག་ཡར་ལྟ་བྱེད་ས་ཟེར་ནའི་འདྲ། ཁ་ལྟ་ས་ཟེར་ནའི་འདྲ། མིག་དཔེ་འཛིན་ས་ཟེར་ནའི་ཡང་འདྲ། ག་རེ་ཆགས་རེད་ཟེར་ན། སྟོན་པ་བཀའ་དྲིན་ཅན་ཟེར་དེ་རེད་བ། ད་ང་ཚོས་ཅིག་ཁ་མིག་ཡར་ལྟ་བྱེད་ས་དེ་སྟོན་པ་བཀའ་དྲིན་ཅན་ཆགས་དུས་ན། ད་སྟོན་པ་བཀའ་དྲིན་ཅན་གྱི་རྣམ་ཐར་ལ་ཡང་ང་ཚོས་ཁ་མིག་ཡར་ལྟ་བྱས་རྗེས་ལག་ལེན་ལ་སྐྱེལ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱས་ཏེ་ད་ང་ཚོས་ལག་ལེན་ལ་སྐྱེལ་སྟངས་ཀྱི་ཐོག་ལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་མང་པོ་ཡོད་རེད། རེད་དེ་ད་དེ་གའི་དཀྱིལ་ནས་གཏིང་ཟབ་ཤོས་དེ་ད་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཆགས་འདུག་ག་ད། དེ་ལས་ལྷག་པ་རྩ་བ་ཉིད་ནས་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རྩ་བ་ཉིད་ནས་བྱེད་མ་ཐུབ་པ་བྱས་རྗེས་རང་གཅེས་པར་འཛིན་པའི་གཅེས་འཛིན་འབའ་ཞིག་གི་དབང་དུ་བཏང་བཞག་པ་ཡིན་ན། དེ་འདྲའི་མི་དེ་བསམ་རྒྱ་ཆུང་ཆུང་། སྦུ་སུབ་དོག་པོ། གཏི་ཐུག་པོ། ཨ་ནི་གཅིག་གི་བསམ་བློ་ནང་ལ་ཡང་རང་དོན་གཅིག་ཕུ་ཐག་ཆོད་པ་གཅིག་དང་རང་དོན་ཕུན་སུམ་ཚོགས་པ་ཞིག་སྒྲུབ་འདོད་ལངས་ཀྱི་ཡོད་རེད་དེ། རྩ་བའི་གཅིག་ཆུ་ཚད་ཟིན་ནས་མི་འདུག་བསམ་བློ་འཁོར་གྱི་དེ་གཏི་ཐུག་གཅིག་དང་སྦུ་སུབ་དོག་པོ་ཅིག་མ་གཏོགས་མི་འདུག་ག་དུས་ཡིན་ནའི་ལས་རང་ལ་གནོད་ཡག་གི་ལས་ཀ་རྐྱང་རྐྱང་གཅིག་དང་མགོ་ལོག་བརྩིས་སྡོད་ཡག་ཅིག་མ་གཏོགས་གཅིག་གིས་ཡག་པོ་ཅིག་བྱེད་ཐུབ་ཡག་དཀའ་ལས་ཁག་པོ་ཞེ་པོ་འདུག་ག་ད་ཁ་སང་ཁ་ཉིན་ང་ཚོ་སྤྱོད་འཇུག་ལེའུ་8པའི་ནང་ལ་ཞེ་པོ་ཅིག་ཐོན་སོང་། དེ་སོང་ད་ང་ཚོས་དཔེ་ཐག་ཆོད་པའི་སྟེང་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་ལ་སྐྱེལ་གྱི་ཡིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད་ཀྱི་ཡིན། སྐྱེས་ཟིན་གོང་འཕེལ་དུ་གཏང་གི་ཡིན། ག་ཚད་དཔེ་ཅིག་ག་ཚད་ཁ་ལ་ཅི་རིགས་ཅིག་ལ་ཐུག་ནས་ལས་ད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་ནི་ད་ཁྱོན་ནས་ཨང་བསྟན་མ་སོང་ནད་ཆགས་མ་སོང་བསམ་བསམ། བསམ་ཚུལ་དེ་འདྲས་ཅིག་ང་ཚོས་སྐྱེ་ཐུབ་པ་བྱེད་དགོས་ཡོད་ད། སྤྱོད་འཇུག་གི་ཁྲིད་ཞུས་ནས་མ་བཏབ་མ་བཏབ་ལ་ཡང་བསམ་ནང་ལ་འཁོར་ཡག་ཅིག་འོ་ད་འདི་འཁོར་ཐུབ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ས་དེ་ཞེ་པོ་ཅིག་རེད་ཤག་བསམ་བསམ། ཨ་ལས་རྒྱུད་ལ་སྐྱེས་ནས་ཞེ་པོ་དེ་ནས་སྤུས་དག་པོ་དེ་འདྲ་བྱེད་མ་ཐུབ་ནས། ཨ་ཙི། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ཞེ་པོ་ཅིག་རང་སྐྱིད་པ་གཞན་སྐྱིད་པ། འཛམ་བུ་གླིང་སྐྱིད་པ། རང་གཞན་ལ་སོགས་གང་ག་དེ་གའི་ཅིག་ད། བདེ་སྐྱིད་ཀྱི་ཉི་མ་ཤར་བ་ནང་བཞིན་བྱས་ནས་སྐྱིད་པའི་ས་ལ་བཀོད་མཁན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་ཤག་བསམ་ནས། ད་ངས་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་ཕུ་ཐག་ཆོད་པ་ཅིག་སྐྱེལ་བསམ་བསམ་བློ་དེ་རེད་བ། ད་ག་ཚད་ཅིག་འབྱོངས་ནས་མ་འབྱོངས་ནས་ཞེ་པོ་ཅིག་འབྱོངས་ཀྱི་ཡོད་ནའི་བྱང་ཆུབ་ཀྱི་སེམས་ཡིན། འབྱོངས་ཀྱི་མེད་ན་ལས་བྱང་ཆུབ་ཀྱི་སེམས་ཡིན། ཐ་ན་གསོན་པོ་བསྡད་ཤེས་པའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡིན། ཨ་ནི་ཤི་སོང་ནའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མ་གཏོགས་མེད། ཤི་ནས་བར་དོ་འགྲིམ་འགྲོ་བའི་ཁ་ཐུག་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་མ་གཏོགས་རྩ་བ་ཉིད་ནས་མེད་ཟེར། འོ་ད་དེ་ང་ཚོ་དཔེ་ཐག་ཆོད་ནས་འགྲོ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ཅིག་གསུངས་བསྡད་ཡོད་པ། སྤྱན་རས་གཟིགས་སྐུ་མདོག་དཀར་ན་ཡང་དཀར། རྗེ་བཙུན་སྒྲོལ་མ་སྐུ་མདོག་སྔོ་ན་ཡང་སྔོ། ང་ལ་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་མིན་པ་གཞན་བྱར་མེད་ཟེར་ནས། ལས་ཀ་གཞན་དག་ག་གེ་མེད། བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ཡིན་ཟེར་ནས་འདུག་གསུངས་བསྡད་ཀྱི་འདུག་ག། ད་ག་ནང་བཞིན་བཀའ་གདམས་དགེ་བའི་བཤེས་གཉེན་མང་པོ་ཅིག་གིས། བགྲང་རྒྱུའི་སྔགས་རེ་དང་སྒོམ་རྒྱུའི་ལྷ་རེ་ཀུན་ལ་ཡོད་པ་ཡིན་ཏེ། བསམ་རྒྱུའི་ཆོས་གཅིག་མེད་པས་ལན་པར་གདའ་ཟེར། ད་ལྟའི་བར་དུ་དཔེ་སྡུག་བསྔལ་ཀུན་མྱངས་ནས། ཟར་མ་ཆད་པ་བྱས་བྱས། མེ་ཏོག་སྡུག་ཏོག་སྡུག་རྩེ་ལ་བྱས་བྱས་སྐྱེལ་དགོས་ར་དེ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མ་ཐུབ་པ་སོང་ན་ལན་པར་གདའ་ཟེར། ད་ད་རེས་ང་ཚོ་ཉི་མ་སྦྲེལ་ནས་སྐད་ཆ་བཤད་པ་རེད། ཁ་སང་ང་ཚོ་སྤྱོད་འཇུག་ལེའུ་བརྒྱད་པའི་ནང་ལ་ཞིག་ད་ཁྱོན་ནས་ཞེ་པོ་ཅིག་དཔེ་རིགས་པའི་ལམ་གྱི་ཐོག་ནས་མར་བརྟག་དཔྱད་བཏང་ནས། བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐྱེ་ལུགས་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་བཅས་པ་གང་ག་དེ་གསུངས་སོང་ང་། འོ་ད་དེ་འདྲའི་ཅིག་ཨ་ལེ་ཅིག་སྤྱོད་འཇུག་གི་བསམ་བློ་བཏང་ནས། ཅིག་བློ་སྐྱེད་དང་པོ་དེ་དང་གཞི་རྩ་དང་པོའི་ཅིག་གི་བསམ་བློའི་རྨང་གཞི་བཏིང་སྟངས་དེ། འོ་དེ་འདྲ་ཞིག་བསྟན་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། ག་ཚད་བཤད་ནས་མ་བཤད་ནས་སེམས་ལ་བསྒྱུར་བཅོས་བཏང་ཡ་དེ་རེད་ཤག་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་དེ་བྱེད་ཡ་དེ་རེད་ཤག་བསམ་ས། ད་ཆོས་ཀྱི་སྙིང་པོ་ཟེར་ནས་འདྲ་ག་རེ་བཤད་ནས་མ་བཤད་ནས། ཐེག་པ་ཆེན་པོའི་ཆོས་བཤད་ནས་འདྲ། ཐེག་པ་དམན་པའི་ཆོས་བཤད་ནས་འདྲ། མདོ་ཚོགས་སྐོར་བཤད་ནས་འདྲ། སྔགས་ཚོགས་སྐོར་བཤད་ནས་འདྲ། སེམས་པ་བཟང་པོ་བྱེད་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་བསམ་ས། བྱང་ཆུབ་ཀྱི་སེམས་ཟེར་ཡ་འདི་དཔེ་ཆའི་ཐོག་ནས་མར་བཤད་བསྡད་ཡ་དེ་རེད་བ། ང་ཚོ་ནམ་རྒྱུན་སྤྱི་ཚོགས་སྒང་ལ་མར་བཤད་དེ་དང་བསམ་པ་བཟང་པོ་བྱེད་ཤོག་ཟེར། སྐད་ཆ་དེ་བཞག་འགྲོ་གི་བསམ་པ་བཟང་པོ་བྱེད་དགོས་ད་ཟེར། ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་ནང་ནས་དཔེ་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དེ། ད་ཡག་ཤོས་ནང་གི་ཡག་ཤོས། སྤུས་དག་ཤོས། ང་རང་ཚོ་གོ་བདེ་ཤོས། བྱེད་བདེ་ཤོས། ང་རང་རྒྱ་གར་ལ་ཡིན་ན་ཡང་འདྲ་འདུག་དེ་རིང་ཁ་སང་ང་ཚོ་གཅིག་གི་བོད་དུ་བ་ཡིན་ན་ཡང་འདྲ། དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ལ་ཡིན་ན་ཡང་འདྲ་འདུག་དེ་རིང་ཁ་སང་དཔེར་ན་རྒྱ་ནག་གི་ནང་ལ་ཡང་སྤྱོད་འཇུག་ལ་ཉམས་ལེན་བྱེད་མཁན་ག་ཚོད་འདུག་སྤྱོད་འཇུག་ལྟ་མཁན་ག་ཚོད་འདུག་སྤྱོད་འཇུག་རྒྱ་ཡིག་ནང་ལ་བསྒྱུར་ཤོད་རེད་པ། ཞེ་པོ་འདུག་ག་ཀོ་རི་ཡའི་སྐད་ནང་བསྒྱུར་འདུག་ག་ཨིན་ཇི་ནང་བསྒྱུར་འདུག་ག་ད་སྤྱོད་འཇུག་སློབ་སྦྱོང་བྱེད་མཁན་ཞེ་པོ་འདུག་ག་ཧ་ལས་པའི་མང་པོ་འདུག་ག་ཧ་ལམ་འཛམ་བུ་གླིང་ལ་ཡང་མི་དུང་ཕྱུར་67ཙམ་ཞིག་ཡོད་ཟེར་ནས་ཟེར་གྱི་ཡོད། དེའི་དཀྱིལ་ལ་ཕལ་ཆེར་50%ཙམ་ཞིག་སྤྱོད་འཇུག་སློབ་སྦྱོང་བྱེད་མཁན་རེད་འདུག་ག་དེ་སོང་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྟན་པའི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དང་སྤུས་དག་ཤོས། གོ་བདེ་ཤོས་འདི་ག་རེ་ཆགས་འདུག་ཟེར་ན་སྤྱོད་འཇུག་དེ་རེད། ད་ངས་སྤྱོད་འཇུག་ལ་ཉམས་ལེན་སྤུས་དག་པོ་ཞིག་བྱེད་ཀྱི་ཡིན་བསམ་བསམ་བསམ་ཚུལ་ཅིག་གང་བཏང་ན་ཡང་བྱང་ཆུབ་ཀྱི་སེམས་དེ་རེད་ཤག་ང་ཚོས་ཞབས་བརྟན་བྱས་པའི་ནང་ནས་བྱང་ཆུབ་སེམས་སྐོར་སྐད་ཆ་བཤད་ཀྱི་མི་འདུག་ག་ཨ་ནི་ཆོས་བཤད་ན་གཞན་བཤད་ནས་འདྲ། ཚེ་དབང་ཞུས་ནས་འདྲ། དོན་དེ་ག་རེ་བཤད་ན་ལས་བྱང་ཆུབ་སེམས་སྐོར་སྐད་ཆ་རྩ་བ་ཉིད་ནས་མི་འདུག་ག་ད་དོན་དུ་སྤྱོད་འཇུག་མར་ཉན་དུས་དང་ཉི་མ་དང་ཉི་མ་དེ་དྲན་ཉི་མ་དེ་དྲན་ནས་བྱང་ཆུབ་སེམས་སྐོར་སྐད་ཆ་བཤད་ཀྱི་འདུག་ག་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད་འདུག་ག་དེ་སོང་ད་སྤྱོད་འཇུག་ལེའུ་དང་པོ་དེ་ནང་ལ་ཡང་བྱང་ཆུབ་སེམས་ཀྱི་སྐོར་གྱི་བཀའ་མོལ་དེ་ག་གསུངས་བསྡད་ཀྱི་ཡོད་རེད་ད། ད་ང་ཚོ་ལས་ཀ་ག་འདྲས་ཅིག་མ་ཆགས་ཤེ་ན་ལས་ཨ་ལས་སྔོན་ལ་ཡང་ལས་ཀ་དེ་ལ་འཇུག་པར་བྱེད་པ་ལ་ཡང་ལས་ཀ་དེ་དགེ་མཚན་ཞིག་མཐོང་དགོས་རེད་པ། ལས་ཀ་དེ་བྱས་ན་ཕན་ཡོན་དེ་འདྲས་དེ་འདྲས་ཤིག་ཡོད་རེད། མ་བྱས་ན་ཉེས་དམིགས་དེ་འདྲས་དེ་འདྲས་ཤིག་ཡོད་རེད་བསམ། དེ་དགེ་མཚན་ཞིག་མཐོང་དགོས་ཀྱི་ཡོད་རེད་པ། ད་ག་ནང་བཞིན་ང་ཚོས་སྟོན་པ་བཀའ་དྲིན་ཅན་ལ་ཁ་མིག་ཡར་ལྟ་བྱས་རྗེས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་རྒྱུད་ལ་སྐྱེས་པ་ཞིག་ཡིན་ཟེར་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་དཔེ་ཕུ་ཐག་ཆོད་པའི་གཤའ་མ་ཅིག་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་ཡོད་རེད། འོ་དེ་ལབ་པར་བྱེད་པ་ལ་ཡང་ཨ་ལས་སྔོན་ལ་བྱང་ཆུབ་ཀྱི་སེམས་ཟེར་དེ་ག་འདྲས་ཅིག་རེད། དེ་སྒོམ་ན་ཕན་ཡོན་ག་རེ་ཡོད་རེད། མ་སྒོམ་ན་གྱོང་ག་རེ་འདུག་ཟེར་ནས་ང་ཚོས་འདི་རྩད་གཅོད་བཏང་དགོས་རེད་པ། ང་ཚོ་གཏམ་ལ་ཡོད་རེད་པ། ཚོང་མ་རྒྱག་རྩིས་རྒྱོབ་ཟེར་ནས་བཞིན་ཨ་ལས་རྩིས་རྒྱག་དགོས་རེད་པ། བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེས་ན་ཕན་ཡོན་ག་རེ་འདུག་དགེ་མཚན་ག་རེ་འདུག་མ་སྐྱེས་ན་གྱོང་ག་རེ་རག་འདུག་རང་ལ་གྱོང་ག་རེ་རག་འདུག་སྤྱི་ཚོགས་སྤྱི་ཡོངས་ལ་གྱོང་ག་རེ་རག་འདུག་བྱུང་ན་ངས་ཐ་ན་མཉམ་པའི་སེམས་ཅན་ཐམས་ཅད་ལ་གྱོང་ག་རེ་རག་འདུག་ད་ད་རེས་ང་ཚོ་དཔེ་ཉི་མ་དང་ཉི་མ་དྲན་ཉི་མ་དང་ཉི་མ་དྲན་ནས་ལས་ན་ཉི་མ་10ཙམ་ཞིག་ནང་དེ་བཤད་བྱས་བསྡད་རེད་པ། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་སྟངས་དེ་དེ་སོང་ཙང་རྟགས་ལས་ཨང་དང་པོ་ལ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་གས་ཅིག་ཚགས་ཚུད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེས་ན་ཞེ་པོ་ཅིག་འདུག་བསམ་བསམ། ཧ་ལས་པའི་ཕན་ཡོན་ཆེན་པོ་རེད་བཤད་སོང་། དེ་སོང་ཙང་སྤྱོད་འཇུག་ལེའུ་དང་པོ་དེ་ནང་ལ་ཡང་ག་རེ་བཤད་ཡོད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཞེས་ནས་ལེའུ་དང་པོ་དེ་འོ་དེ་ད་ཕན་ཡོན་བཤད་དགོས་ཡ་འདུག་པ་དེ་རེད། དཔེར་ན་དེ་རིང་ཁ་སང་སྤྱི་ཚོགས་སྒང་དང་ད་ག་ནང་བཞིན་གྱི་ཅིག་བརྙན་འཕྲིན་གྱི་སུ་འདྲ་དང་དེ་འདྲའི་གི་ནང་ལ་ཡང་ཅ་ལག་འདྲ་དང་ཅིག་ཟས་རིགས་ཀྱི་སུ་འདྲ་དེ་འདྲ་འདྲ་མ་འདྲ་མ་བརྡ་ཁྱབ་དེ་འདྲ་བྱས་འདུག་དང་། མ་གཞི་བྱས་ན་ད་དངོས་གནས་དཔེ་རྫས་འགྱུར་གྱི་རིགས་འདྲ་མ་འདྲ་སྤྲད་ཡོད་ཅེས་དེ་ཟ་གི་བསྡད་པ་ན་ད་ད་ལྟ་ཐང་ལ་ན་ཚ་བཟོ་ཡག་གི་ཅ་ལག་སོ་ཞིག་རེད་དེ། ཡིན་ན་ཡང་དགེ་མཚན་ག་ཚད་ཤེས་ཀྱི་འདུག་དེ་གཅིག་གཅིག་ཡིན་ཏག་ཏག་གཉིས་གཉིས་ཡིན་ཏག་ཏག་འདི་ཟས་ན་ཕན་ཐོགས་ཡོད་ཏག་ཏག་ད་ཞེ་པོ་དགའ། པར་18ཡིན་ཕྱིན་ནས་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ག་དངོས་གནས་བྱས་ན་ཇ་ཐིགས་པ་ཅིག་ཡོང་མ་ཚོ་ཅང་དཔེ་ཏིག་ཏིག་ཅིག་ད་རེད་དེ་ད་དེ་འདྲ་བཤད་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་ད་ང་ཚོ་ཚུར་ཕྱོགས་དེ་ཅིག་སྤྱོད་འཇུག་ལེའུ་དང་པོ་ནང་ལ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་སྐོར་ཅིག་བཤད་དེ་གི་དེ་གའི་ངོ་མ་ངོ་རྟགས་དཔེ་ཏིག་ཏིག་རྩ་བ་ཉིད་ནས་མེད་པ། སྒྲོ་བཏགས་རྩ་བ་ཉིད་ནས་མེད་པ། མེད་པ་ཅིག་ལ་ཡོད་ཕྱིན་ལབ་དུས་ཡག་སོ་དང་ཡོད་པ་ཅིག་ཡོད་མ་རེད་ཕྱིན་ལབ་དུས་ཡག་སོ་རྩ་བ་ཉིད་ནས་མེད་པ། དྲང་པོ་དྲང་བཞག་ཕྱིན་ལབ་དུས་ཡག་སྐད་རྐྱང་རྐྱང་ཆགས། དེ་སོང་ཙང་སྤྱོད་འཇུག་ལེའུ་དང་པོ་དེ་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་བཤད་དེ་ཡོད་ད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཁ་སང་ཁ་ཉིན་ང་ཚོ་ཡིན་པ། དཔེར་ན་སྐད་གྲགས་དོན་དུ་གཉེར་མཁན་གྱི་མི་ཞིག་མ་ཆགས་ཤེ་ན་ལས་བྱང་ཆུབ་ཀྱི་སེམས་སྒོམ་ད། སེམས་པ་བཟང་པོ་བྱེད་ད། སྐད་གྲགས་ཡོད་ཡོད་པ་ག་རེ་བ། ཨ་ནི་ང་ཚོ་ད་ལྟ་བར་དུ་སྐད་གྲགས་དོན་དུ་གཉེར་གྱི་ཡོད་རེད། མིའི་མཐོང་ཆེན་པོ་དོན་དུ་གཉེར་གྱི་ཡོད་རེད། ཟ་རྒྱུ་འཐུང་རྒྱུ་དོན་དུ་གཉེར་གྱི་ཡོད་རེད། སྐྱེ་བ་ཕྱི་མ་བདེ་སྐྱིད་ཅིག་བསྟན་པ་དོན་དུ་གཉེར་གྱི་ཡོད་རེད་དེ། བྱེད་རྒྱུ་དེ་རང་རྐྱང་རྐྱང་བསམ་བློ་བཏང་ནས་བྱེད་སྟངས་དེ་ལོག་པ་ཅིག་ལ་ཕྱིན་ནས་ཨ་ནི་རང་ལ་གནོད་དེ་ཡག་སོ་ཞིག་དང་མགོ་ལོག་བརྩི་དེ་ཡག་ལས་ཀ་རྐྱང་རྐྱང་བྱེད་མ་གཏོགས་ཅིག་གི་ཕན་ཐོགས་ཡོད་པའི་ལས་ཀ་ཧ་ལམ་བྱེད་ཐུབ་མ་སོང་བ། ད་དེ་ང་ཚོས་ ད་ལྟ་བར་དུ་ཉི་མ་དང་ཉི་མ་སྦྲེལ་ནས་བཤད་པ་དང་ཆབས་ཅིག་ལ་ཡང་ང་ཚོ་ད་ལྟ་སོ་སོ་བར་དུ་དེ་རིང་དེ་བར་དུ་གི་ད་ང་ཚོའི་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ཡང་ཁ་ཕྱི་ལོག་ཅིག་ལྟོས་ད། ད་ལྟ་བར་དུ་སྡུག་ཏུ་སྡུག་པ་ཕྱིན་པའི་མི་ཚེ་དེ་འོ་ཐུག་ས་རེད། གཞན་ལ་བསམ་བློ་བཏང་དགོས་རེད། རྒྱ་ཆེན་པོ་བྱེད་དགོས་རེད་ཤེས་ནས་འོ་ད་དེ་ང་ཚོ་བསམ་བློ་བཏང་དགོས་འདུག་ག་དེ་སོང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གཅིག་ཡག་པོ་ཞིག་མཐོང་བྱས། དངོས་གནས་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རེད་ཤག་བསམ་བསམ། ཨ་ཙི་བསམ་བསམ། ངས་ཁ་སང་གཅིག་བྱས་ན་ནི་འབོར་ཤོར་ཡིན་འགྲོ། གཉིས་བྱས་ན་ནི་ཞལ་ཤོབ་འདྲ་ཡིན་འགྲོ། ངས་ཁ་སང་ཞུས་སོང་ང་། ངའི་མི་ཚེ་འདི་ནང་ལ་ཡང་བྱང་ཆུབ་ཀྱི་སེམས་དེ་ཨེ་སྐྱེ་མི་སྐྱེ་ལྟ་ཡ་དེ་འདི་ཡིན། བྱང་ཆུབ་ཀྱི་སེམས་སྐྱེ་རོགས་ཟེར་ན་ཨ་ནི་ངས་སྐྱེ་ཉལ་ལས་ཀྱི་བདེ་བ་སང་དྲན་གྱི་ཡོད་རེད། ད་དེ་ཉལ་ཆས་བདེ་བ་སང་སང་། དེ་ཅིག་སྐྱེ་རོགས་ཟེར་ན་ཨ་ནི་ཡིན་ན་གཞན་དག་ག་གེ་མ་གྱུར་ནས། འོ་ད་དུ་བ་འཇིགས་བྱེད་ཀྱི་ཞལ་མ་གཟིགས་ནས་མ་གཟིགས། གསང་བ་འདུས་པའི་ཞལ་མ་གཟིགས་ནས་མ་གཟིགས། ག་གེ་མ་བྱས་ནས་མ་བྱས། བྱང་ཆུབ་སེམས་སྐྱེ་རོགས་སྐྱེ་རོགས་ཟེར་ན་ད་དེ་ཤི་ཤི་རེད་ཤག་བསམ། འོ་ད་དེ་དྲན་བསྡད་ཀྱི་ཡོད་རེད། ད་ཁྱེད་ཚོ་ཨ་ལེ་འོ་དེ་འདྲའི་ཅིག་ཡོང་གི་འདུག་གས་ཅིག་ལྟ་དགོས། ད་དེ་སླེབས་སོང་ན་སེམས་ཀྱི་ནང་ལ་ཡང་ད་ག་ཚད་བྱས་ནས་མ་བྱས་ནས་ཅིག་ཁོ་རང་ཅིག་འགྲོ་གི་འདུག་ན་ལས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ་ཡིན། སྤོས་རྐང་ཅིག་ཕུལ་གི་འདུག་ན་ལས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ་ཡིན། དོན་དེ་སྐུ་མཆེད་ཕུལ་གི་ཡིན་ནའི་འདྲ། མ་ཎི་དམིགས་བརྩེ་མ་ཞིག་འདྲེན་གི་ཡིན་ནའི་ལས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡག་ཆེད་དུ་ཡིན་ཨ་བསམ། བྱང་ཆུབ་ཀྱི་སེམས་ཟེར་དུས་ཏོག་ཅིག་དེ་ཡིད་དབང་ལ་ཞིག་འཕྲོག་བྱས། སེམས་པ་བརྒྱ་ཆ་100་ཐམ་པ་ཁོ་རེ་ཁོ་རེ་སྒང་ལ་ཕར་ཅིག་དབང་མེད་དུ་ཤོར་བ་འདྲ་པར་ཅིག་གི་ཐོག་ནས་ཅིག་ཡོང་གི་འདུག་ན། ཨ་ནི་ལེའུ་དང་པོ་ནས་བཤད་རྒྱུ་དགོས་པ་ཕལ་ཆེར་འགྲུབ་པའི་བཟོ་ཆགས་རེད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་བཤད་པ་ནས་བཤད་ན་ད་ཕན་ཡོན་སྙིང་ཁུང་རུས་པ་རང་གི་སྟེང་ནས་མཐོང་དུ་ཡོད་རེད་པ། དབྱིངས་རིག་ཅིག་ག་ལ་གང་འཚམ་ཞིག་སླེབས་སོང་ན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར་ལེའུ་དང་པོ་དགོས་པ་འགྲུབ་པ་རེད། ད་འོ་ན་འདི་ལྟ་བུའི་ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་དེ་ག་འདྲས་སྐྱེ་དགོས་རེད་ཅེས་ལབ་ཡོང་དུས་དང་། དཔེར་ན་ང་ཚོ་སྤྱི་ཚོགས་སྒང་ལ་བལྟས་པ་ཡིན་ན་ཡང་ཅིག་ཞིང་ཁ་སོ་ནམ་སྐྱེ་ཡོང་དུས་དང་ཕྱོགས་གཅིག་ནས་འགལ་རྐྱེན་སེལ་དགོས་ཀྱི་ཡོད་རེད། གཉིས་ནས་མཐུན་རྐྱེན་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་མཐུན་རྐྱེན་གཅིག་གིས་ཆུ་བཏང་ཡག་སོགས་དང་སོན་བཤུ་ཡག་སོགས་དང་རྨོ་མ་རྒྱབ་ཡག་སོགས་ཡག་པོ་ཞེ་པོ་བྱས། འགལ་རྐྱེན་གཅིག་རྡོ་སྒྲུག་ཡག་སོགས་དང་རྩྭ་ངན་བཀོག་ཡག་སོགས་ལ་འདྲ་མ་འདྲ་ཡོད་དུས་ཡོད་དེ་གས་མ་སེལ་བ་ཡིན་ན་ཡང་ང་ཚོ་ལོ་ཏོག་ཡག་པོ་ཞིག་སྐྱེ་གི་མ་རེད། ད་ཡང་འགལ་རྐྱེན་སེལ་ཡག་དེ་རྐྱང་རྐྱང་བྱས་རྗེས་མཐུན་རྐྱེན་རྩ་བ་ཉིད་ནས་མ་སྒྲུབ་ཡིན་ན་ཡང་ང་ཚོ་ལོ་ཏོག་སྐྱེ་གི་ཡོད་མ་རེད། སྐྱེ་གི་མ་རེད། དེ་སོང་ད་ང་ཚོས་འགལ་རྐྱེན་སེལ་དགོས་ཀྱི་ཡོད་རེད། འགལ་རྐྱེན་དེ་ལ་ཡང་ང་ཚོས་ཚེ་རབས་ཐོག་མ་མེད་པ་ནས་བསགས་བཞག་གི་སྡིག་སྒྲིབ་མང་པོ་ཞེ་པོ་འདུག་ག་དཔེར་ན་ད་རེས་འདིའི་ལེའུ་བརྒྱད་པའི་ནང་ལ་ཡང་ག་རེ་བཤད་སོང་ཟེར་ན་ཡང་འདོད་དོ། ལུས་ལ་ཆགས་པའི་ཆགས་པ། ཨ་ནི་གཅིག་གི་བཟའ་ཚང་ཕོ་མོ་དང་དེ་འདྲ་ལ་འབྲེལ་ཏེ་ཡོད་ཀྱི་ཆགས་པའི་དབང་གིས་བསགས་བཞག་གི་ལས་ངན་མང་པོ་ཞེ་པོ་ཅིག་ང་ཚོའི་རྒྱུད་ལ་འདུག་ག་དེ་སོང་ད་ཨ་ལས་ཨང་དང་པོས་ང་ཚོ་ད་ལྟ་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་བྱས་རྗེས་གཅིག་ང་ཚོ་སྐྱེ་འདོད་ཞེ་པོ་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་ལ་ཡང་མྱོང་བ་གང་ལ་གང་འཚམ་ཞིག་སླེབས་ཡོད་རེད། སྔ་མོ་སྤྱོད་འཇུག་མ་ཁྲིད་གོང་ལ་ཡང་སྤྱོད་འཇུག་གོ་མྱོང་མེད་པའི་གོང་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་དེ་ང་ཚོ་རྒྱུད་ནས་རྒྱུད་ཁུར་ཡོད་མ་རེད་ད། ད་དུང་སྤྱོད་འཇུག་ཁྲིད་ཡོང་དུས་དང་ད་ག་ཚད་བཤད་ནས་མ་བཤད་ནས་ཆོས་ཟེར་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་དེ་རེད་འདུག་ག་བསམ་བསམ། ཨ་ནི་ད་ག་ནང་བཞིན་ང་ཚོ་སྔོན་མ་ཆོས་ཞེ་པོ་ཅིག་བཤད་དུས་ཆོས་ཟེར་དུས་ཅིག་སྐོར་ར་འགྲོ་ཡག་སོང་དེ་བསང་བཏང་ཡག་སོང་དེ་འདྲའི་ཞབས་བརྟན་བྱེད་ཡག་སོང་དེ་འདྲའི་ཅིག་མ་གཏོགས་ཆོས་ཀྱི་སྙིང་པོ་དེ་ཨ་ཏི་ཡིན་འདིར་དེ་སེམས་པ་བཟང་པོ་བྱེད་ཡག་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་མི་འདུག་ང་ཚོ་རྩ་བ་ཉིད་ནས་མགོ་ཚོས་མྱོང་ཡོད་མ་རེད། ད་རེས་སྤྱོད་འཇུག་བཀའ་དྲིན་ལ་བརྟེན་བྱས་ཆོས་ཀྱི་སྙིང་པོ་དེ་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་རེད་མ་གཏོགས་ཅིག་གིས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཨ་བསམ་དེ་ང་ཚོས་དྲན་སོང་ཨ། ད་ན་ག་འདྲས་ཅིག་བྱང་ཆུབ་ཀྱི་སེམས་སྐྱེ་འདོད་ཞེ་པོ་ཅིག་ཡོད་རེད། སྐྱེ་རོགས་བྱས་ན་བསམ་སེ་བསམ་བློ་བཏང་གི་ཡོད་རེད། སྐྱེ་ཐུབ་ན་ཡག་པོ་འདུག་བསམ་བསམ་བྱས་ཡོད་ཡོད་རེད་ལ། ད་ག་ནང་བཞིན་ང་ཚོའི་བསམ་བློ་ནང་ལ་དེ་འདྲས་བསམ་བསྡད་ཀྱི་ཡོད་རེད། རེད་དེ་ད་ལྟ་བར་དུ་ང་ཚོ་བྱང་ཆུབ་ཀྱི་སེམས་རྩ་བ་ཉིད་ནས་རྒྱུད་ལ་སྐྱེ་ཐུབ་ཀྱི་མི་འདུག་དེ་སྐྱེ་མ་ཐུབ་པ་དེ་དོ་བ་དེ་གཅིག་གིས་བཀག་བསྡད་ཡོད་ད། འགོག་རྐྱེན་འཕྲད་བསྡད་ཡོད་ད། རྐྱེན་རྩ་བ་ཉིད་ནས་མེད་པ་བྱས་ཅིག་ཁོ་རང་མ་སྐྱེས་པའི་བཟོ་བྱས། དཔེར་ན་རི་བོང་མགོ་ལ་རྭ་ཅོ་སྐྱེ་ཡག་འདུག་གི་སེམས་སྐྱེ་ཡག་མི་འདུག་ག་ང་ཚོའི་མགོ་ལ་རྭ་ཅོ་སྐྱེ་ཡག་འདུག་གི་སེམས་སྐྱེ་ཡག་མི་འདུག་ག་དེ་རྐྱེན་ཁོ་རང་མི་འདུག་ག་རྐྱེན་ག་རྐྱེན་མི་འདུག་ག་ད་བྱང་ཆུབ་ཀྱི་སེམས་ཅིག་གཅིག་སྐྱེ་རོགས་བྱས་ན་བསམ་གྱི་ཡོད་རེད་དེ། བསམ་གྱིན་བསམ་གྱིན་ལ་རྩ་བ་ཉིད་ནས་མ་སྐྱེས་པ་སྡོད་ཡག་ཅིག་གཅིག་ཡོང་ཡག་དེ། ཐོག་ནས་གཅིག་གིས་བཀག་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད། འགོག་རྐྱེན་དེ་དང་དེ་ལྟ་བུ་ཅིག་འཕྲད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་པ། དེ་སོང་ད་སུས་འཕྲད་ཀྱི་ཡོད་རེད་ཟེར་ལབ་དུས་དང་པ་ཕས་བཀག་གི་ཡོད་མ་རེད། ཨ་མས་བཀག་གི་ཡོད་མ་རེད། ཅོ་ཅོས་བཀག་གི་ཡོད་མ་རེད། ཨ་ཅག་བཀག་གི་ཡོད་མ་རེད། དེ་སུས་བཀག་གི་འདུག་ཟེར་ན་ང་རའི་རྒྱུད་ལ་ཡོད་དེ་ཉོ་གི་སྡིག་པ་དེ་སྒྲིབ་པ། ངས་ཚེ་འདི་ལ་ཡང་དྲན་ཐབས་ཁ་ཐུག་ལ་ཡང་སྡིག་པ་སྒྲིབ་པ་ག་ཚད་བསགས་སོང་། མ་དྲན་པ་སྤུ་གུ་ཆུང་ཆུང་ཁ་ཐུག་ལ་ག་ཚད་དང་ག་ཚད་བསགས་པ་སོང་། ཞག་དང་ཞོགས་ལ་ཐ་ན་གཞན་པ་ད་རང་ཞོགས་པའི་བར་དུ་ལ་སྐད་ཆ་ཤོད་སྟངས་རྣམ་འགྱུར་བསྟན་སྟངས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ག་ཚད་དང་ག་ཚད་བསགས་པ་སོང་། འོ་དེ་གས་ཀྱིས་བཀག་བསྡད་ཡོད་རེད་ད། ཞིང་ཁའི་སྒང་ལ་རྩྭ་ངན་འདྲ་མ་འདྲ་ཡོད་རེད། རྡོ་འདྲ་མ་འདྲ་ཡོད་རེད། འོ་དེ་གས་ཀྱིས་ཞིང་ཁ་ཡག་པོ་ཞིག་སྐྱེ་བཅུག་གི་ཡོད་མ་རེད། སྦྱིན་བདག་གི་ངོས་ནས་ཞིང་ཁ་ཡག་པོ་ཞིག་མ་སྐྱེ་རོགས་བྱས་ན་བསམ་གྱི་ཡོད་མ་རེད། ཞིང་ཁ་ཡག་པོ་ཞིག་སྐྱེ་རོགས་བྱས་ན་བསམ་གྱི་ཡོད་རེད། རེད་དེ་རྩ་བ་ཉིད་ནས་མ་སྐྱེ་ཡག་དེ། ཞིང་ཁའི་སྒང་ལ་ཡང་ཞིང་ཁ་ཡག་པོ་སྐྱེ་བར་བྱེད་ལ་ཡང་འགལ་རྐྱེན་གྱི་གེགས། རྡོ་དང་རྩྭ་ངན་གྱི་སོན་དེ་འདྲ་ཡོད་རེད། དེ་ཕར་མ་སེལ་ཙང་དེ་ནི་ཞིང་ཁ་ཡག་པོ་ཞིག་རྩ་བ་ཉིད་ནས་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། དེ་སོང་ད་ང་ཚོའི་ལས་འགན་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཡོང་དུས། ཚུར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡག་པོ་ཞིག་ང་ཚོའི་སེམས་རྒྱུད་ལ་ཚུར་གདན་འདྲེན་ཞུས། ཡག་པོ་ཞིག་རྒྱུད་ལ་སྐྱེས་དེ་འདྲ་བྱེད་དགོས་ཀྱི་འདུག་ན། ང་ཚོས་ཕར་དེ་ཡོང་བར་བྱེད་པ་ལ་འགལ་རྐྱེན་སེལ་ཡག་གི་རྩིས་གཞི་དེ། རྐྱེན་རྩ་དེ་འདྲ་འདི་ལྟ་བུ་ཞིག་འདུག་བཀག་འདོད་མཁན་དེ་འདྲ་དེ་འདྲ་ཞིག་འདུག་བར་ཆད་བཏང་འདོད་མཁན་དེ་འདྲ་དེ་འདྲ་ཞིག་འདུག་འོ་དེ་མེད་པ་བཟོ་དགོས་བསམ་བསམ་དུ་ག་རེ་ཟེར་ན་ང་ཚོ་རྒྱུད་ལ་ཡོད་དེ་ཡོད་ཀྱི་སྡིག་པ་དེ་སྒྲིབ་པ་དེ་རེད། དེ་སོང་ད་ང་ཚོས་སྡིག་སྒྲིབ་ལ་ཡ་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། ད་འདི་ཟླ་ཉིན་ཕྱི་ཉིན་ང་ཚོ་ཕ་གིར་ཅིག་སྤྱོད་འཇུག་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ལྟུང་བཤགས་མར་ཁྲིད་རྗེས་ཕྱག་དང་དེ་འདྲ་གི་ཐོག་ནས་བཤགས་སྡོམ་བྱེད་སྟངས་སྐོར་དེ་ང་ཚོས་རྒྱས་པོ་ཞེ་པོ་བཤད་པ་ད། དེ་སོང་ད་ལེའུ་གཉིས་པ་དེའི་ནང་ལ་ཡང་བཤགས་པའི་ལེའུ་ཞེས་ལེའུ་གཉིས་པ་དེ་བཤད་འགྲོ་གི་ཡོད་རེད་ད། བཤགས་ཡག་འདི་ང་ཚོ་དམིགས་ཡུལ་གཞན་དག་ཅིག་ལ་བསམ་བློ་བཏང་བྱས། རྒྱུ་རྐྱེན་གཞན་དག་ལ་བསམ་བློ་བཏང་གཞན་དག་ཅིག་བྱུང་རོགས་བྱས་བསམ་བྱས། མ་བྱུང་བ་བྱུང་ཡག་གི་ཐབས་ཤེས་ལ་ཡང་ ང་ཚོ་འགལ་རྐྱེན་གྱི་སྒྲིབ་པ་དེ་འདྲ་དེ་ལྟ་བུ་ཞིག་བཤགས་ཅིག་དེ་འདྲ་མ་རེད། ང་ཚོ་དམིགས་ཡུལ་གཅིག་རང་ཡོད་པ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་ཆེད་དུ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ད། དེ་རིང་ཁ་སང་ཆ་མཚོན་པ་ཡིན་ན་ལས། ང་ཚོ་བོད་ལུང་པའི་ནང་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་གྱི་མི་གཅིག་བྱུང་སོང་ན་བོད་ལུང་པའི་རྣམ་ཤེས་རེད། བོད་ལུང་པའི་བདེ་སྐྱིད་རེད། དེ་ཚོ་གང་ག་གཞན་དང་མ་འདྲ་བ་བྱུང་གི་རེད། ཨ་ནི་མི་གཉིས་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས། མི་གསུམ་གྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བྱས་འགྲོ་རོགས་བྱས་ན། ཨ་ནི་ང་ཚོ་སྤྱིར་གྱི་དོན་དག་རེད། ད་ག་ནང་བཞིན་སོ་སོ་སྒེར་གྱི་དོན་དག་རེད། མང་པོ་གཅིག་གི་ཆ་ནས་དོན་དག་སྒྲུབ་ཡག་གི་ཐོག་ལ་ཡང་ལམ་ལྷོང་ཞེ་པོ་ཅིག་ཡོང་དུས་ཡ། གཞན་དང་མ་འདྲ་གི་ཅིག་ཕ་གི་ད་གྲུབ་འབྲས་མིག་མཐོང་ལག་ཟིན་མངོན་གསལ་དོད་པོ་ཡོང་དུས་ཡ་ཅིག་ཆགས་ཀྱི་འདུག་བ། ད་ང་ཚོ་སུའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མ་ཐུབ་པ་སོང་ཙང་། ཨ་ནི་འགལ་རྐྱེན་སྡིག་སྒྲིབ་མང་པོ་ཞེ་པོ་ཅིག་གིས་བཀག་ནས་བསྡད་ཤེས་པ་གི་དུས་ལ་ཡ། ད་ང་ཚོ་ཅིག་ལོ་ཏོག་བཏབ་ནས་ལས་ཡག་པོ་མ་སྐྱེ་ཡ། འབྲོག་པ་ལ་གཟིམ་བཞག་ནས་ལས་སེམས་ཅན་ཁར་མ་བསྡད་ཡག་སོང་འདྲ་ད། ཨ་ནི་སྤུ་གུ་ཅིག་སློབ་གྲྭ་བཏང་ཤེས་ནས་སློབ་སྦྱོང་ཡག་པོ་མ་ཡོང་པའི་ཁུངས་མ་འཁྱོལ་བའི་སོང་འདྲ་ད། སྤུ་གུ་ཅིག་གྲྭ་སར་སྐྱེལ་ཤེས་ནས་ལས་ཁུངས་མ་འཁྱོལ་བའི་སོང་། ག་རེ་བྱེད་ག་བྱེད་ནས་ལས་ཁ་ཆག་སྣ་རལ། འགལ་རྐྱེན་རྐྱང་རྐྱང་འཕྲད་དུས་ཡ་ཞིག་མ་གཏོགས་དོན་དག་རྩ་བ་ཉིད་ནས་མ་འགྲུབ་ཡ་དེ་འོ་འདུག་སེ་རེད། དེ་སོང་ད་ང་ཚོས་འགལ་རྐྱེན་སྒྲིབ་པ་དེ་གས་བཤགས་དགོས་ཀྱི། དེ་བཤགས་ཡག་གི་ཐབས་ཤེས་ལ་ཡང་ལེའུ་གཉིས་པའི་ནང་ལ་བཤགས་པའི་ལེའུ་བྱས་ནས་འདིར་ད། ད་ང་ཚོས་བཤགས་སྡོམ་ལ་ཧུར་ཐག་པ་དང་འབད་དགོས་ཀྱི་རེད། སོ་སོའི་སྐྱེ་བ་སྔ་མ་བསགས་ཤོག་གི་སྡིག་སྒྲིབ་མང་པོ་ཞེ་པོ་ཅིག་ཡོད་རེད། ཚེ་འདི་ལ་བསགས་ཤོག་གི་སྡིག་སྒྲིབ་མང་པོ་ཞེ་པོ་ཅིག་ཡོད་རེད། པ་ཕ་ཨ་མ་ལ་བརྟེན་ནས་བསགས་ཤོག་ཡོད་རེད། གྲྭ་པ་བླ་མ་ལ་བརྟེན་ནས་བསགས་ཤོག་ཡོད་རེད། བུ་མོ་ཡབ་མེས་ལ་བརྟེན་ནས་བསགས་ཤོག་ཡོད་རེད། ཆོས་གྲོགས་ནང་ཕན་ཚུན་ལ་བརྟེན་ནས་བསགས་ཤོག་ཡོད་རེད། ང་ཚོས་སྡིག་སྒྲིབ་བསགས་ཤོག་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་འདི་གའི་སྒང་ག་ལ་ང་ཚོས་དཔེ་སྙིང་ཁུང་རུས་པ་རང་གི་སྟེང་ནས་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཀྱི་སྟེང་ནས་བཤགས་སྡོམ་ལ་འབད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ཉིན་མཚན་ཀུན་ཏུ་ལྟུང་བཤགས་དང་དེ་འདྲ་གི་ཐོག་ནས་ཨ་ནི་བཤགས་སྡོམ་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་འདུག་ད། དགོང་དག་ཐུགས་གཏན་བྱས་ནས་འགྱོད་བཤགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འགྱོད་བཤགས་བྱེད་དགོས་ཡ་དེ་ང་སྡིག་པ་དེའི་རྣམ་སྨིན་གྱི་དབང་ང་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་གི་འདུག་ཡི་དྭགས་ལ་སྐྱེ་གི་འདུག་ང་ན་གི་རེད་བསམ་བསམ་དེ་འདྲའི་གི་སྐད་ཆ་མེད་པ་བྱས། དེ་འདྲའི་བྱས་ནས་འགྲིག་དེ་འགྲིག་གི་རེད་བ་ད། མ་འགྲིག་པ་ཟེར་དེ་གལ་མ་རེད་པ། ད་འགྱོད་བཤགས་བྱེད་ཡ་དེ་ངས་འདི་གཅིག་གི་བཤགས་སྡོམ་ཞིག་མ་བྱས་ན་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མི་འདུག་ང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡག་ཆེད་དུ་ཡིན། ནི་དེ་བཀག་བསྡད་ཤག་དེ་ཡག་པོ་གྱུར་ནི་མི་འདུག་དེ་སོང་ད་ངས་ཕྱག་འཚལ་གྱི་ཡིན། ཡི་གེ་བསགས་ཀྱི་ཡིན། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་བཤགས་པའི་ལེའུ་བྱས་བྱས་ལེའུ་གཉིས་པ། ཨ་ནི་གཅིག་སྡིག་པ་བཤགས་པའི་ལེའུ་བྱས་ནས་འོ་ད་དེ་རེད། ད་སྡིག་པ་བཤགས་སྟངས་འདི་ལ་ཡང་རྟེན་གྱི་སྟོབས་བྱས་ནས་གཅིག་བྱས། རྣམ་པར་སུན་འབྱིན་པའི་སྟོབས་བྱས་ནས་གཅིག་བྱས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས་ནས་གཅིག་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ནས་སྟོབས་བཞི། རྟེན་གྱི་སྟོབས་ཟེར་དུས་སོ་སོའི་རྒྱུད་ལ་སྟོབས་བཞི། རྟེན་གྱི་སྟོབས་ཟེར་དུས་སོ་སོའི་རྒྱུད་ལ་ཡང་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་བསམ་བློ་རྣམ་དག་ཞིག་སླེབས་ཀྱི་འདུག་གས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དེ་འདྲ་ལ་གོ་བ་རེད། བསམ་ཚུལ་འདྲ་ལེན་གྱི་འདུག་ན་ནི་རྟེན་གྱི་སྟོབས་ཟེར། རྟེན་གྱི་སྟོབས་ཟེར་དེ། རྟེན་བཤགས་སྡོམ་བྱེད་མཁན་གྱི་གང་ཟག་ལ་ཉིད་ལ་ཚུལ་ཚང་དགོས་དབང་དུ་བྱས་ནས་རྟེན་གྱི་སྟོབས་བྱས་ནས་སྐད་ཆ་དེ་རེད་ད། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་འགྱོད་སེམས་བྱེད་ཡ་རེད། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནས་ལབ་ཡོང་དུས་དང་དགོང་དག་ཐུག་དུས་ད་ཕྱིས་འབྱུང་ངས་བྱེད་ཀྱི་མེད་བསམ་བསམ་སྟངས་དེ་རེད། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་ཨ་ནི་ང་ཚོས་དུ་བ་སྐུ་བཞེངས་ཡག་སོང་ན་ད་ཚ་ཚ་རྒྱག་སོང་ན་ད། ཨ་ནི་ད་ནི་ང་ཚོ་བཤད་མ་ཤེས་ནས་སྡིག་བཤགས་ཀྱི་ཆེད་དུ་དཔེ་ཆ་བཙོང་ཡག་མེད་པ་བྱས་དཔེ་ཆ་འགྱེད་རྒྱག་སོང་རེད། དཔེ་འགྱེད་རྒྱག་ཡག་འོ་དེ་འདྲས་སོང་རེད། སྐུ་བཞེངས་ཡག་སོང་རེད། དགེ་འདུན་ལ་བསྙེན་བཀུར་ཞུ་ཡག་སོང་ན་ད། ཨ་ནི་ཅིག་སྐྱོ་པོ་དེ་འདྲ་ལ་ཡང་སྦྱིན་པ་བཏང་སྡོད་ཡག་སོང་ད་དེ་འདྲས་ཀྱིས་མཚོན་པའི་ད་སྡིག་བཤགས་ཀྱི་ཆེད་དུ་བསམ་གཏན་གྱི་སྡོད་ཡག་དེ་དེ་རེད་བ། འདི་ང་ཚོ་དགོངས་པ་བཞེས་ཨ། སྡིག་པ་བཤགས་སྟངས་ལ་དམིགས་ཡུལ་གཉིས་དང་། ངས་སྡིག་པ་འདི་མ་བཤགས་པ་ཡིན་ན་མ་འོངས་པ་ན་སྡིག་པ་འདིའི་རྣམ་སྨིན་གྱི་སྟོབས་ཀྱིས་ང་མྱང་གི་རེད་བསམ་བསམ་གྱི་བསམ་ཚུལ་བཏང་བྱས། དེ་འདྲས་ཀྱི་ཐོག་ནས་སྡིག་པ་བཤགས་སྟངས་གཅིག་ཡོད་རེད་བ། དེའི་འགྲིག་དེ། ད་རེས་དེ་ང་ཚོ་སྤྱོད་འཇུག་ལེའུ་གཉིས་པའི་ཁ་ཐུག་ལ་དེ་མ་གདའ། ང་མྱང་ནས་མྱང་ག་རེ་བྱས་ནས་བྱས་དེ་ཁྱད་པར་ཅིག་གང་ཡང་མི་འདུག་ང་མི་གཅིག་རེད། མྱང་ནས་མི་གཅིག་རེད། སྐྱིད་པོ་བྱུང་ནས་མི་གཅིག་རེད། དེ་ཁྱད་ཧ་ལས་ལས་ཡག་ས་གང་ཡང་མི་འདུག་སྡིག་པ་དེ་ངས་མ་བཤགས་པ་ཡིན་ན་བྱང་ཆུབ་ཀྱི་སེམས་རྒྱུད་རིན་པོ་ཆེ་སྐྱེ་ཡག་གི་ཐོག་ལ་ད་འགོག་རྐྱེན་བཟོ་གི་འདུག་བཀག་གི་འདུག་དེ་སང་ངས་འགྲིག་མ་སོང་། ངའི་དམིགས་ཡུལ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ། གཞན་དག་གིས་ང་གྱོང་རག་གི་རེད། ང་ན་གི་རེད། ང་ཚ་གི་རེད། ང་སྐྱེ་བ་ཕྱི་མ་མྱང་གི་རེད། དེ་འདྲའི་ཅི་ཡང་མེད། ག་རེ་བྱས་ནས་བྱས། འོ་འདུག་ཟེར་ནས་སྡིག་བཤགས་བྱ་བྱས་བྱས་ཨ་ནི་བཤགས་པའི་ལེའུ་ཟེར་དུ་འོ་དེ་དེ་ད། ད་ནམ་རྒྱུན་དུས་རྒྱུན་དུ་ང་ཚོས་ཅིག་བཤགས་སྡོམ་འདི་གི་སྤུས་དག་པོ་བྱས། འོ་ད་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་ནི་ལ་ལེའུ་གཉིས་པ་ག་ལ་གང་འཚམ་ཞིག་བྱུང་བསྡད་པའི་བཟོ་ཆགས་བསྡད་ཀྱི་རེད། ད་ང་ཚོ་ལེའུ་གཉིས་པ་ཞུས་པ་ཙམ་དུ་མ་ཟད་པར་ལེའུ་བརྒྱད་པ་སླེབས་ཚར་རེད། བརྒྱད་པ་སླེབས་ཚར་བ་དུ་མ་ཟད་བརྒྱད་པ་ཚར་ཚར་རེད། ལེའུ་གཉིས་པའི་ནང་དོན་དེ་གི་རྒྱུད་ལ་ཚུར་སྐྱེས་ཡིན་ཞེས་ལེའུ་གཉིས་པའི་ནང་ནས་མར་བཤད་ཞུ་ཡག་གི་རྟོགས་པ་ཟིན་ནས་མི་འདུག་ལེའུ་གཉིས་པ་མར་ཁྲིད་པའི་དགོས་དོན་རེ་ཞིག་འགྲུབ་ཨེ་འདུག་མི་འདུག་སོ་སོ་ཡང་ཁ་ཕྱིར་ལོག་བྱས་ཅིག་ལྟོས་དང་། ཨ་ནི་ཅིག་སྔར་ཆད་ཀྱི་ལས་ལ་འགྱོད་སེམས་ཞེ་པོ་ཅིག་བྱས་ཕྱིས་འབྱུང་ཅིག་མི་བྱེད་སྙམ་པའི་སྲོག་ལ་བབ་ན་ཡང་མི་བྱེད་སྙམ་པའི་སྡོམ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ན་ནི་ལེའུ་གཉིས་པ་ཁྲིད་པའི་དགོས་པ་བྱུང་བ་རེད། ལེའུ་གཉིས་པ་ལ་ཡང་ཉན་པ་སློབ་སྦྱོང་བྱེད་པའི་དགོས་པ་གྲུབ་པ་རེད། དེ་མ་བྱུང་ན་ཨ་ནི་དེ་འདྲ་དེ་འདྲ་ཞིག་རེད། འོ་ད་དེ་ལེའུ་གཉིས་པ་དེ་ཡིན་བཤད། ད་འདི་ནས་ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་འགལ་རྐྱེན་སྡིག་སྒྲིབ་དེ་གའི་ཕར་བསལ། མཐུན་རྐྱེན་ཅིག་ད་ལྷ་བླ་མ་ལ་གསོལ་བ་བཏབ་ཡག་སོང་འདྲ་དང་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་སོང་འདྲ། སྤོས་རྐང་གཅིག་ཕུལ་ཡག་ཡིན་བཤད་ནས་ཅིག་ཧུར་ཐག་འབད་ཐག་བྱེད་ཡག་གི་དེ་འདྲས་ཀྱི་ཅིག་མཐུན་རྐྱེན་རྒྱུ་ཚོགས་གྲངས་ཚང་ཅིག་རྩ་བོར་བྱུང་སོང་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། ད་དེ་ང་ཚོ་བྱང་ཆུབ་ཀྱི་སེམས་ཙམ་མ་ཡིན་པར་འདུས་བྱས་སྤྱིའི་ཆོས་ཉིད་ཀྱི་ཐོག་ནས་བསམ་བློ་བཏང་ཤེས་ན་ད་རང་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་མེ་ཏོག་སྦྱིན་པ་ཆ་བཞག་ནས་ལས་ཁོ་ཚོ་སྐྱེ་ཡག་གི་རྒྱུ་རྐྱེན་དེ་གའི་ཆ་ཚང་ཚང་། སྐྱེ་ཡག་གི་འགལ་རྐྱེན་དེ་གའི་དཔེ་ཆ་ཚང་བྲལ་སོང་ན་ད་མེ་ཏོག་སྐྱེ་གི་མ་རེད་ཟེར་ན་ལས་100%་སྐྱེ་གི་རེད། ཁོ་སྐྱེ་བ་ལ་ཡང་འགལ་རྐྱེན་གྱི་གེགས་འདྲ་མ་འདྲ་འཕྲད། བར་ཆད་འདྲ་མ་འདྲ་ཞུགས། ཨ་ནི་མཐུན་རྐྱེན་མ་ཚང་པ་ཞིག་བསྡད་ཞུ་ན་སྐྱེ་གི་རེད་ཟེར་ག་ཚད་ལབ་རོགས་བྱས་ན་ལས་རྩ་བ་ཉིད་ནས་སྐྱེ་གི་མ་རེད། སྐྱེ་བ་ཤོག་སྨོན་ལམ་སྐྱེ་གི་ནས་སྐྱེ་གི་མ་རེད། ད་དེ་འདུས་བྱས་སྤྱིའི་ཆོས་ཉིད་ཀྱི་འགྲོ་སྟངས་ཀྱི་ཆ་ནས་རེད་མ་གཏོགས་ཅིག་གི་གཞན་དག་ག་གེ་མ་རེད། དེ་སོང་ད་ང་ཚོས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་ལས་ངན་སྡིག་སྒྲིབ་མང་པོ་ཞེ་པོ་ཅིག་ཡོད་རེད། ལས་ངན་སྡིག་སྒྲིབ་ནང་ནས་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན། རང་ལ་ཤ་ཚ་ནས། རང་ལ་གཅེས་དྲགས་ནས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཨ་ནི་གཞན་བེད་སྤྱོད་བཏང་ཤེས་འཇོག་གཞན་ལ་སྡུག་པོ་སྟེར་ཤེས་འཇོག་སྐབས་རེ་སྐབས་རེ་གཞན་ལ་མགོ་སྐོར་འདྲ་བཏང་། སྐབས་རེ་སྐབས་རེ་གཞན་ལ་སྡིགས་ར་འདྲ་བསྐུལ། སྐབས་རེ་སྐབས་རེ་གཞན་ལ་གཡོ་སྒྱུ་འདྲ་བཤད། སྐྲག་ལ་འདྲ་བཤད། ཁྲམ་པ་འདྲ་བཤད། ད་འདི་འདྲ་གི་ཐོག་ནས་གཞན་ཡང་སེམས་ཅན་གཅིག་ལ་དམིགས་བྱས། ད་ང་ཚོས་གཅིག་ཁ་རེད། གཅིག་ལག་པ་རེད། སྤྱོད་པ་རེད། སེམས་རེད། ག་ས་ག་ནས་བསགས་ཤུགས་སྡིག་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གའི་གང་ག་ཕར་ཅིག་བཤགས་བྱས། ད་གཞན་ཟེར་དུས་ཏོག་ཅིག་རྩ་ཆེན་པོ་ཞིག་ད། གཞན་ཟེར་དུས་ཏོག་ཅིག་ལྗིད་ཏིག་ཏིག་ཞིག་ད། ཅིག་སྙིང་ཉེ་པོ་ཞིག་ད། ཕར་གཡུག་ན་གཡུག་རིན་མེད་དུ་ཡོད་སུ་ད། ཅིག་འདི་ངས་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དང་བཅས་པ་གང་གའི་ཅིག་འབྱུང་ཁུངས་རེ་ཆགས་ཐུབ་རེད་བསམ་ས། མཐར་གཏུགས་ནས་བཤད་སོང་ན། ངས་རེ་བ་རྒྱབ་དུས་ཡག་གི་བྱང་ཆུབ་ཀྱི་འབྱུང་ཁུངས་དེ་གཞན་རེད་ཨ་བསམ་ས། གཞན་སེམས་ཅན་ཐམས་ཅད་ཟེར་ལབ་ཡོང་དུས་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཞན་སེམས་ཅན་ཟེར་ལབ་སའི་དེ་མདུན་དེ་ལ་ཡང་ཇོ་བོ་ཞེས་ནས་མིང་དེ་སྦྱར་བསྡད་ཡོད་པ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན། ཇོ་བོ་སེམས་ཅན་ཞེས་ནས་མིང་དེ་སྦྱར་བསྡད་འདུག་ག་འོ་ད་དེ་འདྲ་གི་བསམ་ཚུལ་སོ་སོས་སྐྱེས་ཡོང་དུས་ད། ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་བཟུང་སྟངས་སྐོར། བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐོར་བཤད་བསྡད་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས། བྱང་ཆུབ་ཀྱི་སེམས་བཟུང་སྟངས་འདི་ལ་ཆོ་གའི་སྒོ་ནས་བཟུང་སྟངས་གཅིག་དང་། ད་ག་ནང་བཞིན་གྱི་དངོས་གཞི་གཅིག་དང་། སེམས་ཀྱི་ཐོག་ནས་བསམ་བློ་བཏང་བྱས་བཟུང་སྟངས་ལ་གཅིག་བྱས་ནས་གཉིས་ཡོང་འདུག་འདུག་ཨ། ད་ཆོ་གའི་སྒོ་ནས་བཟུང་སྟངས་འདི་དོན་གྱིས་ང་ཚོ་རོབ་ཙམ་ཤེས་པ་རེད། དཔེར་ན་ཡན་ལག་བདུན་པའི་སྒོ་ནས་མར་འགྲོ་སྟངས་འདི་རེད་པ། ཡན་ལག་བདུན་པའི་སྒོ་ནས་མར་འགྲོ་ཡོང་དུས་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཞེས་ནས་ཡན་ལག་བདུན་པའི་སྒོ་ནས་མར་འགྲོ་ཡ་དེ་བྱས། འདི་ནས་ལེའུ་གཉིས་པ། བཤགས་པའི་ལེའུ་འདི་བྱང་ཆུབ་ཀྱི་སེམས་བཟུང་བའི་ཆོ་གའི་ཁོངས་གཏོགས་ལ་བརྩིས་ཡིན་བྱས། ཨ་ནི་འདི་སྡིག་པ་བཤགས་པའི་ལེའུ་ཁོངས་གཏོགས་ལ་ཕར་བརྩིས་བྱས་ན་ལས་ཅིག་འགྲིག་འདུག་ག་ད་འདི་ནས་བྱང་ཆུབ་ཀྱི་སེམས་དངོས་གཞི་རྒྱུད་ལ་སྐྱེ་ཡོང་དུས་ག་རེ་སྐྱེ་རྒྱུ་རེད་ཟེར་གྱི་འདུག་ན། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་སྨོན་ལམ་དེ་སྐྱེ་རྒྱུ་རེད། མདོ་དོན་རྡོག་རྡོག་དེ་སྨོན་པའམ་རེ་བའམ་དམ་བཅའ་བཤད་རྒྱུ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་འདྲ་ཞིག་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་ཕུ་ཐག་ཆོད་པ་ཅིག་དང་། ཡག་པོ་ཅིག་སྤུས་དག་པོ་ཅིག་སྒྲུབ་ཐུབ་མི་འདུག་དེ་སོང་ན་ངས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ། ད་ང་སངས་རྒྱས་གོ་འཕང་ཐོབ་ཤོག་བསམ་ས། ད་དེ་ལས་ཨ་ལེ་ཅིག་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་མ་ཐུབ་པ་ཡིན་ན། བསམ་བློ་ནོར་འཁྲུལ་དེ་འདྲ་ཡོང་ཡག་གི་ཉེན་ཁ་ཆེན་པོ་འདུག་ག་ད་ང་ཚེ་འདི་འཁོར་བ་ལ་ལྷུང་སྡུག་བསྔལ་འདྲ་མི་འདྲ་མང་པོ་ཞིག་མྱངས། འདི་འདྲ་བྱས་ན་རྒྱུན་ནས་ཡོང་ས་མ་རེད། ངས་ཨང་བསྟན་ས་མ་རེད། བཟོད་ས་མ་རེད་བསམ་ས། རྒྱུ་མཚན་དེ་འདྲ་སོང་ཙང་ང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་བསམ་བསམ་བློ་བཏང་གི་བསྡད་ནས་དེ་ཏོག་ཙམ་ནོར་སོང་། ཡང་ན་བྱང་ཆུབ་ཀྱི་སེམས་ཟེར་གྱི་མ་རེད། ག་རེ་ཟེར་ན་རང་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་སངས་རྒྱས་གོ་འཕང་བསམ་གཏོང་ཡག་བསམ་བཏང་གི་འདུག་དེ་ནོར་ཡག་ཉེན་ཁ་ཆེན་པོ་ཞེ་པོ་ཡོད་ད། ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། བྱང་ཆུབ་ཀྱི་སེམས་སྒོམ་ས་དེ་རང་ལ་ཤ་ཚ་ནས་མ་རེད། གཞན་ལ་ཤ་ཚ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་སྐད་བཤད་བསྡད་ཀྱི་རེད་པ། དེ་སོང་ད་གཞན་ཕྱིར་ད་གཞན་གྱི་ཆེད་དུ་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར། དེ་ལ་ཡོད་འདོད་དོ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ཕུ་ཐག་ ཨོང་ཨ་ཨོང་། དཔེ་བཟང་གི་ར། དཔེ་མ་སྲིད།